རྒན་བཀྲ་ཤིས་བདེ་ལེགས། རྒན་བོད་གཞས་ལགས་ཕེབས་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་ཚོ་ཐད་གཏོང་བཟོ་གི་ཡོད། ཐད་གཏོང་བཟོ་གི་ཡོད། ཨོ་ཡ། ཨ་ལེ་ལེ་ལེ་ཡ་ཡ། ཁོང་ཡིན་ན་ཤེས་ཀྱི་རེད་བ། ཚང་མ་གི་སྤྱི་ཚོགས་སྒང་ལ་དངོས་གནས་དྲང་གནས་དེ་ཤུགས་རྐྱེན་ཆེན་པོ། ད་ལྟ་ཐད་གཏོང་བཟོ་བཞིན་པ་རེད་བས། རེད་ལ། ཨ་ལེ་ཡ་ཡ། ཐད་གཏོང་བཟོས་ཏེ་ཡོད་རེད་བ། ད་ཡ་ཡ། ཁོང་རྣམ་པ་ཚོ་ཡ་ང་ཚོ་འདི་ནས་ཕར་ཐད་ཐད་ཀྱི་རྒན་ཁོང་ཁོམ་པ་དེ་ཡོད་རེད་བ་ལ། རེད། ལགས་སོ་ལགས་སོ། ཡ་ང་ཚོ་འདི་ནས་ཕར་ཏོག་ཙམ་འགྲོ་བ་རེད་ལ། ལགས་སོ། འདི་ན་ཕར། ཕར་འགྲོ་ཟེར། འདི་ན་ཕར། འདི་ནས་ཡ་ཁོང་རྣམ་པ་མར་ཏོག་ཙམ་ནས་འགྲོ་རོགས་བྱེད། ཨོ་ཡ། ཨོ་ཡ་འདི་ན་ཡིན་གི། ཨོ་ཡ། ཨོ་ཡ། ཨོ་ལེ། ཡ། རྒན་ཁོང་ད་ཡང་གང་ཡ། ཨོ་ཨོ་ང་གི་མདའ་ཡོང་ཟེར། ཨོ་ལེ། ང་གི་མདའ་ཡོང་། ཡོད་ཡོད་རེད། འདི་ནང་ཁྱོད་རྩ་དགོས་རེད་ཅི་རེད་ལ། འདི། ཨོ་རེད་རེད་རེད། ཨོ་ཤ་དེ་ཟེར། དེ་ནས། ཨོ་འདི། ཨོ་ཁྱོད་ཀྱི་རོགས་པ་རེད། ལགས་སོ། ཨོ་ཡ། ཨ་ནི། ད་ཐད་གཏོང་ནང་ནས། ཐད་གཏོང་ནང་ནས་ང་གི་ཁྱོད་འདི། མི་ཕལ་ཆེར་ང་གཉིས་འདྲ་བོ་འདྲ་བོ། ང་གི་ལོ་ཕྱེད་ཙམ་ཡིན་དྲན་སོང་། དངོས་སུ་མཐོང་དུས་བུ་ཆུང་ཆུང་འདྲ་མོ་ཡིན་ཟེར་ཁྱོད། རེད་ད་ལེ། རེད་རེད་ད་ལེ། བཀའ་དྲིན་ཆེ་བཀའ་དྲིན། ཨོ་ཡ་ལགས། ལགས་སོ་ལགས་སོ་ལགས་སོ། ད་ཕན་ཐོགས་མཁན་ཟེར་ན་འདྲ་ཨ། དེ་ནས་ལགས་སོ། དེ་ནས་ད་ལྟ་ཐད་གཏོང་ལ་གཟིགས་ཞུ། དེ་ནས་གྲོགས་པོ་གཞས་པ་ཁོང་གིས་རྒྱུན་དུ་ཐད་གཏོང་བཟོ་ནས་ངས་ཁོང་གི་བརྙན་ཐུང་དང་ཐད་གཏོང་དེ་ཚོ་མང་པོ་ལྟ་གི་ཡོད། སེམས་ནང་ནས་རྗེས་སུ་ཡི་རང་བྱེད་ཀྱི་ཡོད། དེ་ནས་དོ་དགོང་འདི་ནས་འདི་འདྲ་བྱས་ནས་མཇལ་ཐུབ་པ་དགའ་པོ་བྱུང་སོང་། དེ་དང་མཉམ་དུ་ཁོང་གི་ཐད་གཏོང་བརྒྱུད་ནས་གྲོགས་པོ་རྣམ་པ་ཚང་མ་མཇལ་ཐུབ་པ་ལ་དེ་ནས་སྙིང་དབུས་ནས་དགའ་བསུ་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་ང་གི་ཅིག་མི་ལ་ཕན་ཐོགས་མཁན་དེ་འདྲས་བཤད་ཟེར་ན་གི་བཤད་ཤེས་ཀྱི་མ་རེད། ཡིན་ན་ཡང་ད་ང་འདི་འདྲའི་སྐད་ཆ་བཤད་རྒྱུར་དགའ་པོ་ཡོད། ཕྱོགས་གཅིག་ནས་འདི་འདྲ་བྱས་ཕྱི་ལོགས་ལ་ཐད་གཏོང་བཟོ་རྒྱུ་དེ་ཡག་པོ་འདུག་དྲན། ང་རང་གིས་བཟོ་ཐུབ་མ་ཐུབ་དེ་ཁྱེད་རྣམ་པ་འདི་འདྲ་བཟོ་དུས་ང་དཔེ་སེམས་ནང་ནས་རྗེས་སུ་ཡི་རང་ཞུ་འདོད། ལགས་སོ་ལགས་སོ། དེ་འདྲ་ཡིན་དུས་དེ་ནས་ང་ཚོ་འདི་ན་ཅིག་རྩེད་མོ་རྩེ་ན་འདྲ་ཁ་བརྡ་འདྲ་ཏོག་ཙམ་ལབ་ན་རེད། མ་འགྲིག་པ་ཡོད་མ་རེད་དྲན་སོང་། ལགས་སོ་ལགས་སོ། ཨ་ཡ་སྐུ་ཚེ་རིང་། དེ་འདྲ་རེད། རེད་རེད་ལ། ཨ་ནི་དང་པོ་ཁོང་རྣམ་པ་ཚོར་དྲི་བ་ཅིག་ཡིན་འདུག་ཅེས་ད་ལ། རེད་རེད་རེད། ག་རེ་ན་ཆོག་དྲི་བ་ཡང་ཆེ་བ་དེ་འདྲ་ཐོག་འོང་ན་ང་ར་བྲོས་འགྲོ་ལ་ཉེན་ཁ་ཡོད་རེད་ད། ཆེ་བ་ཅན་ཅན་རེད་ད། ཁོང་རྣམ་པ་ཚོར་རིག་གནས་ཡོད་མཁན་ཅན་ཅན་བསམ་བློ་ཡོད་མཁན། དྲི་བ་སྟབས་བདེ་པོ་འདྲ་དྲིས་ན་ཡང་ང་ཚོ་གི་མ་ཤེས་ན་ཤེས་ཁ་བཟོ་ན་དྲག་རེད་ལེ། ད་རྒན་ཆེ་བ་ཡིན་ཡིན་ཟེར་ཏེ་ཁོང་རྣམ་པ་ཚོ་ཡིན་ཟེར་གི་རེད་དངོས་གནས། ཡ། ཡ་དེ་ནས་ཁྱེད་རྣམ་པ་ཅིག་གསུངས་དང་། ལགས་སོ་ལགས་སོ། ཨོ་ཡ། ལགས་སོ་ལགས། ཡ་ཁོང་རྣམ་པ་ཚོ་དྲི་བ་ཅི་ལྟར་བཏང་བསམ་ཉེན་ཡོད་རྒན་ཁོང་ལ་གོ་སྐབས་ཅིག་རེད་བ། གོ་སྐབས་ཅིག་དངོས་གནས། ཡ་རེད། ང་ཚོ་སྤྱིར་བཏང་གི་ཅི་ཟེར་དགོས་རེད་གོ་ད། རྒྱུན་ལྡན་ང་ཚོ་ཁ་བརྡ་འདྲ་ལབ་ནི་རེད་ལེ། ང་མཁས་པ་ཡིན་ལ་མ་རེད་རེད། ཁྱེད་རྣམ་པ་མཁས་པ་འདི་འདྲ་བྱས་ནས་ཕལ་ཆེར་འདི་ན་འོང་མ་རེད། འདི་ན་ཐོན་ཚར་དུས་ཁོང་མཁས་པ་མིན་ལེ་རྟགས་རེད་ཚར་ཕལ་ཆེར། དགའ་དགའ་དགའ། དངོས་གནས་དྲང་གནས་ཁོང་ད་རྒྱག་སེམས་རེད་ལེ། ཁོ་བའི་ཏི་དེ་ནས་ང་ཚོ་སྟབས་བདེ་སྟབས་བདེ་སྐད་ཆ་བཤད་ད། མ་རེད་པས། ཨ་ལ། སྟབས་བདེ་སྟབས་བདེ། རེད། ཡང་ན་ཁྱོད་ང་ཅིག་དྲིས་ད་ཡ། ངས་ལ། ཡང་ན་ངས་ཁྱོད་ཅིག་དྲི། ལགས་སོ་ལགས་སོ། ད་དང་པོ་ཁྱོད་ཡིན་ཁྱོད་ཡིན་ཡ། དངོས་གནས་ཁྱོད། ངས་ག་རེ་ཟེར་དགོས་ད་དྲི་བ་གཙོ་ཆེ་བ་ཅིག་ག་རེ་ཟེར་དགོས། ཆོས་ཟེར་ཡ་འདྲ་མི་འདྲ་སྐོར་ནས་དེ་རིང་ཡང་མང་པོ་དེ་མ་གླེང་པ་བྱས་རེད། ད་སྤྱི་ཚོགས་སྒང་ནས་ཅི་ཟེར་དགོས་རེད་ཅེ། ཁ་ཞེ་གཉིས་མེད་ཀྱི་ད་ཡོད་རེད་བ། ད་ལྟ་ང་ཚོ་རྒྱ་ནག་པེ་ཅིན་གྲོང་ཁྱེར་ལ་ད་བོད་རིགས་མང་པོ་འདུག་བ། ལགས་སོ། ཟེར་འོ་ཡ། ཅི་ལབ་ཟེར་གི་འདུག་དེ་ཟེར་རྒན་ཁོང་འདྲ་ཡིན་ན་སྤྱིར་བཏང་དེ་ཟེར་གི་འདུག་དེ་ཁོང་རྒན་ཁོང་ཁམས་པ་ནི་རེད། ཁ་པར་འདི་ན་བལྟས་ཡོང་ནས། ཨོ་ཡ། རྒན་ཁོང་ང་རང་གི་ཅིག་ལྟ་དང་ག་རེ་ལབ་གི་འདུག་ལྟ་དང་། ཁམས་པ་ནི་རེད་དེ་ཟེར་གི། མདོ་དབུས་ཁམས་གསུམ་གི་སྐད་ཚང་མ་དེ་ཅིག་གསུང་རོགས་གནང་ཟེར། ཨོ་ད་དེ་ཙམ་མོ། དེ་ཙམ་མོ་རེད། སྟབས་བདེ་པོ་ཆེ་རེད་བ། ལགས་སོ་ལགས་སོ། ཡ། ཐོག་མ་དེ་ཁམས་སྐད་དེ་ཡིན་རྒྱུ་བཟོ་རེད། ལགས་སོ། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཚོ་སྐུ་ཁམས་བཟང་། ང་ནི་ཁམས་ཡུལ་ཤུལ་ས་ཆ་ནས་ཐོན་པ། དྲ་མིང་ལ་བོད་སྐྱིད་ཟེར་བ། དངོས་མིང་ལ་ཕུན་ཚོགས་བཀྲ་ཤིས་ཟེར་བ། དྲ་ལམ་གྱི་ཁ་མང་པོ་ཅན་གྱི་མི་དེ་ཡིན། དེ་རིང་ཚང་མ་མཉམ་དུ་མཇལ་བ་ཧ་ཅང་དགའ་པོ་སོང་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ལེ་ཡིན་གོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། གུས་པ་ནི་གནས་མཆོག་ལྷ་ས་ལ་མ་སྐྱེས་པ་ཡིན་ན་ཡང་གནས་མཆོག་ལྷ་ས་ལ་སེམས་གཏིང་ནས་དགའ་གུས་དུང་གསུམ་ཡོད་པས། དབུས་སྐད་ལ་ཡ་སྦྱོང་བརྡར་དང་། སློབ་སྦྱོང་ག་ལ་གང་འཚམ་བྱས་མྱོང་མཁན་གྱི་མི་དཀྱུས་མ་ཞིག་ཡིན། ནམ་རྒྱུན་དུ་གུས་པས་དབུས་སྐད་གཙོ་བོ་བྱས་པའི་གི་ཐོག་ནས། ང་ཚོ་མདོ་དབུས་ཁམས་གསུམ་ཚང་མ་ལོག་གིས་གོ་ཐུབ་པའི་སྐད་ཆའི་ཐོག་ལ་འབད་བརྩོན་བྱས་རྗེས་སློབ་སྦྱོང་བྱེད་བཞིན་པ་ཡིན། ང་ཚོ་མཉམ་དུ་མུ་མཐུད་ནས་སློབ་སྦྱོང་གནང་ན་ག་འདྲ་འདུག་དཔེ་ཡག་པོ་ཡོད་རེད། རེད། གྲོགས་པོ་ལྷན་རྒྱས་རྣམ་པ། འདི་ད་ལྟ་ཨ་ཆོས་ཡིན་གྱི་ན། མདོ་སྨད་བྱེ་གླིང་རྟ་ཡི་ཆོལ་ཁ་དང་ཁེ་ལི་ཉེ་ས། རྒྱ་ནག་གི་ཡུལ་གྲུ་ཆེན་པོ། གྲོང་ཁྱེར་དུ་ཧྥུའུ་ངི་དམ་པའི་གྲོང་ཁྱེར་གྱི་བོད་མིའི་ཁྲོད་ནས་དོ་དགོང་གྲོགས་པོ་གཞས་པ་གི་ཐད་གཏོང་འདི་བརྒྱུད་ད་ལས་རྣམ་པ་ལྷན་རྒྱས་མཇལ་འཛོམས་བྱུང་ནོ། སེམས་གཏིང་ནས་དགའ་ནི་ཡིན། ཁྱེད་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། ཚང་མ་ལོ་གསར་བའི་ནང་དུ་ཉི་མ་ཆ་གཅིག་གི་གཞུག་ནས་ལོ་གསར་བ་ཚེས་ཀྱི་རེད་མོ། ལོ་གསར་བའི་ནང་དུ་ཚང་མ་བྱ་བ་ལམ་འགྲོ་སྐུ་གཟུགས་བདེ་ཐང་། ད་དེ་ནས་ཆི་ཟིག་བསམ་གོ་ན་དུ། སྟབས་བདེའི་ངང་ནས་བདེ་བླག་གི་ངང་ནས་འགྲུབ་རྒྱུ་གི་ད། ཚང་མ་རེ་བ་ཟིག་ར་སྨོན་འདུན་ཟིག་བརྒྱབ་ནི་ཡིན་ཟེར་ན་ཆི་མོ་ཟིག་རེད། ཨོ་ལེ། ག་འདྲ་འདུག་ཨ། འདྲ་པོ་འདྲ་པོ་འདྲ་འདུག་ཨ། ད་མདོ་ཁ་འདྲ་པོ་འདྲ་པོ་ འདྲ་འདྲ་ཁོང་དེ་གཅིག་གཅིག་ཙི་དབྱངས་ཟེར་ཡ་འདྲ་འདྲ་དེ་ཚོ་འདྲ་གི་མི་འདུག་ཨ། རེད་མ་ ཐ་སྙད་དང་འདྲ་གི་མ་རེད་བ། ང་ཚོ་བོད་སྐད་ཀྱི་ཡི་གེ་གི་ཀློག་སྟངས་ཀྱི་ཐོག་ནས་མང་པོ་ཅིག་འདྲ་གི་རེད། ཡིན་ན་ཡང་མ་འདྲ་བ་ཏོག་ཙི་ཏོག་ཙི་ཡོད་རེད། མ་འདྲ་བ་ཏོག་ཙི་ཡོད་པ་དེ་ཡང་ང་ཚོ་གི་ལམ་སང་དེ་ནས་ཚུར་འདྲ་པ་བྱས་ཟེར་ན་འདྲ་ཐག་ཉེ་ས་དེ་བཤད་བྱ་མེད་པོ་ཞེ་དྲག་ཡོད་རེད། ཡ། ད་ངས་དུས་ཚོད་འཕྲོ་བརླག་མི་བཏང་བ་བྱས་ནས་གྲོགས་པོ་གཞས་པ་དེ་རིང་དངོས་སུ་འདི་འདྲ་མཇལ་ཡོང་དུས། ཨ་ནི་ངེད་ཀྱི་གྲོགས་པོ་གཞས་པ་གི་ཐད་གཏོང་ནང་ལོགས་ལ། གཟིགས་མཁན་རྣམ་པ་ཚོ་དང་ཕེབས་མཁན་རྣམ་པ་ཚོ་དང་གྲོགས་པོ་གཞས་པ་དང་བཅས་པ་ལ་བསམ་ཚུལ་ཆུང་ཆུང་ཅིག་ཞུ་ཆོག་པར་བྱས་ཨེ་རེད། ལགས་སོ་ལགས་སོ་རེད། དེ་ནས་བསམ་ཚུལ་དེ་ཞུས་ཚར་ཁྱེད་རྣམ་པ་ཚོ་དགའ། བརྗོད་གཞི་རྒྱ་ཆེན་པོ་དེ་འདྲས་མང་པོ་བཤད་ན་ཆོག་དང་ཆོག་གི་རེད། མི་སྒེར་གྱི་རང་དབང་འདྲ་པོ་ཅིག་རེད། ཡིན་ན་ཡང་ང་ཚོ་བོད་ལ་གནས་ཚུལ་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་བོད་ལ་ཡ་ཚན་རིག་ལག་རྩལ་གྱི་སྐོར། ཁེ་ལས་རིག་གནས་ཀྱི་སྐོར། ཚོང་ལས་ཀྱི་སྐོར། དེ་ནས་སྐྱེ་དངོས་རིག་པ་གི་སྐོར། ད་དེ་ནས་དཔེར་ན་མེ་ཏོག་འདེབས་འཛུགས་ཀྱི་སྐོར་དང་ཐ་ན་ང་རང་ཚོ་ཞིང་པ་ཚོ་ཡིན་ན་ཞིང་ག་འདྲ་ཅིག་འདེབས་དགོས་ཀྱི་རེད། སྔོ་ཚལ་ག་འདྲ་འདེབས་དགོས་ཀྱི་རེད། འབྲོག་པ་ཚོ་ཡིན་ན་ཕྱུགས་ཟོག་ག་འདྲ་ཨ་ནི་གསོ་སྐྱོང་བྱེད་དགོས་ཀྱི་རེད། ཕྱུགས་ནད་ག་འདྲ་བྱས་ནས་སྔོན་འགོག་བྱེད་དགོས་ཀྱི་རེད། ང་རང་ཚོ་སྲོལ་རྒྱུན་གྱི་ཡིན་ན་ཡང་འབྲོག་པའི་གི་རིག་གནས་དང་དེ་འདྲའི་མང་པོ་ཞུ་རྒྱུ་ཡོད་རེད། དེང་རབས་ཀྱི་ཡིན་ན་ད་བཟོ་ལས་ཀྱི་ཐོག་ནས་བཤད་པ་ན་ཐོན་རྫས་ག་འདྲ་བཟོ་དགོས་རེད། བཟོ་ཚར་བའི་ཐོན་རྫས་ཁྲོམ་ར་ག་འདྲ་བཏང་དགོས་རེད། ལ་སོགས་པ་ཕྱོགས་ཡོངས་ནས་ང་རང་ཚོ་གི་དངོས་ཡོད་གནས་ཚུལ་ཁ་ཚ་དགོས་གཏུགས་ཀྱི་ང་ཚོ་གླེང་དགོས་པ་ལ་གླེང་མཁན་མེད་ནས་ལྷག་སོང་མཁན་གྱི་དེ་རིག་གནས་མང་པོ་ཞེ་དྲག་ཡོད་རེད། ཨ་རེད་ཡ། ལགས་སོ། རེད་ལ་ཡ། རེད། ངས་བལྟས་ན་ཡོད་རེད་དྲན་གྱི་འདུག་དེ་ནས་ང་ཚོ་བོད་ལ་ད་ཆོས་དེ་ཡོད་རེད། འཛམ་བུ་གླིང་གི་ཐོག་ནས་ཆོས་ཀྱི་དེ་ཕྱུག་པོ་དེ་ང་ཚོ་རེད། ཨ་ནི་ཆོས་སློབ་སྦྱོང་བྱས་ནས་ཆོས་བཤད་མཁན་ཆོས་ལ་རྩོད་པ་རྒྱག་མཁན་པའི་མི་སྟོང་ཕྲག་མང་པོ་ང་ཚོ་གི་དགོན་པ་ནང་ལ་ཆེད་དུ་གསོ་སྐྱོང་བཟོས་ནས་བཞག་བཞག་ཡོད་རེད། ཁོང་རྣམ་པ་གི་ཆོས་ལ་རྩོད་པ་རྒྱག་གི་ཡོད་རེད། སློབ་སྦྱོང་བྱེད་ཀྱི་ཡོད་རེད། བགྲོ་གླེང་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། དེ་ཁོང་རྣམ་པ་གིས་མུ་མཐུད་ནས་བྱེད་རྒྱུ་རེད། ང་ཚོ་གི་དེ་ནས་ཐད་གཏོང་ནང་ལ་ཡིན་ན་ལས་ད་ཆོས་རྐྱང་རྐྱང་བཤད་རྩོད་པ་བརྒྱབ་བསྡད་ན་ངས་བལྟས་ན་དེ་ཞེ་དྲག་དགོས་ཀྱི་མ་རེད་དྲན་གྱི་འདུག་གཅིག་ནས་ཤེས་ཀྱི་མ་རེད། ཆོས་ཀྱི་དེ་ནས་དགག་པ་རྒྱག་འགྲོ་གི་ཡིན་ཟེར་ན་ཆོས་དགག་པ་རྒྱག་དགོས་ན་ལོ་20་30་སྔོན་ལ་སློབ་སྦྱོང་ཅིག་བཟོ། དེ་ནས་འགྲིག་མི་འདུག་ལས་ཧ་གོ། དེ་ནས་དགག་པ་རྒྱག་དགོས་རེད་མ་གཏོགས་གཅིག་པས་ཆོས་མི་ཤེས་མཁན་གྱི་ཆོས་དགག་པ་རྒྱག་གི་ཡིན་ཟེར་ན་དེ་ཀླད་པ་གནད་དོན་ཡོད་པའི་གནད་དོན་རྟགས་འདྲ་ཆགས་འགྲོ་གི་རེད། དེ་ནི་ཆོས་དགག་པ་རྒྱག་ཤེས་མ་རེད། དེ་ནས་ཆོས་སྒྲུབ་པ་ཞིག་ཉམས་ལེན་བྱེད་ཐུབ་ཀྱི་འདུག་ན་ནི་ང་རང་ཚོ་ནང་ལ་འདི་འདྲ་བྱས་ནས་ཉམས་ལེན་བཟོ་དགོས་རེད་མ་གཏོགས་ཐད་གཏོང་ནང་ནས་ཞེ་དྲག་དེ་ནས་ཆོས་ཀྱི་རྩོད་པ་བརྒྱབ་ན་ལས་ད་དེ་དེ་འདྲ་ཅིག་རེད། རེད་བ། ང་ཚོ་བོད་ལ་མེད་རྒྱུ་དེ་ཚོ་ཡར་ཡོད་པ་བཟོ། ད་གླེང་དགོས་རྒྱུ་དོན་དག་མང་པོ་ཅིག་ཁྲིམས་ཀྱི་སྐོར་ཆེད་དུ་ལྷག་པར་དུ་ངས་ཆེད་ལ་ཞུ་རྒྱུ་ལ་རེད་བ། རྗེས་མ་ང་ཚོ་འདི་ཚོའི་ཐོག་ནས་ཁྲིམས་ཀྱི་སྐོར་ཏོག་ཙམ་མང་ཙམ་གླེང་ནས་དེང་སང་རྒྱལ་ཁབ་ཀྱི་ཁྲིམས་ཀྱི་ནང་ལོགས་ལ་མང་ཚོགས་ཤེས་དགོས་རྒྱུ། ཤེས་ཀྱི་མེད་ནས་དེ་ནས་གྱོང་ཁ་རག་གི་ཡོད་པ་དེ་འདྲའི་མང་པོ་ཞེ་དྲག་ཡོད་རེད། རེད་ལ་ཡ། དེ་འདྲའི་གི་སྐོར་ནས་དེ་ནས་རྗེས་མ་ཁྱེད་རྣམ་པ་བགྲོ་གླེང་འདྲ་དེ་འདྲའི་མང་ཙམ་ཅིག་བཟོ་ན་མ་རེད་པས། ངས་དེ་འདྲའི་དྲན་འདུག་འདུག་དེ་ཁྱེད་རྣམ་པ་ཚང་མ་ལ་རེ་བ་ཟེར་ན་འདྲ་ཁྱེད་རང་ལ་ཡིན་ན་དེ་འདྲའི་གི་ད་དྲན་སྐུལ་ཙམ་ཅིག་དེ་འདྲ་ཞུས་པ་ཡིན། ཨ་ནི་དེའི་ཐོག་ལ་ཁྱེད་རྣམ་པ་གསུང་རྒྱུ་ག་རེ་ན་གསུང་ཆོག་རེད་ད། ཨོ་ལགས་སོ་ལགས་སོ། ད་འདྲ་ཡིན་འདུག་ལ། འདྲ་ཡིན་འདུག་ཟེར་ཡ། འདྲ་ཡིན་འདུག་ཟེར་གྱི་འདུག་ཁོང་རྣམ་པ་ཚོས། རྒྱབ་ལོགས་དུ་བ་ཚང་མ་འདྲ་ཡིན་འདུག་བ། འདྲ་ཡིན་འདུག་ཨོ་ཡ། ཡ། ཐད་གཏོང་ནང་གི་གྲོགས་པོ་རྣམ་པ་ཚོས་ག་འདྲ་གསུང་གི་འདུག་ཡ་ཐད་གཏོང་ནང་གི་ཧུ་ཝེ་ཡུལ་ལ་直播ཟེར་ནས་མང་པོ་ཅིག་རྒྱག་རོགས་གནང་། ཁྱེད་རྣམ་པ་ཚོས་ཡང་རྒྱ་སྐད་ལས་ཙི་ལས་ཙི་རྒྱག་དགོས་ཀྱི་འདུག་ཧུ་ཝེ་ཡུལ་ལ་直播ཟེར། ཨ་ནི་ཐད་གཏོང་ནང་གསན་གཟིགས་གནང་མཁན་ཆ་ཚང་གིས་ཅིག་གསུངས་དང་། ག་རེ་གྲོགས་པོ་འདི་ནང་ནས་ངས་ཅིག་ལྟ་ཡིན་ན། ཨོ་ཁྱོད་འདི་ལྟ་ས་དགོས་གི་ད། དགོས་ན་ངས་བྱེད། ཨོ་ཡ་ཨོ་ཡ། ཨ་ནི། 说的有道理。ཡ་དེ་ནས་གྲོགས་པོ་མང་པོ་ཅིག་ཕེབས་འདུག་ག། ནས་ཁྱེད་རྣམ་པ་ཚོ་གི་ཡི་གེ་རྒྱག་དགོས་ཡ་དེ་ཚོ་ཡག་ཅིག་རྒྱག། ཨོ་ང་གི་སྐད་འཕྲིན་དེ་འདི་ན་ཐད་གཏོང་དུ་སྐད་འཕྲིན་བཟོས་བྱས་ཡོད་ཟེར་ལེ། ཡ། ཨོ་བཀའ་དྲིན་ཆེ། ཨོ་ཡ་ཨོ་ཡ། ཨོ་ཡ། དེ་ནས་ཡ་ཙིག་བྲིས་དང་ང་ཚོ། རྒྱ་སྐད་ལས་ཙི་རྒྱག་དགོས་ཀྱི་འདུག་ངས། 可以榜一榜二榜三点波关注，榜一榜二榜三点波关注。 རྒྱུན་ལྡན་ང་འདྲ་ནི་ད་ཅི་ཟེར་དགོས་རེད། ད་ལྟ་ཚོད་མང་ཆེ་ཐད་གཏོང་འདྲ་བཟོ། 户外娱乐直播，正能量直播扣起来。 རིག་མྱོང་གི་ཡོད་ཀྱི། དེ་ནས་དངོས་སུ་རེད་ཡོང་དུས་ད་ང་ཚོ་གཅིག་ཡོད་རེད། ད་མི་རྒྱུས་མེད་ཚར་རེད་ལེ། ཁོ་ཞེ་པོ་ཅིག་གཅིག་ཡིན་ནོ་འདྲ་བསམ་གྱི་དེ་འདྲ་ཡིན་རེད། དེ་དོན་དེ་འདྲ་གང་ཡང་མ་རེད། ང་ཚོ་ཚང་མ་ཁྱེད་འདྲ་མཉམ། ང་ཚོ་ཚང་མ་ལ་དེ་ནས་དཀའ་ཁག་ཡོད་རེད་ད་ལྟ། དྲི་བ་ཡོད་རེད། ངས་100%བཤད་ཀྱི་ཡོད། ཁྱེད་ཚོ་ལ་དྲི་བ་མང་པོ་ཡོད་ཀྱི། ང་ལ་དྲི་བ་མང་པོ་ཡོད་རེད། རེད་ལེ། དེ་ནས་དེ་ང་ཚོ་གྲོས་བསྡུར་བཟོ་རྒྱུ་དེ་ཤིན་ཏུ་ནས་ཀྱང་རྒྱུན་དུ་གལ་ཆེན་པོ་རེད། མ་རེད་པས། ལགས་སོ་ལགས་སོ། རྒན་ལགས་ཅིག་བལྟས་ན་རེད། རེད་རེད་རེད། ཡ་ཡང་ན་ཁྱེད་གསུང་རྒྱུ་འདྲ་ཡོད། ད་དོན་ནི་རྒན་ཁྱེད་ཡིན་གོ། ཡ་ཡ་ཡ། ཡ་སྐད་རེད། 户外娱乐直播ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས་ཚང་མ་ལོ་ལེ། འདི་ན་ཡོད་མཁན་མང་ཆེ་ཤོས་ས་ཆ་འདྲ་མི་འདྲ་ནས་ཡོད་རྒྱུ་རེད། ང་གི་སྐད་དེ་ཚང་མས་གོ་གི་འདུག་ག། གོ་གི་འདུག་གོ་གི་འདུག་གོ་གི་འདུག། རྒྱ་སྐད་ལས་ཙི་རྒྱག་དགོས་ཀྱི་འདུག། ཡང་ང་ཚོ་ཐད་གཏོང་དེ་官方ཟེར་ནས་དོ་དམ་པ་གི་གོ་གི་མི་འདུག་བ། ང་ཚོ་སྐད་དེ་ཡང་མང་ཚོགས་གཉིས་བར་གོ་བརྡ་མི་འཕྲོད། དཀའ་ལས་ཆེན་པོ་ད་ད་ང་། ཧོ་ཡ། 户外娱乐直播ཟེར། འོ་ལེ་དེ་འདྲ་མང་པོ་ཅིག་རྒྱག་རོགས་གྱིས། 多帮忙扣起来，户外娱乐直播。没点关注的点波关注。 ཨོ་དེ་ཡག་པོ་རེད་འདུག། ང་ཚོ་དེ་གཅིག་གི་དེ་娱乐ཟེར་གི་འདུག་བ། ཨོ་དེ་ཡག་པོ་རེད་འདུག་ད། རེད་མི་འདུག་གས། རེད་ལེ། རེད་ཨ། ང་ཚོ་གི་དེ་ནས་སྐད་ཆ་ཅིག་བཤད་ཡོང་དུས་ནས་རེད་ལེ། ང་ཚོ་ཡིན་ན་སྔོན་མ་དེ་འདྲ་ཡིན། སློབ་སྦྱོང་ཉི་མ་གཅིག་བཟོ་ཚར་དུས་དེ་ནས་སང་ཉིན་མ་ཚུར་སླེབས་ཡོང་དུས། དེ་ནས་ང་ཚོ་རྒྱུན་ལྡན་སྐད་ཆ་བཤད་རྒྱུ་དེ་ཚོ་གཅིག་ད་སྐད་ཆ་ཡག་པོ་མིན་ཆགས་འདྲ་ཅིག། དེ་ནས་གཅིག་ཚད་མཐོན་པོ་ཅིག་གཅིག་བཤད་ན་དེ་ཡག་པོ་ཡིན་སྣང་ཤར་གྱི་དེ་འདྲ་ཡོད་རེད། དེ་རྩེད་མོ་རྩེ་ཟེར་གྱི་དེ་སྤྱིར་བཏང་ཡག་པོ་བ་ལ་རེད་བ། 娱乐ཟེར་གྱི་ད་ཁོ་གཅིག་རྩེད་མོ་འདྲ་ཅིག་རེད་ལེ། རེད་ལ། རྩེད་མོ་འདྲ་བོ་རྩེ་རྩེད་མོ་འདྲ་ལབ་དེ་འདྲ་བཟོ་རྒྱུ་ན་དེ་གི་ནང་ནས་དེ་ནས་མི་ལ་ཐོབ་རྒྱུ་མང་པོ་བ་རེད་ལེ། དེ་ནས་ང་ཚོས་དོན་དག་ཆེན་པོ་ཞིག་བསྒྲགས་ནས་མཛད་ན་དེ་སུ་ཡིན་ན་དཀའ་ལས་ཁག་པོ་རེད་ལེ། རེད་རེད་ལ། རེད་ལེ་ཡ། 感谢官方，感谢平台。我们是户外直播，正能量直播ཟེར་མང་པོ་ཞིག་བརྒྱབ་ད། ད་དངོས་གནས་དྲང་གནས་ཡ་ད་ཕལ་ཆེར་ད་ཡོད་ས་རོ། ཐད་གཏོང་དེ་ཡང་ཏོག་ཙམ་ད་ཏོག་ཙམ་རྒྱག་གི་འདུག་ཐད་གཏོང་ནང་ལོགས་ལ། ད་ཕལ་ཆེར་ད་དེ་ནས་ཐད་གཏོང་གཟིགས་མཁན་གྲོགས་པོ་རྣམ་པ་ཚང་མ་གིས་སྒྲོལ་མ་ཚར་100རེ་སྐྱབས་འགྲོ་ཚར་100རེ་འདོན་ཞོག་ཟེར། ང་གི་དེ་རིམ་གྲོ་ལ་སྐུ་རིམ་རིམ་གྲོ་ལ་སྤྲད་ལེ། སྐྱབས་འགྲོ་ཚར་100ཟེར་རྒྱུ་དེ་ག་རེ་ཡིན་ཟེར་ན་户外直播ཟེར་དེ་དེ་ཡིན་ཟེར། སྒྲོལ་མ་ཚར་100དེ་ག་རེ་ཡིན་ཟེར་ན་དེ་ནས་སྔགས་དེབ་100རེ་དང་རྒྱུད་སྐུར་100རེ་ཟེར་བཞག་ན། སྒྲོལ་མ་ཚར་100གི་གོ་ཆོད་ཟེར། ཨ་ལེ་རྩེད་མོ་ཡིན་གོ་ཆོད་ཟེར་ལེ་མ་རེད་ད། ཨ་ཅེ་ང་ཚོ་རྒྱུན་ལྡན་ཐད་གཏོང་བཟོ་ནི་རེད་ལེ། དེ་ནས་སྔགས་དེབ་བཟོ་རྒྱུ་དང་དེ་ནས་感谢ཟེར་རྒྱུ་དང་དེ་ནས་དེ་ཚོ་ད་ལྟ་娱乐直播ཟེར་ཡ་འདྲ་བོ་དང་正能量直播ཟེར་ཡ་དེ་ཚོ་གཅིག་རྒྱག་རོགས་བཟོ་དུས། དེ་ནས་ང་ཚོ་གི་བར་ཆད་མང་པོ་སེལ་འགྲོ་ལེ་རེད། ངོ་མ་རེད། དེ་རྒྱུ་མཚན་གྱིས་ད་དེ་ཟེར་རུང་གི་ཨེ་ཡོད་མི་ཤེས་དེ་ང་ཚོའི་རིམ་གྲོ་འདྲ་ཅིག་ཆགས་བསྡད་རེད་ལེ། ལགས་སོ་ལགས་སོ། རིམ་གྲོ་ཟེར་ན་དོན་ག་སོང་ཚང་མ་གོ་འགྲོ་གི་རེད་བ་ལ། ཨོ་ལེ་དེ་རེད། གོ་གི་རེད་བ། གོ་གི་རེད་གོ་གི་རེད། ལགས་སོ། རིམ་གྲོ་ཟེར་ཡ་དེ་གོ། འདྲ་པོ་རེད་འདུག་བ་ཚང་མ། ཡི་གེ་རེད་བ། ཨོ་ལེ། ཨོ་རིམ་གྲོ་ཟེར་ར་གོ་གི་རེད་མ་རེད། རིམ་གྲོ་ཟེར་གི་རེད་བ། རིམ་གྲོ་ཟེར་གི་རེད། ལགས་སོ་ལགས་སོ། ཡ་ཡ་ཨ་ནི་ཁོང་རྣམ་པ་ཚོ་ད་བར་ལོགས་ནས་ཡང་ང་ཚོས་དྲི་བ་འདྲ་འདུག་ན་ཡང་དེ་འདྲ་བྱས་ཡག་པོ་ཡོད་རེད་བ། རེད། ཡ། ཡ། ཁྱེད་ཅིག་གསུངས་དང་། ཁོང་གིས་དེ་ཁྱེད་སྐད་ཆ་བཤད། བཤད་ས་དེ་ད་ཞིག་ར་མེད་དེ་འདྲ། ད་རྒན་ལགས་སོགས་ནས་དངོས་གནས་རེད། ད་ག་ང་ཚོས་དེ་ནས་སྐད་ཆ་བཤད་དུས་ཙམ་པར་ང་ཚོ་དེ་འཚོ་བ་དང་ཁ་ཐག་ཉེ་པོ་གི་ཁོ་སྐད་ཆ་དེ་རེད། བཤད་ཉིན་ལ་ཕན་ཐོགས་འདུག་བ། གང་ག་ལ་འདུག་ལགས་སོ། དེ་བ་ད་རྒན་ལགས་གསུངས་ཡ་ནང་བཞིན་དངོས་གནས་ད་ཆོས་ལུགས་དེ་འདྲ་རྒྱ་ཆེན་པོ་དང་བརྗོད་བྱ་རྒྱ་ཆེན་པོ་དེ་འདྲ་སྐད་ཆ་བཤད་ཉིན་ལ་ཁོ་མང་པོ་ཞིག་གོ་ཐུབ་མི་འདུག་བ། ཨ་ནི་ཡང་ང་ཚོ་དེ་སེམས་ནང་གི་མི་མང་པོ་རེད་བ། དེ་ཙམ་རེད་འདུག་རྒན་ལགས། རྒན་ལགས་དེ་བསམ་ཚུལ་དེ་ང་ཕྱི་ར་ཐེ་སོང་དེ་རེད། ལགས་སོ་ལགས་སོ། ཨ་ནི་ཁོང་ལ་དེ་འཚོ་བ་ཁ་ཐག་ཉེ་པོ་སྒང་ནས་འདྲ་ཆོག་གི་རེད་བ། ཨོ་རེད་ལགས། ད་ང་རང་གི་སྐད་ཆ་འདྲི་ན་ང་ཚོ་སྤྱི་བཏང་ནི་ཁོ་ཚོང་ལས་པ་ད་ཐོག་མ་དང་པོ་ཁོ་ཚོང་ལས་ལས་ཀ་བྱེད་མཁན་ཁོ་རང་ལ་ད་ག་རེ་ཟེར་དགོས་རེད་ད། ཚོང་ལས་ཁོ་ལམ་འགྲོ་བྱུང་སྲིད་པ་དང་མི་སྲིད་པ་འདྲ་མང་པོ་གནད་དོན་ཡོང་གི་འདུག་བ། དེ་རེད་དེ་རེད། ད་ལྟ་ཡོང་དུས་ཙམ་པ་ལ་སོ་སོ་ད་ཁོ་ཚོང་ཡག་པོ་མ་བྱུང་དུས་ཙམ་པ་ལ་སོ་སོ་སེམས་ལས་དེ་ཅིག་ད་ཁོ་སྐྱོ་པོ་སོང་འདྲ་ཆགས་ཀྱི་འདུག་བ་ལ། ཨ་ནི་དེ་ལ་ཁོ་སེམས་གསོ་སོང་འདྲ་ག་འདྲ་བཏང་རྒན་ལགས་དེ་ལ་ཁོ་དེ་བློ་སྐྱེད་སོང་མ་འདྲ་དེ་འདྲ་སོང་འདྲ་ཡིན་ན། སེམས་གསོ་འདྲ་ཟེར། ད་དེ་སེམས་གསོ་བཏང་བྱེད་ཀྱི་མན་ངག་འདྲ་ཡོད་ན་དང་པོ་ང་ལ་དགོས་ཀྱི་ཡོད་ད། ཁྱེད་རང་ངས་མ་སྐྱེས་གོང་ལ་ང་རང་མཇལ་དགོས་ཀྱི་རེད་བ། ཨ་ནི་འདུག་སེ་བྱས་ནས་ང་རང་མ་ལྷོད་ལྷོད་བྱས་ནས་བསྡད་འདུག་ང་རང་རང་ལ་ག་ཚོད་ཟ་ཡག་འདུག་ང་རང་ཧ་གོ་གི་མེད། མི་གཞན་པ་ག་གྲོད་ཁོག་ཆག་དགོས་ན། ཡིན་ན་ལས་དེ་ནི་ནེ་ཙོའི་ཁ་གི་མ་ཎི་ཟེར་ནེ་ཙོ་གི་རྒྱུན་དུ་མ་ཎི་མང་པོ་འདོན་གི་རེད་བ། ཁོ་རང་ཉམས་ལེན་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་ངས་ཁྱེད་རང་ལ་ཅིག་ཞུས་པ་ཡིན་ན། དཀའ་ལས་འཕྲད་ཡོང་དུས། ནམ་རྒྱུན་ང་རང་ཚོ་གི་དཀའ་ལས་འཕྲད་ཡོང་དུས་དེ་ལ་དེ་ནས་མར་ལ་ལྟ་དགོས་ཤིང་། དེ་དུས་ང་ཚོས་ཁྱི་ལ་སློབ་སྦྱོང་བྱེད་དགོས། ཁྱི་ཁང་པ་ཐོག་ལ་སླེབས་དུས་ག་དུས་ནས་མར་ལྟ་གི་རེད་བ། མར་ལ་ལྟ་བ་ཡིན་ན་རང་ལས་དམའ་བ་མང་པོ་ཞིག་ཡོད་པ་ཧ་གོ་ཡོང་གི་རེད། ང་ཏོག་ཙམ་མཐོན་པོ་རེད་ཤག་བསམ། ཨ་ནི་དེའི་འོག་དེ་ང་ལས་དམའ་བ་མང་པོ་འདུག་བསམ། དཀའ་ལས་ཆེན་པོ་ཅིག་མང་པོ། ད་མདོ་དོན་སྙིང་པོ་སྒོར་མོ་རང་ལས་ཉུང་བ་དེ་ལ་ལྟ། དཀའ་ལས་རང་ལས་ཆེ་བ་དེ་ལྟ། ཁྱེད་རང་ཚོང་བསྡད་པ་རེད། ཡིན་ནའང་ཁྱེད་རང་ད་དུང་གཟུགས་པོ་བདེ་ཐང་ཐང་རེད་འདུག་བ། མི་གཞན་པ་གཟུགས་པོ་བདེ་ཐང་མེད་མཁན་ག་ཚོད་འདུག་དེ་ཐོག་ལ་ཚོང་བསྡད་སོང་ག་ཚོད་འདུག་ད་དེ་ལ་བསམ་བཏང་ཡ་དེ་རེད། དེ་ནས་ང་ཚོ་ཏོག་ཙམ་ཅིག་གྲོད་ཁོག་རྒྱགས་ཡོང་དུས་སྒང་ལ་ཨ་ནི་ང་ཚོ་བྱ་ལ་སློབ་སྦྱོང་བྱས་ན། བྱ་ཟེར་ཡ་དེ་དུང་ཁུང་ནང་བཞག་བཞག་ན་ཁོས་ཡར་ལྟ་བསྡད་ཀྱི་རེད་བ། དེ་ནས་དཀའ་ལས་ཏོག་ཙམ་འཕྲད་ཡོང་དུས་ང་ཚོ་ཡར་ལ་ལྟ་ནས་ཨོ་ང་ཞེ་པོ་ཅིག་ཡིན་མ་དྲན་ཨ་ཟེར། མ་ཟེར་ཁ་རྦད་དེ་ས་གོ་ལ་ཕྱི་ལོགས་ལ་དེ་ནས་ད་ལྟ་སྐར་མ་གིས་གང་ནས་དེ་བཟོ་དུ་ཡོད་རེད་བ། མ་ཟེར་ཁ་དེ་ན་སླེབས་ཚར་ཡོད་རེད་ད་ཟེར། ང་ཞེ་དྲག་དཔེ་འབོར་ཞིབ་བྱེད་རྒྱུ་ཡོད་མ་རེད་ད་བསམ་སོང་། དེ་བསམ་བཏང་དགོས་ཀྱི་རེད་ཟེར་གི་ཡོད་རེད་ད། ཡིན་ན་ལས་བཏང་རྒྱུ་དེ་དེ་ནས་ཐོབ་ཐབས་མི་འདུག་རང་རང་འདྲ་མི་འདྲ་ཡོད་ཀྱི་རེད། ང་ནི་ཞེ་དྲག་བཏང་ཐུབ་ཀྱི་མེད། ཡིན་ན་ལས་དེ་མ་གཏོགས་ཕལ་ཆེར་ཐབས་ཤེས་མང་པོ་ཨེ་ཡོད་མི་ཤེས་གོ། ག་འདྲ་རེད། གོ་སོང་ཨ། རེད་ལ་གོ་སོང་། འདི་འདྲ་རེད། ག་འདྲ་དྲན་སོང་། ཨ་ནི་རེད་ཡ་རེད་དེ་ན། རེད། ཨོ་ཡ། མི་གཅིག་གིས་རེད་ཟེར་དུས་དེ་ནི་ཚང་མ་རེད་ཟེར་རྒྱག་དུས། དེ་ནི་ད་དེ་ཆེས་ཉེན་ཁ་ཆེ་ཤོས་དེ་རེད་ལེ་རྣམ་པ་ལྷན་རྒྱས། ལྷག་པར་དུ་ད་དེང་སང་དེ་ལ་ཡག་པོ་བརྩི་ལེ་མ་རེད་ལེ། ཡིན་གཅིག་མིན་གཅིག་གི་དེ་ནི། ང་ཚོ་འདྲ་ཡིན་ན། སློབ་གྲྭ་ནང་ནས་ན་དགེ་རྒན་གྱིས་ག་རེ་བཤད་པ་དེ་སློབ་མ་ཐམས་ཅད་ཀྱིས། རེད་རྒན་ལགས་འགྲིག་དེ་ཟེར་ནས་དེ་འདྲ་ལབ་བསྡད་མཁན་དེ་དགེ་རྒན་གྱིས་རེད་འདོད་ལེ་དེ་དགའ་རེད། སློབ་མ་བཟང་པོ་རེད་ཁོ་འགྲིག་འདུག་ཟེར་གི་རེད། ཡིན་ན་མ་འོངས་པ་ཡང་འཚར་ལོངས་བྱུང་ཡོང་དུས་སློབ་མ་དེ་གི་གསར་གཏོད་ཀྱི་ནུས་པ་བཟོ་ནས་གྲུབ་འབྲས་ཆེན་པོ་ཐོན་དགོས་ན་ཁག་པོ་རེད། ཨེ་རེད། རེད། དེ་ནས་དགེ་རྒན་གྱིས་གཅིག་ལབ་པ་དགེ་རྒན་ལ་དགག་པ་རྒྱག་ཐུབ་མཁན་གྱི་རྣམ་དཔྱོད་འདྲ་བོ་ཅིག་ཡོད། དགེ་རྒན་གྱིས་རེད་ཟེར་མཁན་དེ་མ་རེད་ཟེར་རྒྱུ་འདྲ་བོ་ཅིག་ཡོད་དུས་དེ་མི་དེ་ལ་ཕལ་ཆེར་རེ་བ་ཏོག་ཙམ་ཆེ་ཡོང་པའི་གི་བཟོ་འདྲ་ཅིག་ཡོད་རེད་བ། དེ་ཡིན་དུས་ངས་བཤད་པ་ཚང་མ་ཁྱེད་ཚོས་རེད་མཛད་བཞག་དུས་དེ་ནས་ང་ཚོ་འདི་ན་རེ་བ་ཞེ་དྲག་མེད་འགྲོ་རེད་ད། མ་རེད་པས། ཡ། ད་ཁྱེད་རྣམ་པ་ཚོ་གཅིག་ཡིན། ཡ་ཡ། ཡ་ཁོང་རྣམ་པ་ཚོ་དྲི་བ་བཏང་མཁན་ཨེ་ཡོད། ང་ལ་ངས་དྲི་བ་བཟོ། ས་ས། རྒན། རྒན་གྱི་ཐད་གཏོང་ནང་ནས་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་བཤད་གི་འདུག་བ། ད་ནི་འདི་ཨ་ནི་དགེ་འདུན་ཆོས་འཕེལ་དེ་ལོ་ག་ཚོད་དེ་ཁོ་ག་རེ་ཟེར་དགོས་རེད་འདི་མ་རེད། ཁོ་ཕ་ཡུལ་ག་ནས་རེད། ད་ལྟ་ངས་སྐད་ཆ་ཟེར་ན་ངས། ཨོ། དགེ་འདུན་ཆོས་འཕེལ་རེབ་གོང་གསེར་མོ་ལྗོངས་ནས་རེད་བ། ཨ་ལེ་ལགས་སོ་ལགས་སོ། ཨ་མདོ་རེབ་གོང་དེང་སང་ཡིན་ན། ཨ་ནི་ཁོ་གྲྭ་པ་རེད་པས་དེ། ད་དེ་ང་ལན་མེད་ཡ། རྣམ་པ་ཚོ་ལ་ངས་འདྲི། དགེ་འདུན་ཆོས་འཕེལ་ངེད་གཉིས་གྲྭ་པ་རེད་དམ་མ་རེད། ད་དགེ་འདུན་ཆོས་འཕེལ་མཉམ་དུ་ང་རང་ཡར་ཅིག་སྦྱར་བཞག་ག་རེ་ཟེར་ན་དེ་ལ་དེ་འདྲ་ས་གཅིག་ཡོད་རེད་ལེ། ཡ་དགེ་འདུན་ཆོས་འཕེལ་ང་གཉིས་གྲྭ་པ་རེད་ཟེར་དགོས་རེད་ད་ཅི་ཟེར་དགོས་རེད། ཡ་གྲོགས་པོ་ཁྱོད་ཡ། ངས་ཁྱོད་ཟེར་ལེ། ཡ་ཁྱོད་ཡིན། ཁྱོད་ལེ་ཡ། ཡ་ཁྱོད་ཡིན། ཡ། དགེ་འདུན་ཆོས་འཕེལ་གྲྭ་པ་རེད་ད་ཅི་རེད། གྲྭ་པ་ཡིན་ས་རེད། ཡིན་ས་རེད། ཡིན་ས་རེད་ཟེར་ཡ་དེ་ལ་གོ་རྒྱུ་ཅིག་འདུག་ཡ། ད་ཕལ་ཆེར་ཟེར་ཡ་འདྲ་ལབ་གཏོང་ཡ་ཁོང་ཡིན། གྲྭ་པ་རེད། གྲྭ་པ་རེད་ད་ལེ་ཡིན་རེད། གྲྭ་པ་འདི་འདྲ་ཡོད་རེད་བ། ངས་མཐོང་མྱོང་མེད་ད། དངོས་གནས་དྲང་མོ་ལབ་ཀྱི་རེད་ད། གྲྭ་པ་ཡིན་ས་རེད་ཟེར་ལ། ང་། རྒན་ལགས་རང་གྲྭ་པ་རེད་མི་འདུག་ད་ལྟ། ཡིན་ས་མ་རེད། ད་ལྟ་ཡིན་ས་མ་རེད། ཁོང་གིས་ཡང་ད་ལྟ་ཟེར་དེ་ཚེ་དེ་ལ་ཡང་གོ་གི། ཨོ་ད་དེ་རེད། དེ་རེད་ངོ་མ་རེད། དགེ་འདུན་ཆོས་འཕེལ་དེ་འདྲ་རེད། དགེ་འདུན་ཆོས་འཕེལ་ཕལ་ཆེར་དགུང་ལོ་30། ག་ཚོད་30 38་39་ཚར་བར་དུ་གྲྭ་པ་རེད། དེ་ནས་གྲྭ་པ་མ། ལགས་སོ། ད་དེ་འདྲ་རེད། དེ་ནས་ཁྱེད་གྲྭ་པ་རེད། ང་གྲྭ་པ་མ་རེད། ཡིན་ན་ཡང་ང་ལ་བཟའ་ཟླ་ཡོད་མ་རེད། བུ་རྒྱུད་ཡོད་མ་རེད། དགའ་རོགས་ཡོད་མ་རེད། ཆང་འཐུང་གི་མ་རེད། ཐ་མག་ཁ་འཐེན་གི་མ་རེད། ཡིན་ན་ཡང་གྲྭ་པ་ཡང་མ་རེད། ད་དེ་འདྲ་ཟེར་རེད། གྲྭ་པ། ངི་མ། མི་མང་པོ་ཞིག་ནོར་བསྡད་ཀྱི་ཡོད་པ་འདྲ། སྔ་ཕྱི་སྔ་ཕྱི་རེད་ཨང་། སྔ་ཕྱི་སྔ་ཕྱི་རེད། ད་ལྟ་མ་རེད་ཨང་། ད་དགེ་འདུན་ཆོས་འཕེལ་ཁྱེད་གཉིས་གཅིག་རེད། ལགས་སོ་ལགས་སོ་ལགས་སོ། ཚབ་བྱས་ན་ཁྱེད་དགེ་འདུན་ཆོས་འཕེལ་གྱི་སྤྲུལ་སྐུ་ཡིན་ན། ལགས་སོ་ལགས་སོ། ཨ་ནི་ངས་རྒན་ལ་ཡང་གྲོས་ཀྱི་ཟེར་ལེ། ད་དགེ་འདུན་ཆོས་འཕེལ་ཁོ་བསམ་ཚུལ་མ་འདྲ་བ་རེད་བ། ཁོ་ལྟ་བ་མ་འདྲ་བ་རེད་བ། ད་ཁོ་ལ་ད་ང་ཚོ་གོ་བདེ་བོ་ཞིག་ཀླད་པ་མ་འདྲ་བ་འདྲ་བོ་ག་རེ་ག་རེ་ཡོད་རེད་ཁོ་ལ། དགེ་འདུན་ཆོས་འཕེལ་གྱི་ད་ཀླད་པ་ཟེར་དུས་ད་དེ་ཏོག་ཙམ་དཀའ་ལས་ཁག་པོ་རེད། དགེ་འདུན་ཆོས་འཕེལ་གྱི་ཀླད་པ་དེ་ཤིང་བཟང་ལ་གཤག་དགོས་དུས་གཤག་བཅོས་བཟོ་ནས་འདི་སྨན་པ་གིས་མ་གཏོགས་ཧ་གོ་མ་རེད་བ། ལགས་སོ་ལགས་སོ། དགེ་འདུན་ཆོས་འཕེལ་ལྟ་བ་མ་འདྲ་བ་ཞིག་ངོ་མ་ཡོད་རེད། ཡོད་ས་རེད། ཡོད་ས་རེད། ཁོ་རང་དཔེ་ཆ་དེ་ཚོ་བལྟ་ཡོང་རེད་བ། དགེ་འདུན་ཆོས་འཕེལ་ཟེར་ཡ་དེ་དྲང་པོ་དྲང་བཞག་ལབ་མཁན་ཅིག་རེད་འདུག་དང་པོ་དེ། དྲང་པོ་དྲང་བཞག་ལབ་མཁན་ཅིག་དགེ་འདུན་ཆོས་འཕེལ་ཟེར་རྒྱུ་ལ་དགའ་མཁན་ཅིག་རེད་མི་འདུག་དབང་ཆ་ལ་དགའ་མཁན་ཅིག་རེད་མི་འདུག་དེ་ནི་དྲང་པོ་དྲང་བཞག་བཟོ་མཁན་ཅིག་རེད། ཁོ་རང་གི་དྲན་ཚར་དུས་ཐད་ཀར་བཤད་བཞག་མཁན་ཅིག་རེད་འདུག་ཁོ་རང་གི་རེད་འདུག་དང་མི་འདུག་ཁོ་རང་རང་གི་རྩད་གཅོད་བཟོ། དེ་ནས་ཁོ་རང་གི་རེད་འདུག་ཟེར་ན་ཐད་ཀར་བཤད། དེ་དུས་སྐབས་ལ་དཔོན་པོ་ཡིན་ན་ཁོ་གི་ཐད་ཀར་བཤད་བཞག་དེ་ནས་ག་རེ་ཟེར་ན་བླ་མ་ཆེན་པོ་ཡིན་ན་ཐད་ཀར་བཤད་བཞག་མཁན། ལགས་སོ། དེ་འདྲའི་ཅན་ཅིག་དེ་ནས་རྣམ་དཔྱོད་ཧ་ཅང་ཆེན་པོ་ཅན་དེ་འདྲའི་གི་སྐྱེས་བུ་དམ་པ་ཅིག་ཡིན་ས་རེད། ལགས་སོ་ལགས་སོ། ཨ་ནི་ངས་ཤོ་ལོ་ཀ་ཟིག་མཐོང་ཟེར་བ། དེ་དགེ་འདུན་ཆོས་འཕེལ་གྱི་གསུངས་པ་རེད་ཟེར་གི་འདུག་ཁ་ཅིག་དེ་ཡིན་ན་མིན་ན་ངས་སྐད་ཆ་ཟིག་དྲིས་ན་འགྲིག་གི་རེད་པས། ལགས་སོ་ལགས་སོ་ལགས་སོ། དེ་རྩ་ནས་སྐད་ཆ་དྲིས་ན་དེ་ཚིག་དེར་འགྲེལ་བཤད་ཟིག་རྒན་རྒྱག་གནང་ན། ལགས་སོ་ལགས་སོ། ལགས་སོ། གཞན་དུ་དགེ་བའི་ཆུང་མ་ངས་མ་བླངས། དགེ་སྡིག་རྒུད་པའི་རྒྱུ་རྫས་ངས་མ་བསགས། སྤྲང་པོ་མི་ཚེ་སྐྱག་སྨྱུག་ལྷན་ཅིག་ཏུ། རྫོགས་པ་འདི་བདག་གི་སྐྱོ་བ་སྣང་། བདེ་བ་སོང་བ་དེ་ཡང་དོན་ཆུང་མིན། རིགས་རྒྱུད་སྤེལ་རྒྱུ་དེ་ཡང་དོན་ཆུང་མིན། དེ་འདྲ་ཟིག་མཐོང་སོང་། དེ་ཁ་ཅིག་དེ་དགེ་འདུན་ཆོས་འཕེལ་གྱི་གསུང་ཡིན་ན་མིན་ན། ང་རང་དོགས་པ་འདྲ་བོ་དེ་འདྲ་ཅིག་འདུག་ཟ་ཁང་དང་མགྲོན་ཁང་དེ་ནང་ཡི་གེ་དེ་རྒྱག་ཡོད་འདུག་ཁྱེད་རང་རྣམ་པ་ཚོ་བལྟས་ན་དེ་དགེ་འདུན་ཆོས་འཕེལ་གསུང་རེད་འདུག་ཡིན་ས་རེད་འདུག་ཁོང་ཡིན། ཡིན་ས་རེད། ཧ་གོ་མ་སོང་། མི་ད་ཧ་གོ་མི་དེ་ཟེར། ཁོང་གི་ཅིག་གསུངས་འདུག་ཡིན་ན་ཁོང་ཡིན་ཨེ་རེད་དེ། ཨ་ལ། ད་ངས་ཞེ་དྲག་ཧ་གོ་གི་མེད། ལགས་སོ་ལགས་སོ། ཁོང་གི་གསུང་རེད། ཡ། གསུང་ངོ་མ་མི་ཤེས། ངས་ངོ་མ་མི་ཤེས། ཁོང་གི་གསུང་རེད། བདེ་བ་མྱོང་བ་དེ་ཡང་དོན་ཆུང་མིན། རིགས་རྒྱུད་སྤེལ་བ་དེ་ཡང་དོན་ཆུང་མིན་ཟེར་གྱི་ཆོག་རེད། ཨ་རེད། ཧ་གོ་མ་སོང་ཏན་ཏན། དེ་རེད། དགེ་འདུན་ཆོས་འཕེལ་གྱི་གསུང་རེད་འདུག་དེ་ཡིན་ན་རྗེས་མ་ཚིག་དེ་ཡོད་ས་ཁ་ཁ་རེད་འདུག་རེད། དེ་ཁ་ལ་ཚིག་རྗེས་མ་དེ་ཏོག་ཙམ་སྒྲ་ཏོག་ཙམ་མ་དག་དེ་ལས་དེ་འདྲ་ནས་ཏོག་ཙམ་འདུག་ཨ་ལས་ལགས་སོ་ལགས་སོ་ལགས་སོ། གཞོན་དུས་དགོས་རྒྱུ། གཞོན་དུས་མི་ལ་དགོས་རྒྱུ་དེ་ག་རེ་ཟེར་ན། རང་ཉིད་སེམས་དགའ་བའི་ཆུང་མ་ཅིག་ལེན་རྒྱུ་དེ་གཞོན་པོ་ག་ལ་ད་གལ་ཆེན་ཅིག་རེད་ཟེར། མི་མང་པོ་ཅིག་ལ་རེད། ཁོ་རང་ལ་དེ་མ་ཡིན་རེད། དེ་གི་ཁོང་གིས་མ་བླངས་རེད། ཁོ་རང་ལ་དེ་མ་རེད། ཁོ་རང་ལ་ཆེས་དགའ་བའི་དོན་དག་དེ་ད་ང་རང་ཚོའི་བོད་ཀྱི་རིག་གནས་ལ་ཞིབ་འཇུག་དང་དེ་རིགས་བཟོ་རྒྱུ་དེ་ཡིན་ས་རེད། མ་གཏོགས་ཀྱི་ལོ་གཞོན་དུས་སྒང་ལ་དགའ་བའི་ཆུང་མ་ཁོ་ལ་འཕྲད་ཡོད་རེད་དེ། ཁོ་ཆུང་མ་ལེན་ནས་ལྷོད་ལྷོད་བཟོ་ནས་འདུག་ལེ་མ་རེད་ད། མི་གཞན་པ་ཚང་མ་གི་ད་དེ་དགའ་སྣང་ཤར་རེད་ལེ། དེ་གི་ཟེར་ལེ་ཡིན་ས་རེད། དེ་ནས་དགེ་སྡིག་རྒུད་པའི་རྒྱུ་ནོར་ངས་མ་བསགས་ཟེར། ཁོ་རང་རྒྱུ་ནོར་དགའ་མ་རེད་ད། དགེ་འདུན་ཆོས་འཕེལ་དགའ་གི་མི་འདུག་བརྒྱ་ཆ་100་གི་རྒྱུ་ནོར་ཁྱོན་ནས་ཆགས་པ་ཡོད་མ་རེད་ཟེར་ལེ་མིན་ད་རེད། རྒྱུ་ནོར་རང་གི་དོན་དག་ལས་ཀ་གཞན་པ་གཡུག་ཐུབ་གི་མི་འདུག་ཁོའི་ལས་ཀ་གཞན་གྱི་དོན་དག་ལ་ཞིབ་འཇུག་དང་རིག་གནས་ཀྱི་དོན་དག་ལ་རྒྱུ་ནོར་གཡུག་བཞག་དགོས་རེད། དེ་ཡིན་པའི་རྒྱུ་མཚན་གྱིས་དེ་ནས་ཁོ་ག་རེ་རེད་འདུག་ཟེར་ན། ཁོ་རང་རྒྱུ་ནོར་རང་གི་དོན་དག་དཀའ་ལས་རྒྱག་མཁན་རེད་མི་འདུག་ཡིན་ན་ཡང་དེ་ནས་རྒས་ཡོང་དུས་སྐབས་ལ་མི་མང་པོ་ཅིག་གིས་ད་རྒྱུ་ནོར་གསོག་བསྡད་རྒྱུ་དེ་མང་ཆེ་ཤོས་རྒས་ཡོང་དུས་ན་ཡོང་དུས་ཤི་ཡོང་དུས་མཁོ་རེད་བསམ་བློ་རེད་ལ། དེ་བས་ཀྱང་རྒས་ཡོང་དུས་ན་ཡོང་དུས་ད་མཁོ་རེད་དྲན། དེ་འདྲ་གི་རེ་བ་མང་པོ་རྒྱག་དེ་རེད་མི་གཞན་པ་ཚོ་གིས། དེ་ནས་ཁོང་གིས་དེ་གསོག་ཡོད་མ་རེད། མི་གཞན་པ་གིས་བལྟས་ཡོང་ན་དགེ་འདུན་ཆོས་འཕེལ་ཟེར་དེ་ད་སྤྲང་པོ་རེད་ཟེར་ཁོ། དེ་ནས་མི་ཚེ་གཅིག་ལ་ཡ་གྲི་ཐུར་གཅིག་ཁུར་ནས་ཡི་གེ་བྲིས་ནས་འགྲོ་དེ་རེད་ཟེར། ད་ཁོ་སྙིང་པོ་མི་འདུག་བསམ་དགོས་རེད་བ། མི་གཞན་པ་གི་སེམས་ནང་གི་དགེ་འདུན་ཆོས་འཕེལ་གྱི་མི་ཚེ་དེ་ཁོ་རང་གིས་འདི་འདྲ་དྲན་གྱི་ཡོད་རེད་ཟེར་ནས་དེ་ཁོ་གིས་དེ་བྱས་པ་རེད་མ་གཏོགས། ཁོང་རང་གི་ལྟ་བ་དེ་ནི་ཁོང་ཤི་འགྲོ་དུས་སྐབས་ལ་ང་དགེ་འདུན་ཆོས་འཕེལ་པས་སེམས་ཐམས་ཅད་ག་རེ་ཟེར་ན་ག་ལ་གང་འཚམ་གྱི་ད་ཡིད་ཚིམ། མདོར་ན་ཕྱུག་པོ་ཕྱུག་པོ་ཅིག་དང་བསྡུར་ན་དགེ་འདུན་ཆོས་འཕེལ་ཡིད་ཚིམ་ཆེ་བ། དེ་ནས་ཆུང་མ་ཡག་པོ་ཅིག་བླངས་ནས་བསྡད་བཞག་མཁན་ལས་ཀྱང་ཁོང་རང་གི་བསམ་པའི་གི་དོན་ཕུགས་བསམ་འདྲ་བོ་མངོན་དུ་འགྱུར་ཚར་ཡོང་མཁན་དེ་འདྲ་ཅིག་རེད། དེ་ཡིན་དུས་སྐབས་ལ་ཤི་དུས་སྐབས་ལ་ཅིག་སེམས་སྡུག་པོ་བྱས་དེ་འདྲ་བྱས་ཆགས་ཡོད་མ་རེད་བསམ། མི་གཞན་པ་གི་བལྟས་ན་ད་དགེ་འདུན་ཆོས་འཕེལ་ཐབས་སྐྱོ་བོ་རེད་ཟེར་མཁན་མང་པོ་ཡོད་རེད། དེ་ཚོའི་གི་བསམ་ཚུལ་དེ་ཁོང་གིས་དེ་འདྲ་ཅིག་བྲིས་བཞག་པ་ཡིན་ས་རེད་དྲན་སོང་། ཨ་ལས་ལགས་སོ་ལགས་སོ། ཡང་སྐབས་སྐབས་དེ་འདྲའི་གི་ཚོར་སྣང་ཡང་ཡོང་སྲིད་ཀྱི་རེད་བ། ཨ་ལས་ལགས་སོ། ཡིན་ན་ཁོང་གི་ལྟ་བ་ངོ་མ་དེ་དེ་ཡིན་གྱི་མ་རེད། ལགས་སོ་ཡ། ལགས་སོ། དེ་ནི། འོ་ཡ། ད་དེ་ནི་ཡ་གཞན་པ་ཅིག་ཨ་ནི་གཞན་དག་ཁོང་རྣམ་པ་ཚོ་ལ་དྲི་བ་བཏང་སྙིང་ཡོད། ཁོང་རྣམ་པ་ཚོ་རྒྱབ་ལོགས་དུ། ཁ་བརྡ་ལ་ཅི་བཏང་ཅི་བཏང་། ཨ་ལ། ལྷོད་ལྷོད་བཟོ་ནས་ཁ་བརྡ་ལ་ད། རེད་རེད་རེད། ལྷོད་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 བཟོ་ཆོག་གི་རེད་བ། ཨ་ནི་ཁོང་རྣམ་པ་ཚོས་ས་ལ་ཡོད་ན་ཐད་ཀར་ལབ་ཆོག་གི་རེད་བ་ལ། དེ་རེད་དེ་རེད། འོ་ལེ། ཨ་ཡོད་ཁྱེད་རྣམ་པ་ཚོ། རྒྱབ་ལོགས་ལ་ཨ་ཡོད་ཁོང་ལ་ཡོད། ཁོང་གི་དྲི་བ་བཏང་ནི་རེད། དྲི་བ་བཏང་། གཅིག་བཏང་། མེད། དངོས་གནས། དྲི་བ་གཅིག་བཏང་དང་ཁོང་གི་དངོས་གནས་བཏང་ནི་སྐད་བཙལ་དུ་ན་འདྲ་ཡི་རེད། བཏང་བཏང་། བློ་སྙིང་མ་ལངས་ན་ཆོག་མ་ཨ། མེད་ཀྱི་མེད། འོ་ལགས་སོ། ཡ་དེ་རིང་མེད་ཟེར་དང་ཁོང་གི། ཡ་དེ་ནས་གཞན་པ། ཡ་ཁྱེད་རྣམ་པ་ཚོ་རྒྱབ་ལོགས་དུ་བ་ལ་ད། ཁོང་གི་མ་ལྟ་ད། ཡ་ཕ་ཅི་ག་ལེ་ག་ལེ་འདྲ་བྱེད་དགོས་ཡོད་ས་རེད་གི། ལགས་སོ། ཐད་ཀར་དེ་འདྲ་བྱེད་ གྲོས་དགོས་ས་རེད། ཏོག་ཙམ་ཅིག་དེ་རིང་ཆག་པོ་འདྲ་ད་དེ་འདྲ་འདྲ་རེད་འདུག་དེ་རེད་ལ་ཁྱེད་རང་། ཡ། སྤྱིར་བཏང་ཁྱེད་རང་དགེ་འདུན་ཆོས་འཕེལ་རྒན་ལགས་ལོ་རྒྱུས་ཉམས་ཞིབ་དང་འདྲ་མང་པོ་རྒན་ལགས་ཆེད་མྱོང་ཡོད་ཀྱི་རེད་ར། ལགས་སོ་ལགས་སོ། སྤྱིར་བཏང་ད་རྒྱུ་ལ་ཞེན་ཆགས་མེད་པ་དང་ད་སོ་སོ་སློབ་སྦྱོང་དེ་ལ་ཁོ་མུ་མཐུད་ནས་ཁོ་མདུན་དུ་བསྐྱོད་ནས་མུ་མཐུད་ནས་ཧུར་བརྩོན་བྱེད་ཡ་དེ་ཁོ་ཡང་དགེ་འདུན་ཆོས་འཕེལ་ད་ཁོ་སྤྱིར་བཏང་ཁོ་དམིགས་ཡུལ་དེ་ཡིན་ཟེར་གི་རེད་བ། དེ་རེད་དེ་རེད། ད་མཁས་དབང་དགེ་འདུན་ཆོས་འཕེལ་གལ་སྲིད་དེ་འདྲས་བྱེད་ཡ་དེ་ཁོ་རང་གི་ཡང་ན་ཆོས་ལུགས་ཁོ་ལྟ་བ་དེ་སེམས་ན་བཞག་ཅིག་ཁོ་ལས་ཀ་དེ་འདྲས་དང་སྦྱིན་པ་ལ་རྒྱུ་དང་འདི་ལ་ཞེན་པ་མ་ཆགས་དང་སོ་སོ་ད་ ཅི་རེད་ཟེར་གོ་ད་དཔེ་ཆ་དེ་ཚོ་ལ་ཁོ་ཤུགས་ཆེ་འཛིན་ཡ་དེ་ཁོ་ཆོས་ལུགས་དོན་དག་རེད་པས། ཡང་ན་ཁོ་འཇིག་རྟེན་དོན་དག་རེད། དེ་ག་རེ་ཡིན་ན་ཁོ་དམིགས་ཡུལ་དེ། དེ་དང་། དེ་རེད། ད་དེ་དངོས་གནས་ང་ཚོས་ཏག་ཏག་ཏུ་ལབ་ཤེས་ཀྱི་མ་རེད་བ། རེད་ལ། ཁོ་གི་སེམས་ཁམས་དེ་རེད་ལེ། ང་ཚོ་འདུག་སེ་ཕར་བལྟས་པ་ཡིན་ན། དགེ་འདུན་ཆོས་འཕེལ་དེ་ནས་ཆོས་ལུགས་ཀྱི་ཐོག་ནས་བཤད་ཡོང་ན། ད་མང་པོ་ཅིག་གིས་དགེ་འདུན་ཆོས་འཕེལ་ལྟ་ལོག་པ་རེད་ཟེར། ཨོ་དེ་ཟེར་གི་རེད་བ། ལྟ་བ་ལོག་པ་ཞིག་རེད་ཟེར་གི། དེ་ནས་ང་ཚོ་འདི་འདྲ་ཅིག་བལྟས་ཡོང་ན་དགེ་འདུན་ཆོས་འཕེལ་དེ་སངས་རྒྱས་ལ་ཧ་ཅང་དགའ་པོ་བྱེད་མཁན་ཅིག་སངས་རྒྱས་ལ་གུས་ཞབས་ཆེན་པོ་བྱེད་མཁན་ཅིག་ཕལ་ཆེར་རེད་འདུག་བསམ་བསམ་ཅིག་ཡོད་རེད། ཁོ་མི་ཚེ་གང་དུ་སོང་ན་ཡང་སངས་རྒྱས་ཀྱི་སྐུ་ཅིག་ཁྱེར་ནས་འགྲོ་དེ་རེད། དེ་ཡིན་དུས་ནང་པ་གི་ཆོས་ལ་དགག་པ་རྒྱག་མཁན་དེ་ལྟ་བ་ལོག་པ་ཅིག་ཕལ་ཆེར་མ་རེད་བསམ་གི་འདུག་མིན་པ་མ་ཚད་པ་གི་ཁོ་གི་རིག་པའི་ལམ་ནས་དེ་ནས་ཆོས་ཀྱི་དགོངས་དོན་དེ་ཚོ་ང་ཚོ་དེང་སང་གི་མི་མང་པོ་ལས་ཀྱང་ཚད་མཐོན་པོ་ཅིག་ཁོ་གིས་ཧ་གོ་ཡོད་རེད་ངས་དྲན་གི་ཡོད། ང་རང་དེ་གི་ཡིད་ཆེས་འདྲ་བོ་ཅིག་ཡོད། དེ་ནས་ཁོ་གིས་དེ་ནས་དེ་འདྲའི་མི་བཟོ་ཡག་དེ་གཅིག་ནས་ཆོས་ལུགས་ཀྱི་ཤུགས་རྐྱེན་རེད། གཉིས་ནས་ཁོ་རང་ཉིད་ཀྱི་མི་གི་གཤིས་ཀ་གི་དེ་ནས་ཁོ་རང་དབང་ལ་དགའ་མཁན་ཅིག་རེད། དེ་ནས་ཁོ་གིས་ལབ་གི་རེད། ཆུང་མ་མཛེས་མ་མང་པོ་ཅིག་གིས་ཁོ་བཙལ་སོང་ལབ་གི་རེད། ཡིན་ན་ཡང་ཁོ་གིས་དེ་ནས་སྐུ་དྲག་གི་བུ་མོ་མཛེས་མ་དེ་ཚོ་ཆུང་མ་ལེན་གི་མེད། རྒྱུ་མཚན་ག་རེ་དེ་ཚོ་བླངས་བཞག་ན་དེ་ཚོ་གི་དགེ་འདུན་ཆོས་འཕེལ་འགྲོ་སྟངས་འདི་འདྲ་རེད་ད། གོན་པ་འདི་འདྲ་གོན་དགོས་རེད་ད་ཟེར་ནས་ཁོ་གི་རང་དབང་ལ་ཐེ་གཏོགས་བཟོ་ནས་དེ་བཟོ་ཡོང་གི་རེད། ཁོ་ལ་རང་དབང་རྩ་ཆེ་ཤོས་ཡིན། ཁོ་གང་འདོད་འདོད་བཟོ་ནས་ཉལ་བསམ་ན་ཉལ་བསྡད་བསམ་ན་གོན་པ་ཅིག་གོན་ན་གང་འདོད་བཟོ་ཡ་དགའ་པོ་ཡོད་ཟེར་ཁོ། དེ་ནས་སྐུ་དྲག་ཅིག་གི་སྲས་མོ་ཅིག་ཁོ་གི་མནའ་མ་བསུས་པ་ཡིན་ན། དགེ་འདུན་ཆོས་འཕེལ་ཁ་ལག་ཟ་དུས་འདི་འདྲས་ཟ་དགོས་རེད་ད། གོན་པ་འདི་འདྲས་གོན་དགོས་རེད་ད། ཟེར་ནས་ད་སྒྲིག་གཞི་མང་པོ་བཞག་ཡོང་གི་རེད། ད་ཁོ་གི་འཇིག་རྟེན་ཁམས་ཀྱི་སྒྲིག་གཞི་མང་པོ་ཅིག་ཁས་ཞེ་དྲག་ལེན་གི་ཡོད་མ་རེད་ད། སྒྲིག་གཞི་མང་པོ་དགོས་མཁན་ཅིག་མ་རེད། ཁོ་ལྷོད་ལྷོད་བཟོ་ནས་རང་དབང་བཟོ་མཁན་ཅིག་རེད་འདུག་ག་དེ་འདྲས་ཅིག་རེད། དེ་གི་མི་གི་གཤིས་ཀ་གི་ཐོག་ནས་ད་ཁོ་རང་གི་མི་ཚེ་གི་ལྟ་བ་གི་སྟེང་ནས་ཟེར་དགོས་རེད་ལ། དཔལ་འབྱོར་རྩ་ཆེ་ཤོས་མ་རེད། རང་དབང་རྩ་ཆེ་ཤོས། བདེ་སྐྱིད་དེ་དཔལ་འབྱོར་ནས་ཡོང་གི་མི་འདུག་བདེ་སྐྱིད་དེ་རང་དབང་གི་ཐོག་ནས་ཡོང་གི་འདུག་བསམ་གི་དེ་འདྲ་ཅིག་རེད་འདུག་ཁོ། ཨོ་རེད། སྤྱིར་བཏང་མཁས་དབང་དགེ་འདུན་ཆོས་འཕེལ་རྒན་ལགས་གསུངས་པ་འདི་རེད་བ། སྤྱིར་བཏང་ཁོ་སྐད་ཆ་ཅིག་བཤད་ནས་རེད། ད་སྐད་ཆ་བཤད་ནས་ཟེར་ན་དེ་ཁོ་རང་གི་གསུང་དེ་ཚོ་དང་ཅིག་བལྟས་པ་ཡིན་ན་དངོས་གནས་ཁོ་རང་ཚད་མ་གཙོ་བོ་འཛིན་བྱེད་ཀྱི་སྐད་ཆ་དེ་འདྲ་བཤད་པ་རེད་བ། ཁོ་དྲང་པོ་དྲང་བཞག་ཟེར་རེད་བ། དྲང་པོ། དྲང་བདེན་གྱི་དེ་ཁོ་ད་དཔེ་ཆ་ཅིག་རྩོམ་ཉིད་ལས་དེ་འདྲ་ཅིག་རེད་འདུག་ལ། ཨ་ནི་ཁོ་ཚད་མ་གཙོ་བོ་འཛིན་བྱེད། སྤྱིར་བཏང་ང་ཚོ་དེ། སྤྱིར་བཏང་ང་ཚོ་གི་མང་པོ་དེ་ལྟ་བ་ལོག་པ་རེད་ཟེར་གི་རེད་བ། ཡིན་ནའི་ལ་ཁོ་ལྟ་བ་ག་འདྲ་ལོག་གི་ཡོད་ད། སྤྱིར་བཏང་དེ་ཁོ་མང་པོ་ཅིག་གིས་ལབ་གི་འདུག་བ་ལ། ཨ་ནི་དགེ་འདུན་ཆོས་འཕེལ་ལྟ་བ་ལོག་པ་རེད། ཚེ་དབང་དོན་གྲུབ་ནང་དུ་མང་པོ་ལྟ་བ་ལོག་པ་རེད་ཟེར། དེ་ཁོ་ལྟ་བ་ལོག་སྟངས་དེ་སྤྱིར་བཏང་གནད་དོན་དེ་ག་རེ་ཐུག་ཡིན་ན་ཁོ་རང་དེ་འདྲ་ཟེར་གྱི་འདུག་བ་ལ། བོད་ནས་དེ་ནས་སྐད་ཆ་ཁ་ཤས་ཅིག་ལབ་སླ་པོ་ཞེ་དྲག་ཡོད་རེད། སྐད་ཆ་ཁ་ཤས་ཅིག་ད་རྒྱ་སྐད་ཀྱི་ལབ་ན་ཕི་ཕ་ཟེར་ཡོད་རེད་བ། ཕི་ཕ་བཟོ་གི་རེད་བོད་པ་ཚོ་གི། དེ་ག་རེ་ཟེར་ན་ཞྭ་མོ་དེ་བོད་ལ་ཏོག་ཙམ་ཅིག་སྡེབ་ཚོང་བཟོ་གི་རེད། མི་ལ་ཞྭ་མོ་ཡག་པོ་ཡོད་རེད་བོད་པ་ཚོ། ཞྭ་མོ་ཡག་པོ་བཟོ་ཤེས་རེད། བོད་ཀྱི་ང་ཚོ་ལོ་རྒྱུས་ནང་ལ་བོད་ཀྱིས་བཟོས་བཞག་པའི་ཅ་ལག་ཐོན་རྫས་ག་རེ་ཡོད་རེད་ཟེར་ན་གཞན་པ་ཞེ་དྲག་ཞྭ་མོ་མང་པོ་ཞིག་བཟོས་བཞག་ཡོད་རེད་ད། གླང་དར་མ་ལ་ཞྭ་གཅིག་གཡོགས་ཡོད་རེད། དགེ་འདུན་ཆོས་འཕེལ་ལ་ཞྭ་ཕལ་ཆེར་ལྔ་དྲུག་ཙམ་ཅིག་གཡོགས་ཡོད་ད། ཕར་བལྟས་ན་ཞྭ་མགོ་གཅིག་ཀྱང་གོན་ཡོད་མ་རེད། དོན་ལ་ཁོ་ལ་ཞྭ་མགོ་གཉིས་གསུམ་ཅིག་གོན་ཡོད་རེད་ད་བོད་པ། དགེ་འདུན་ཆོས་འཕེལ་གཅིག་གཅིག་བཟོས་རེད། གཉིས་གཉིས་བཟོས་རེད་ཟེར། ང་ལ་དེ་བོད་པ་གཅིག་པོ་མ་རེད། འཛམ་བུ་གླིང་ལ་ཚང་མ་དེ་འདྲས་རེད་བ། མི་ཤི་ཚར་མཁན་མང་པོ་ཅིག་ལ་ད་ལྟ་ཁ་ཤས་ལ་གཤོག་པ་མང་པོ་བཏགས་བཞག་ཡོད་རེད། འཕུར་བསྡད་ཡོད་རེད་ཁོ་ཚོ། དོན་དངོས་ཐོག་ཁོ་ཚོ་གཤོག་པ་ཡོད་མ་རེད། མི་གི་རྗེས་སུ་བཏགས་ཡག་གི། ད་ལྟ་མི་མང་པོ་ཅིག་དེ་ནས་ཞྭ་མགོ་80་20་བྱས་ནས་གོན་ནས་ད་ལྟ། འདི་ནང་ལ་ཡོད་རེད་བ་ལ། ཤི་ཚར་མཁན། ཞྭ་མོ་གྱོན་མཁན་མང་པོ་ཡོད་ཀྱི་རེད། ད་ལྟ་འདི་གི་ང་ཚོ་ཐད་གཏོང་ལྟ་མཁན་ཚོས་ཀྱི་ང་ཚོ་ལ་ཞྭ་མགོ་རྐྱང་རྐྱང་ད་ལྟ་བཟོ་གི་ཡོད་ན་ཐང་རེད། ལྟ་མཁན་དེ་འདྲ་ཡོད་མ་རེད་ཁོང་རྣམ་པ་ཚོ། དེ་ཞྭ་མགོ་ཟེར་ད་ཅིག་ངས་དངོས་གནས་བཤད་ན་ཞྭ་མགོ་ལ་ཡག་བཙོག་མང་པོ། ཞྭ་དཀར་པོ་ཡང་ཡོད་ཀྱི་རེད། ནག་པོ་ཡོད་ཀྱི་རེད། གང་ལྟར་དགེ་འདུན་ཆོས་འཕེལ་ད་ལྟ་ང་ཚོའི་ལྟ་བ་ལོག་པ་རེད་ཟེར་དེ་ཡ་དེ། ནག་པོ་རེད་བ། ད་དེ་དུས་སྐབས་ལ་མི་ཁ་ཅིག་གི་བསམ་ཚུལ་རེད། དེ་ནས་ཁ་ཅིག་གི་ཡང་ད་དེ་ལ་རྒྱུ་རྐྱེན་འདྲ་མི་འདྲ་མང་པོ་ཡོད་ཀྱི་རེད། གཅིག་ནས་དགེ་འདུན་ཆོས་འཕེལ་གྱི་ཏོག་ཙམ་ཁོང་ཚོ་ཕོག་ཐུག་བཏང་བསྡད་ཡོད་རེད་ད། དགེ་འདུན་ཆོས་འཕེལ་དེ་ཁ་ཉན་མཁན་ཅིག་མ་རེད་གོ། དེ་ནས་སྐབས་འགའ་ལ་མི་གི་སེམས་ལ་འབབ་གི་མི་འདུག་སོང་ནས་ཁོས་མི་འབབ་པ་བཟོ་ཆེད་དུ་མི་གི་སེམས་འདྲ་བོ་ཏོག་ཙམ་དཀྲུགས་ནས་དེ་འདྲ་བཟོ་མཁན་ཅིག་རེད་འདུག་བ། དེ་གི་དེ་ནས་ཁོ་ལ་མི་དགའ་མཁན་འདྲ་བོ་ར། དེ་ཚོ་གི་ད་ཁོས་གི་ལྟ་ལོག་པ་རེད་འདུག་ཟེར་དེ་འདྲའི་སྐད་ཆ་བཤད་ཡོད་སྲིད་གི་རེད་བསམ་གི་འདུག་དེ་རྒྱུ་རྐྱེན་ཏོག་ཙམ་ཡོད་རེད། དེ་ནས་མ་གཞི་ནས་ལྟ་ལོག་པ་ཟེར་དེ་ཡ་དེ་ང་ཚོ་བོད་ནས་ད་གོང་རྩ་ཤོས་ཀྱི་མིང་རེད། དེ་མིང་དེ་སུ་ལ་བཏགས་དགོས་ན་ལས་སླ་པོ་ཅིག་བཏགས་ཆོག་རེད། ཡིན་ན་ཡང་ལྟ་བ་ལོག་དང་མ་ལོག་ཟེར་རྒྱུ་དེ་སངས་རྒྱས་ཀྱི་ཆོས་ཀྱི་ནང་ནས་དེ་ཅིག་བཤད་ཡོད་རེད་བ། དེ་ནས་དེ་གི་དངོས་གནས་ཚད་དང་ལྡན་པའི་ལྟ་བ་ལོག་སོང་མཁན་དེ་ང་ཚོ་བོད་ལ་ཡང་ཅིག་བཙལ་དགོས་དུས་ཕལ་ཆེར་རྙེད་མ་རེད། ད་བཙལ་ཡག་ཅིག་བཟོ་ན་དེ་དངོས་གནས་སེམས་ནང་ལྟ་བ་ལོག་ཨེ་འདུག་མི་འདུག་བལྟ་དགོས་དུས་འཕྲུལ་ཆས་ཀྱིས་བལྟ་ཐུབ་མ་རེད། ཁ་ནང་ནས་བཤད་ན་100%བལྟ་རྒྱུ་ཡོད་མ་རེད། མ་རེད་ལེ། དེ་མིན་དུས་དངོས་གནས་ལྟ་བ་ལོག་ཨེ་འདུག་མི་འདུག་ཟེར་དགོས་དུས་ཏོག་ཙམ་ཁག་པོ་ཡོད་རེད། ལྟ་བ་ལོག་མེད་མདོག་བཟོ་མཁན་ཁ་ཤས་ལྟ་བ་ལོག་དེ་ཡོད་ན་ཐང་རེད་ད། དེ་ནི་ལྟ་ལོག་པ་རེད་ཟེར་ཡ་ལ་ལ་དེ་ལྟ་ལོག་རེད་ཡོད་ཤེས་མ། དེ་གཅིག་རེད། དེ་ནི་ང་ཚོས་ཀྱི་རྒྱུན་ལྡན་དེ་ནི་ལྟ་བ་ལོག་ཟེར་དུས་ཅིག་ད་ང་ཚོ་གི་དེ་ནི་རང་རང་གི་རྒྱུན་ལྡན་ཅིག་ད། རང་རང་གི་སེམས་ནང་ནས་སངས་རྒྱས་ཀྱི་གསུང་ལ་འགལ་འདུག་དང་མི་འདུག་ཟེར། ལས་རྒྱུ་འབྲས་འགལ་འདུག་དང་མི་འདུག་ དེ་ཚོའི་སྐོར་དེ་ང་ཚོ་བོད་པ་གི་ལྟ་བ་ལོག་འདུག་དང་མི་འདུག་ཤེས་གི་མ་རེད། ངའི་སེམས་ནང་གི་བསམ་ཚུལ་དེ་བསམ་བསྡད་དུས་ཁོ་ཡག་པོ་རེད། ངའི་བསམ་པ་ནང་བཞིན་ཁོ་གི་དྲན་གི་མི་འདུག་ཁོ་ལྟ་བ་དེ་ཉེན་ཁ་འདུག་དེ་འདྲས་ཀྱི་དེ་ནས་ཏོག་ཙམ་ཅིག་ད་ང་ཚོ་བོད་ལ་དེ་འདྲས་བཤད་ཚུལ་ཏོག་ཙམ་ཏོག་ཙམ་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས། དེ་ནས་ལྟ་ལོག་པ་རེད་ཟེར་གྱི་དེ་ཚོ་ཚང་མ་ལྟ་བ་ལོག་པ་ཡིན་པའི་ངེས་པ་ཡོད་ཀྱི་མ་རེད། ཡིན་ན་ཡང་། ཁ་གི་ཐོག་ནས་དེ་ནས་ཅིག་ལྟ་བ་ལོག་པའི་སྐད་ཆ་བཤད་མཁན་དེ་འདྲ་དེང་སང་མང་པོ་ཡོད་རེད། དེ་འདྲ་སེམས་ཀྱི་སྟེང་ནས་ཨེ་ཡིན་མིན་ཁྱེད་ཚོ་ཤེས། ཁྱེད་རེད་དོ་ར། རྒྱ་སྐད། ཡ། ད་ཚང་མས་ 户外娱乐直播 ཟེར་མང་པོ་ཅིག་རྒྱག་རོགས་གྱིས། 多帮忙扣一下户外娱乐直播。我们是户外娱乐直播。 ད་འདྲ་རེད། 正能量扣起来。 ཨོ་ཡ། ད་ཕལ་ཆེར་འདྲ་དེ་ཡོད་ཀྱི་རེད། ལགས་སོ། དེ་ནས་ཁོང་ དེ་ནས་སོང་ཅིག་ཡ། ཁྱེད་ཀྱིས་གསུང་རྒྱུ། ང་གི་རོགས་པ། རོགས་པ་ཨེ། ལགས་སོ་ལགས། ཁོང་། གསུང་རྒྱུ་འདྲ་ཡོད་ན་གསུང་། ཡང་ན་དྲི་བ་འདྲ་ཡོད་ན། ཡ་ཡ། ད་བཤད་ཆོག་ལེ། བཤད་ཆོག་ད་ཁྱེད་གྲྭ་མ་ཁྱེད་བཤད་ཤེས་ལེ་མ་རེད་གོ། སློབ་གྲྭ་དྲང་པོ་སོང་ནས་དེ་ཡང་བཤད་ཀྱི་དེ་གྲྭ་མ་སྦྱོང་མི་ད་ལེ། དེ་རྗེས་ནས། དེ་ནས་ད་ཁྱེད་ཟེར་གི་རེད། ད་དེ་རིང་འདི་ན་ལ། ཚང་མ་བོད་རིགས་ཡིན་ས་ད་ལེ། ཁ་ཉིན་ནང་ལ་ཁྱེད་ཟེར་གོ། པ་ཤི་ནས་ཡིན་རྒྱུ་བྷ་ར་ཟིལ། བྷ་ར་ཟིལ་ལ་ཟེར་ཡོ། དེ་ནས་ཡིན་རྒྱུ་གི་བོད་པ་གི་མག་པ་ཅིག་ད་ལེ། དེ་གི་ཚང་མ་ལ་སྐད་ཆ་དྲིས་སོང་ཨ། ཚང་མ་བོད་པ་རེད་ཟེར་དང་རེད་ཟེར་སོང་ཨ། ཕོ་ལྷ་མོ་ཅིག་ཡིན་ཟེར་དང་ཨ། ད་དེ་མཚམས་ནས་ང་སྐད་ཆ་ཁྱེད་རྣམ་པ་ལ་ཅིག་དྲི་རྒྱུ། ཁྱེད་རྣམ་པ་ཅིག་གསུང་རོགས་གྱིས། ཕོ་ལྷ་མོ་གང་ཡིན་པ། ཡ་ཚང་མས་ཕོ་ལྷ་མོ་གོན་པ་ག་རེ་ཡིན་པས། གོང་ཁ་མེད་པ་འདྲ་ཡིན་ན་གོང་མི་ཤེས་རྒྱུ་ཡིན་ན་དངོས་གནས་ཟེར་ ཁྱེད་འདྲ་ཡིན་ན་ཟེར་ཅིག་དྲི་རོགས་གྱིས། དངོས་གནས་དེ་གོན་མི་ཐུབ་པའི་མི་གོན་པའི་རྒྱུ་མཚན་ག་རེ་ཡིན་ན། ད་ཡང་ང་འོང་དྲི་བ་དེ་ནོར་ ད་ཁོང་གིས་དེ་ལན་རྒྱབ་ད་ཡ། ཨོ་ཡ། ཨ་ནི་གཞན་པའི་ག་རེ་ཡིན། གཞན་པ་ད་ང་འདྲ་ན་ད་ས་རྡོ་ལ་བཟོ་རྒྱུ་དགའ་པོ་ཡོད། ལགས་སོ་ལགས་སོ། ད་དེང་སང་ཁྱེད་ཟེར་གི་རེད། ང་ཚོ་རྒྱལ་ཁབ་ཀྱི་སྲིད་ཇུས་བཟང་པོ་རེད་བ། དེ་ནས་ང་ཚོ་གི་ཁྲིམས་ལ་མི་འགལ་ལི་བཟོ་རྒྱུ་ན་ལས་ཀ་ཁྱེད་ལས་ན་ཆོག་རེད་བ། དེ་གང་མ་ཚད་པ་རྒྱལ་ཁབ་ཀྱི་སྲོལ་རྒྱུན་རིག་གནས་ལ་རྒྱུན་འཛིན་བཟོ་ལས་མ་ཚད་གསར་གཏོད་བཟོ་དགོས་གསུང་གི་ཡོད་རེད་བ། རྒྱལ་ཁབ་ཀྱི་དབུ་ཁྲིད་རྣམ་པ་གི། ད་དེ་ཡིན་ང་འདྲ་ཡིན་ན། ད་ས་རྡོ་བཟོ་ཡ་ལ་དགའ་པོ་འདྲ་ཡོད། ད་སྤྲང་པོ་བ་བཟོ་ཤེས་ལེ་མ་རེད། ད་ད་རེས་ངས་ཁྱེད་རྣམ་པ་ལ་ང་གི་ས་རྡོ་བཟོས་པ་གི་ཕོ་ལྷ་དེ་དེ་འདྲ་ཡོད་ན་ཁྱེད་རྣམ་པ་གི་དགའ་ས་ད་ཅིག་ཟེར་རོགས་གྱིས། ངའི་ལུས་ལ་གྱོན་པ་གོ་ལ་རེད། སྤྱིར་བཏང་ང་ཚོ་ཕོ་ལྷ་གོན་དུས་སྐར་ཆ་སྐར་མ་ཁ་ཤས་འགོར་གི་རེད་བ་རྒན་ལགས། ང་གི་དེ་ལ་སྐར་ཆ་30་ནང་ཚུད་ལ་གོན་ཐུབ་གི་རེད། བཀའ་དྲིན་ཆེ། ཡོད་མ་མ་མི་འདུག་ང་རོགས་པ་ དེ་ཅིག་བྱས་ནས་ཡོང་ཁྱེད་ཤོད་ཀྱི་མ་རེད། མི་འདུག་མི་འདུག་ད་ཡ། མི་རེ་རེ་རེ་ཡ་ཨ་ལ་གྱི་ནང་མང་པོ་མི་འདུག་ངས་འདི་མང་པོ་ཁེ་མི་འདུག་ཨོ་ཡ། ཨོ་ཡ་ཨོ་ཡ། 户外娱乐直播，我们是户外娱乐直播，主要是答题为主，正能量户外直播。 ང་གི་ 户外娱乐直播，多扣点户外娱乐直播。 དེ་ནས་ཡང་ད་གཞན་པ་ཤེས་མཁན་ལ་སུ་ཡོད་ཁྱེད་རྣམ་པ། 户外娱乐直播，户外娱乐直播。 ཚ་ཚ་འོད་འདྲ་བཟོ་གི་རེད་ངོ་མ་རེད། རེད་རེད། དེ་བཟོ་ན་ཡག་ 点赞，点赞破100万能不能行？点点赞，点点赞。 ད་ལྟ་ངས་བལྟས་ན་རེད་ལེ་གྲོགས་པོ། ང་ཚོ་བོད་ལ་བགྲོ་གླེང་ཟེར་རྒྱུ་གི་ད་བགྲོ་གླེང་མང་པོ་རེད་གི་མི་འདུག་དྲན་འདུག་ད་དཔེར་ན་ང་ཚོ་དོ་དགོང་རེད་ལེ། དོ་དགོང་མཉམ་འདི་འདྲ་མང་པོ་འདུག་བ། དེ་ནས་བགྲོ་གླེང་ཟེར་གི་མི་འདུག་ར། སྐད་ཆ་མང་པོ་བཤད་གི་མི་འདུག་བ། གཅིག་གིས་བཤད་བཞག་པ་དེ་རེད་ཟེར་མཁན་རེད་མ་གཏོགས་མང་ཆེ་བའི་སེམས་ནང་ནས་ད་བསམ་ཚུལ་འདྲ་མི་འདྲ་མང་པོ་ཡོད་རེད། ད་འདི་ང་ཚོ་བཤད་རྒྱུ་དེ་བཟོ་རྒྱུ་དེ་གལ་ཆེན་པོ་རེད་འདུག་ངོ་མ་རེད་འདུག་བགྲོ་གླེང་དེ་མ་བྱས་པ་ཡིན་ན། སྐད་ཆ་དེ་མ་བཤད་པ་ཡིན་ན། དེ་ནས་ང་ཚོ་གི་སྤྱི་ཚོགས་ཡར་རྒྱས་དེ་ཨ་ནི་ལས་ཀ་ཡིན་ན་ཚོང་ལས་ཡིན་ན་རིག་གནས་ཡིན་ན་ཚང་མ་དེ་ད་བཤད་རྒྱུ་དེ་གི་སྐྲག་མ་ཕན་ཐོགས་རེད་ལེ། བགྲོ་གླེང་དེ་བཟོ་རྒྱུ་དེ་གལ་ཆེན་པོ་རེད། ཡིན་ན་ཡང་ང་ཚོ་དེ་ནས་ངས་སེམས་ཁམས་ཕལ་ཆེར་ཧ་གོ་གི་འདུག་དེང་སང་ང་ཚོ་བོད་པ་ཁ་ཤས་ཀྱིས་ང་ཚོ་གི་ད་དྲ་ཐོག་དེ་ཚོ་ལ་དེ་ནས་སྐད་ཆ་ཏོག་ཙམ་ཅིག་ད་འདྲ་མི་འདྲ་ཟེར་དགོས་རོ། སྐད་ཆ་བཙོག་པ་བཤད་མཁན་མང་པོ་ཡོད་རེད། དེ་ཡིན་དུས་སྐད་ཆ་བཙོག་པ་བཤད་མཁན་མང་པོ་ག་ཚད་ཡོད་པ་དེ་ཙམ་གྱིས་ང་ཚོ་སྐད་ཆ་ཡག་པོ་ཟེར་ན་འདྲ། བགྲོ་གླེང་ཟེར་ན་འདྲ། དེ་ཡང་མང་པོ་བཤད་དགོས་རེད། དེ་ནས་ཁོ་གཉིས་ཁྱད་པར་ཡག་པོ་ཕྱེ་ཡོང་རེད། སེམས་ནང་ལ་ག་རེ་ཟེར་ན། དམིགས་ཡུལ་དེ་ཅིག་དཀྲུག་རྒྱུ་རྒྱག་རྒྱུ་ཟེར་རྒྱུ་འདྲ་དང་། སྤྱི་ཚོགས་ནང་ཟང་ཟིང་བཟོ་རྒྱུ་ཟེར་ཡ་དང་། མི་ལ་ཅིག་སྐྱོན་བརྗོད་བཟོ་རྒྱུ་འདྲ། མི་ལ་ཞྭ་མགོ་གཡོག་རྒྱུ་ཟེར་ག་འདྲ། མི་ལ་དེ་འདྲའི་གི་དམིགས་ཡུལ་བཟོ་ནས། དེ་ནས་སྐད་ཆ་གི་ཚིག་རྩུབ་བཤད་ནས། མི་སྒེར་གྱི་མི་གཞི་དམའ་འབེབས་བཟོ་ནས། དེ་ནས་མནའ་སྐྱེལ་རྒྱུ། མཐུ་བཟོ་རྒྱུ་དེ་འདྲ་ཟེར་ནས་ད་ལྟ་དྲ་ཐོག་སྐད་ཆ་མང་པོ་བཤད་ཀྱི་འདུག་བ། དེ་ཚོ་ལ་ལྟ་མཁན་མང་པོ་འདུག་བ། དེ་ཚོ་སྤྲད་དེ་དངོས་གནས་བྱས་ན་ང་ཚོ་ཡར་རྒྱས་ཕན་གྱི་མ་རེད་བ། དེ་ནས་དེ་བཤད་ཡོང་དུས་ནི་དེ་ནས་མི་མང་པོ་ཅིག་རྒྱུན་ལྡན་གྱི་བགྲོ་གླེང་དེ་ཚོ་དང་། རྒྱུན་ལྡན་གྱི་ཡང་དྲང་ཕྱོགས་ཀྱི་སྐད་ཆ་དེ་ཚོ་བཤད་མི་དགོས་སྣང་འདྲ་ཅིག་དང་། དེ་ཚོ་ལ་ཡང་ཅིག་ཡག་པོ་མ་རེད་བསམ་དྲན་འགྲོ་གི་འདུག་ག། ང་ཚོ་ག་རེ་ཟེར་ན་སོ་སོ་གཟུར་བོ་གནས་པ་འདྲ་བ་ཅིག་བྱེད། ཕྱོགས་རིས་ཞེ་དྲག་མེད་པ་གི་སྟེང་ནས་སྐད་ཆ་བཤད། དེ་ནས་སོ་སོ་ག་རེ་རེད་ཟེར་ཞུས་པ་ཡིན་ན་གུས་ཞབས་ཡོད་པ། ཕ་རོལ་པོ་ལ་གུས་ཞབས་ཡོད་པ་བྱེད། དེ་ནས་ཞིབ་འཇུག་དང་རྒྱུས་ལོན་ཡོད་པ་བཟོ་ནས། དེ་ནས་ཕན་ཚུན་ལ་ཡ་ལྷོད་ལྷོད་བཟོ་ནས། དེ་ནས་གྲོས་བསྡུར་དང་ཁ་བརྡ་བཟོ་རྒྱུ་དེ་ཧ་ཅང་ཡག་པོ་རེད། དེ་བཟོས་ནས་དེ་ནས་ཚང་མ་དེ་ཡར་རྒྱས་དེ་གི་འགྲོ་གི་ཡོད་རེད་བ། ང་ཚོ་དེ་ནས་དེང་སང་དྲང་ཕྱོགས་ཀྱི་བགྲོ་གླེང་དེ་ཉུང་རུ་འགྲོ། ལྡོག་ཕྱོགས་ཀྱི་བགྲོ་གླེང་དེ་མང་རུ་འགྲོ་ནས། དེ་ནས་དེ་གི་ང་ཚོ་དཀའ་ལས་འདྲ་ཞིག་འཕྲད་འདུག་མི་འདུག་བ། དེ་ནས་ཁྱེད་ཀྱི་ནམ་རྒྱུན་དུ་དྲང་ཕྱོགས་ཀྱི་བགྲོ་གླེང་མང་ཆེ་ཤོས་ངས་མཐོང་སོང་། དེ་འདི་དོ་དགོང་ང་ཚོ་འདི་ན་དྲང་ཕྱོགས་ཀྱི་བགྲོ་གླེང་འདྲ་བོ་ཅིག་ཏོག་ཙམ་ཏོག་ཙམ་བཟོ་ན་ཡག་པོ་ཡོད་རེད་དྲན་སོང་། དེ་ནས་ཡིན་ན་ཁྱེད་རྣམ་པ་ཚང་མ་གི་དྲི་བ་མེད་སྐད་ཆ་མེད་ཟེར་དུས་དེ་ནས་ཅི་ཤེས་འདི་ཤེས་མེད་ལ་རེད་འགྲོ་ད། མ་རེད། ཁོང་རྣམ་པ་ཚོ་ལྷུག་ལྷུག་བྱེད་དགོས་རེད། དེ་ལྷུག་སེམས་ལ་བབས་ཚར་དེ་ནི་སྐད་ཆ་བཤད་གི་རེད་མ་གཏོགས། སེམས་ས་ལ་མ་ཨོ་ཟེར། ལེ། ཡ། དྲི་བ་བཏང་བསམ་མཁན་ཡོད་ན་ལག་པ་ཅིག་བཀྱག་རོགས་གནང་། དྲི་བ་བཏང་ན་ཆོག་སོ་སོའི་དགོངས་ཚུལ་བཤད་ན་ཆོག་རེད་ཡ། ཐད་ཀར་བཏང་ན་འགྲིག་རེད་བ། དགོངས་ཚུལ་དེ་ག་འདྲ་ཡོད་ན་ཅིག་ཐད་ཀར་གསུངས་དང་འགྲིག་ཡོད་རེད། ཁོང་ཡིན། རྒན་ཁོང་། ད་དྲི་བ་རྫོགས་སོང་སོང་བ་ཕ་གི། ཨོ་རྫོགས་སོང་བ། དྲི་བ་རྫོགས་སོང་། ཁོང་ཡིན་ཟེར། རྒན་ཁོང་ཡིན། དྲི་བ་རྫོགས་སོང་། སངས་རྒྱས་ཚར། ཡ་བཀྲ་ཤིས་བདེ་ལེགས། ཡ། བཀྲ་ཤིས་བདེ་ལེགས། དྲ་ཐོག་ནས་མཇལ་མྱོང་ཡོད་ད། ལགས་སོ་ལགས་སོ། དངོས་སུ་དེ་རིང་མ་སོང་མཇལ་མ་སོང་། ལགས་སོ་ལགས་སོ། བཀའ་དྲིན་ཆེ། ཁྱེད་ཅིག་གསུངས་དང་། ད་ང་ལ་བཤད་རྒྱུ་ཅག་མང་པོ་ན་རེད་དེ། དེ་སྔ་ཉིན་མོ་སྤྲང་བཤད་མྱོང་མ་རེད་ལེ། ལགས་སོ་ལགས་སོ། འགྲིག་པོ་བཤད་ཀྱི་ན་དཀའ་ལས་ཁག་པོ་རེད། ཡ་ཡ། ཡིན་ནའང་ད་ང་ཚོ་ཁྱེད་རྣམ་པ་བགྲོ་གླེང་ཡག་པོ་གསུང་གི་འདུག་དཔེ་ཡག་པོ་འདུག་ལགས་སོ་ལགས་སོ། ཡིན་ནའང་ང་ཚོ་གི་བགྲོ་གླེང་ཚང་མ་དེ་འདས་པའི་ལོ་རྒྱུས་ཅིག་ཀྱང་གསུངས་བསྡད་ཀྱི་འདུག་བ། ཨོ། དེ་ཐོག་གལ་ཆེན་པོ་རེད་དེ། དེ་རེད། ཡིན་ན་ཡང་ང་ཚོ་གི་བགྲོ་གླེང་དེ་མ་འོངས་པ་མདུན་ལམ་དེ་བཤད་ཤེས་ན་དཔེ་ཡག་པོ་འདུག་དྲན་འདུག་ཡིན་ན་དྲན་ན་ང་རང་དཀའ་ཁག་གང་དེ་ཡིན་ཞེ་ན། ད་ང་ཡིན་ན་བོད་ཀྱི་སྲོལ་རྒྱུན་ལོ་ཙཱ་བ་ཟེར་གྱི་ན་འདྲ། ང་རང་ད་ང་རང་ཡིན་ཟེར་དེ་ཡིན་དེ་འདྲ་ཅིག་ཡིན་པ་ཆོས་རེད་ཟེར་མཁན་ཚོ་མི་འདུག་སྟེ། མེད་ན་ང་རང་ཕ་ལུགས་རྒྱག་རྒྱུ་རེད། ཨོ་ལུགས་རྒྱག་རྒྱུ་བོད་ལུགས་ཟེར་ཡ། བོད་ལུགས། ཨ་ནི་བོད་ལུགས་ཟེར་ཡ་དེ་ཡིན་ན་ང་ཚོ་བོད་ཀྱི་གནའ་སྔ་མོ་གི་རིག་གནས་རྙིང་པ་ཅིག་རེད། རེད། རིག་གནས་གཏིང་ཟབ་པོ་རྒྱ་ཆེན་པོ་རེད་དེ། ཡིན་ན་ཡང་ཤེས་མཁན་ཉུང་ཉུང་སྤྲང་མོ་རེད། རེད། ད་དེ་ཚོ་ང་ཕ་ཅིག་བཤད་དགོས་ན་དེ་ང་འདྲ་གི་ད་བཤད་མི་ཤེས། ང་རང་གི་ལས་དགོས་ན་མཁས་པ་ཅིག་ཤེས་དེ་མི་བཤད་དགོས་ན་མི་ཤེས་དེ་མི་དཔེ་ཐག་ཆོད་པོ་རེད་ད། ད་དེ་ཚོ་ད་མ་འོངས་པ་གི་བགྲོ་གླེང་དེ་མཐུད་བསྡད་སང་གི་མ་འོངས་ད་སྔོན་མ་འདས་པའི་བགྲོ་གླེང་མི་ཤེས་ལ་རེད་བསྡད་སང་གི་དེ། ཡིན་ན་ཡང་དང་དེ་ལ་ཁ་ཁོག་ཆེ་དེ་ཅི། ང་ཚོ་གི་ད་མ་འོངས་པ་གི་མདུན་ལམ་དེ་བགྲོ་གླེང་ཁ་ཅིག་བྱེད་ཐུབ་ན་དཔེ་ཡག་པོ་ཡིན་གི་དྲན་འདུག་ངོ་མ་ཆེ། ང་ཚོ་མ་འོངས་པ་གི་མདུན་ལམ་བགྲོ་གླེང་ཅི་ཡིན་ཟེར་ན་ད་ང་ཚོ་གི་དཔེར་ན། སང་ཉིན་ཅི་ཟ་ཟེར། གནངས་ཉིན་ཅི་ཐོན་ཟེར། འཛམ་བུ་གླིང་རྒྱལ་ཁབ་ནང་ཐམས་ཅད་ཅི་འདྲ་ཞིག་འགྲོ་སྲིད་འདུག་ཟེར། སྔ་ཐོག་གི་མི་དེ་རྣམས་ག་འདྲ་ཞིག་འགྲོ་སྲིད་ཡོད་ཟེར། ད་ང་ཚོ་དེ་ཚོ་གི་ཐམས་ཅད་བགྲོ་གླེང་ཟེར་རེད་ལེ། ད་ལྟ་འདྲ་འཛམ་བུ་གླིང་འདི་ཨི་ལོན་མ་སི་ཀི་ཟེར་ཡ་དེ། འཛམ་གླིང་འདི་ན་མི་ཚང་མ་གི་ཧ་གོ་བཞིན་པ་ཕུལ་དུ་བྱུང་བ་མི་དེ་འདྲ་རེད་གི། ཁོ་རང་ག་འདྲ་འཚར་ལོངས་ཤིག་ཡོང་པ་རེད་ཟེར། ཁྱི་གསར་གཏོད་ག་འདྲ་བྱས་པ་རེད་ཟེར། ཁོ་གི་ཅི་འདྲ་ཞིག་ཁོ་གི་མ་རྩ་དེ་ཆགས་ཡོང་པ་རེད་ཟེར། ཁོ་གི་མ་རྩ་དེ་ཨ་མའི་ཁོ་ལ་མ་འོང་དེ་མཉམ་པོ་ཤི་ཡོང་པ་རེད་དོ། ཨོ་ཁོ་རང་གི་གསར་གཏོད་ཟེར་དེ་ནི་ད་འགྲོ་ཡོང་པ་ཅིག་རེད། དེ་ང་ཚོ་གི་མ་བགྲོ་གླེང་ཁྱེད་ཀྱི་ཕྲ་བ་ཡག་པོ་བྱེད་ཤེས་ཟེར་ན་མ་འོངས་པ་ཡིན་ད་ང་ཚོ་བགྲོ་གླེང་མ་འོངས་པ་ཡིན་ད་ལ་ངས་དེ་ནང་གི་བསམ་དུས་ད་ང་ཚོ་མི་ཚང་མ་གི་འདས་པའི་ལོ་རྒྱུས་ཅི་ཅུང་བཤད་ར་བ། ཨོ་ཡ། ཕོ་གི་བཤད་མོ་གི་བཤད་ཤ་ཚ་མེད་པ་བཤད་བསྡད་ན་དེ་ན་མགོ་འཁོར་བསྡད་ན་དཔེ་ཐག་ཆོད་པོ་སྤྲང་མོ་རེད་གི། ང་རང་ཡིན་ན་ངོ་མ་ཆེན་ཚང་ཚང་བགྲོ་གླེང་དེ་ཚོ་ལ་སེམས་དགའ་ཨང་དེ་ཚང་ཚང་སེམས་སྤྲང་མོ་ཤོད་ཡོང་དུ་ཡིན་ན་ཡིན། ང་ཚོ་ལ་དཔེར་ན་ད་མ་འོངས་པ་གི་དགོས་ཡ་དེ་སྒོར་མོ་རེད། ངོ་མ་ཆེ་རེད། ང་ཚོ་སྒོར་མོ་མེད་ན་ད་མོ་ཊ་ཡག་པོ་གཏོང་རྒྱུ་ཡིན་ན་ཡང་སྣུམ་མེད་ལེ་དེ་ཆ་རེད། སྤྱི་ཚོགས་འདི་ནང་དཔེར་ན་འཛམ་བུ་གླིང་ད་ག་ས་ག་ད་དཔེར་ན་ཀྲུང་གོ་རྒྱལ་ཁབ་ནང་ད་སྤྱི་ཚོགས་ཡག་པོ་འདི་ནང་ལས་ང་ཚོ་ཅིག་འགྲོ་དགོས་ན་ད་སྒོར་མོ་མེད་ན་འགྲོ་ཐབས་མེད་གི་ལེ། ད་སྒོར་མོ་བསགས་དགོས་ན་ང་ཚོ་བོད་རིགས་ཀྱི་སྒོར་མོ་བསགས་སྟངས་ག་འདྲ་རེད་གི་ཟེར་བལྟས་ན་ང་རང་ཕ་ང་རང་ཤེས་ཚོད་བལྟས་ན་སྒོར་མོ་ང་ཚོ་སྒོར་མོ་འགྲོ་ཡ་དེ་གྲོང་གསེབ་ལ་འགྲོ་ཡ་རེད་གི། གྲོང་ཁྱེར་ལ་སྤྱོད་ཡ་རེད་གི། འཛམ་བུ་གླིང་གི་མི་ཚང་མ་དེ་གི་སྒོར་མོ་བསགས་ཡ་དེ་གྲོང་ཁྱེར་ནང་ལ་སྒོར་མོ་བསགས་ཡ་རེད་གི། གྲོང་གསེབ་ལ་བེད་སྤྱོད་བཏང་ཡ། ཨོ་གྲོང་གསེབ་ནང་ལ་ཕར་འཛུགས་སྐྲུན་བྱེད་ཡ་རེད་གི། ང་ཚོ་བོད་དུ་ལོག་བྱས། ཨོ་ཡ། གྲོང་ཁྱེར་ནང་ལ་གྲོང་གསེབ་ནང་ལ་བསགས། གྲོང་ཁྱེར་ནང་ལ་སྤྱོད། གྲོང་ཁྱེར་ལ་སྤྱོད་ཡ་དེ་དཔེར་ན་ང་ཚོ་དཔེར་ན་གྲོང་གསེབ་ཅིག་ནང་ལ་ཟླ་བ་གཅིག་བསྒྲིལ་ན་གྲོང་ཁྱེར་ནང་ལ་ཆུ་ཚོད་གཅིག་ཟ་ཡ་རེད་ཤག། དེ་ང་ཚོ་གི་ད་ཐབས་སྐྱོ་པོ་སྤྲང་པོ་རེད། ད་ཏིང་འདི་ལངས་ཀྱི་ང་ཚོ་གི་ཤེས་གི་ང་ཚོ་ཤེས་གི་ན་ང་འདྲ་པོ་ཤེས་ཡ་རེད་མི་འདུག་ཡིན་ནའི་དྲུང་ནས་ང་ཚོ་གི་ད་ཤེས་ཡ་དེ་རྒན་ལགས་རྣམ་པ་རེད་ཤག་ང་ཚོ་གི་མ་འོངས་པ་གི་ཁ་ཕྱོགས་བལྟས་ས་ང་ཚོ་གི་མ་འོངས་པ་གི་ད་མདུན་ལམ་དགོས་ས་དེ་སུ་རེད་ཟེར་ན་རྒན་ལགས་རྣམ་པ་རེད། ད་ང་ཚོ་གི་རྒན་ལགས་རྣམ་པ་ནང་ཐང་སྤྱིར་བཏང་དུ་ད་ང་ཚོ་གི་ཉན་ཡ་དེ་འདྲ་རེད། དེ་ཡིན་དུས་ང་ཚོ་གི་ད་མི་རིགས་འདི་ཡིན་ན་དྲུང་ནས་ཡིན། ད་ལྟ་ང་ཚོ་གི་མི་རབས་འདི་སུ་གི་ལག་པ་ནས་རེད་ཟེར་ན་རྒན་ལགས་རྣམ་པ་གི་ལག་པ་ནང་གི། བླ་མའི་ལག་པ་ནི་མིན་གི། ཆོས་ལུགས་པ་གི་ལག་པ་ནི་མིན་གི། ཕ་མའི་ལག་པ་ནི་མིན་གི། རྒན་ལགས་པ་གི་ལག་པ་ནང་གི། རྒན་ལགས་པ་གི་ཅིག་ཁ་འདི་ན་ལས་འཛམ་བུ་གླིང་འདི་ན་ལས་མི་སྣ་འདི་རང་འདི་འདྲ་ཆགས་ཡོང་དུ་རེད་ཟེར། དཔེར་ན་ང་ཚོ་ཀྲུང་གོ་གི་མ་ཡིན་འདྲ་པོ་དང་ཨི་ལོན་མ་སི་ཀི་འདྲ་པོ་དག་དང་དེ་འདྲ་ཆགས་ཡོང་དུ་རེད་ད་ཟེར། ཁོ་ཚོ་འཛམ་བུ་གླིང་ཕུལ་དུ་བྱུང་བ་དེ་འདྲ་རེད་ཟེར་རེད་ཟེར། དེ་ཁོ་ཚོ་དཔེར་ན་མ་རྩ་དེ་ག་འདྲ་བཙུགས་དེ་རེད། ང་ཚོ་ཤེས་ཡ་དེ་མ་རྩ་དེ་ཧ་གོ་དགོས་དེ། དཔེར་ན་ང་འདྲ་པོ་ཡིན་ན་ད་ཚོང་ཁང་གི་རྒྱག་ཟེར་ན་ཀུང་སི། ཀུང་སི་ངས་བཙུགས་གི་ན་སྒྲུབ་གི་ན་ཧ་མི་གོ་དེ། ག་འདྲ་ཞིག་ལས་གི་ཡིན། ད་དེ་ཚོ་ཧ་གོ་མི་དེ་རྒན་ལགས་རྣམ་པ་རེད། ཨ་ནི་རྒན་ལགས་རྣམ་པ་ཐང་ཅིག་ང་ཚོ་བོད་ལ་མང་པོ་ཡོད་རེད། འབུམ་རམས་པ། འོ་ཡ་རྒན་ལགས་པ། ད་ཁོང་རྣམ་པ་ཐང་ཅིག་རྒྱལ་ཁབ་བཀའ་དྲིན་ཆེན་པོ་ཟེར་གི་ན་འདྲ། ཁོང་རྣམ་པ་ནང་དེ་ག་ཕོག་ནང་ཡི་སྲིད་ཡོད་པ་རེད། དེ་ཁོང་རྣམ་པ་ལ་འབུམ་རམས་པ་གི་ལག་ཁྱེར་མང་པོ་སྤྲད་ཡོད་པ་རེད། ཁོང་རྣམ་པ་ལག་ཁྱེར་དེ་ད་ང་ཚོ་ལ་ཅི་གསུང་གི་ཟེར་ན་མ་འོངས་པ་མདུན་ལམ་གསུང་གི་རེད། འཛམ་བུ་གླིང་མི་ནང་དེ་འདྲའི་འགྲོ་སྲིད་ཡོད་རེད་ད། འདྲའི་ཆེད་ལས་ཀྱི་ཐང་ཅིག་སྒྲིག་གི་རེད་ད། དེ་ང་ཚོར་གསུངས་ན་ང་ཚོ་དགོས་ཀྱི་དེ་རེད། ཨ་ནི་ང་ཚོ་རྒན་ལགས་རྣམ་པ་མང་པོ་ཅིག་གིས་ད་ངས་ནས་དྲུང་ནས་ཡིན། འདས་པའི་ལོ་རྒྱུས་མང་པོ་ཅིག་གསུངས། འོ་ཡ། ད་དཔེར་ན་ང་ཚོ་ད་རྩོད་པ་དང་ཟེར་ལེ་མེད། ད་དཔེར་ན་ང་ཚོ་བོད་ཡིག་དེ་ཡ་དེ་སྲོང་བཙན་སྒམ་པོ་ཅིག་གང་ལ་ཡོད་པ་རེད། ཞེ་པོ་ཡོད་པ་རེད། རྩོད་པ་མང་པོ་ཞིག་དར། ཨ་ནི་ང་ཚོ་ལ་ཡ་བོད་ཡིག་ཡག་པོ་ཞིག་འདུག་དེ་ཚོ་ངས་ནས་དྲུང་ནས་ཡིན། ང་ཚོ་རྒྱ་ཐག་གི་འབྲི་ན་འདྲ་འདན་མ་གི་འབྲི་ན་འདྲ་གང་ལྟར་ཀྱང་ཁྱད་མི་འདུག་ངས་སུ་བཏང་འདུག་ང་ཚོ་དཔེར་ན་ད། ད་དེ་མིན་འདྲ་མི་འདྲ་མང་པོ་ཡོད་རེད། ད་དེ་འདྲ་པོ་རྩོད་བགྲོ་གླེང་མང་པོ་བྱེད་ཀྱི་འདུག་བ། དེ་ཚོ་ཡིན་ན་དྲུང་ནས་ཡིན། རང་གིས་བྱས་ན་ཉན་མ་ཤེས་པ་འདྲ་པོ་འདྲ་ཅིག་གཅིག་གིས་བྱས་ན་གཅིག་གི་ལྡད་མོ་འདྲ་ཅིག་ཅུང་བཤད་དེ་དེ་ན་ལས་མ་འོངས་པ་ལ་རྩོད་པ་ཐུག་ཡ་འདྲ་པོ་རེད་དང་གི། དེ་ང་ཚོ་དཔེར་ན་བོད་ཡིག་འདྲ་པོ་དང་ཨ་ནི་དཔེར་ན་ད་ང་ཚོ་ལ་ད་རྩོད་པ་མོ་རྒྱག་ཡ་མང་པོ་འདུག་དེ་ཚོ་ཕར་སང་རྒྱག་ལ་ང་ཚོ་གི་མ་འོངས་པ་གི་མདུན་ལམ་རྒན་རྣམ་པ་ཡིན་ན་དྲུང་ནས་དེ་སོང་ཡ་ད། རྒན་ལགས་འདྲ་མི་འདྲ་མང་པོ་ཡོད་རེད། ཁོང་རྣམ་པ་ཐམས་ཅད་ང་ཚོ་གི་མ་འོངས་པ་གི་མདུན་ལམ་དེ་ཅིག་བཤད་རོགས་བྱས་ཟེར་ན། ཡིན་ནའི་དྲུང་ནས་ང་ཚོ་གི་པ་གི་མདུན་ལམ་དེ་ཡིན་ནའི་དྲུང་ནས་ཡིན། རྒན་ལགས་རྣམ་པ་གི་ལག་པ་དང་ང་ཚོ་སྤུ་གུ་ལོ་3་ནས་ལོ་25་མ་རེད་པ་ཁོང་རྣམ་པ་གི་ལག་པར་ཡོད་ཡོད་པ་ཅིག་དེ་ནི་ང་ཚོ་གི་མ་འོངས་པ་གི་མདུན་ལམ་ཁོང་རྣམ་པ་ཐམས་ཅད་ཀྱི་དེ་འཛམ་བུ་གླིང་འདི་ན་ལས་འགྲོ་ན་འགྲོ་ལུགས་འགྲོ་སྟངས། འཛམ་གླིང་གི་མི་སྣ་གྲགས་ཆེན་དེ་ག་འདྲ་སོན་ཡ་ན་ཨ་འདྲ་སོན་དེ་རེད་དེ་ཁ་ཅིག་ཁོང་རྣམ་པ་བཤད་རོགས་བྱས་ན་དཔེ་ཡག་པོ་འདུག་མ་གཏོགས་ད། འོ་ཡ་མྱི་རོ་རྐང་པོ་གྱེན་རུ་ལྷུང་། རྟ་རོ་རྐང་པོ་འཕྲེད་ལ་བསྒྱུར་ཡོད། འདས་པའི་ལོ་རྒྱུས་ངས་འདི་བྱས་དེ་མ་རེད། མི་འདི་བྱས་དེ་མ་རེད་བཤད་བསྡད་ན། ང་ཚོ་ག་ནི་ཉལ་བསྡད་རེད། ཉལ་བསྡད་དེ་ན་ཏེག་ཚང་མ་ཉལ་ཡག་བྱས་ཡིན་དེ་ནི་སྐད་ཆ་བཤད་དེ་ནི་ཚང་མ་ཡར་རྒྱས་ཡིན་བཤད་ཡོད་རེད། ད་དུང་ཚང་མ་ཉལ་གོ་ཡིན་ན་ཚང་མ་མར་རྒྱས་རེད་བལྟས་བསྡད་ཡོད་མི་འདྲ་ཅིག་དཔེ་ཐག་ཆོད་པོ་ཆགས་བསྡད་ཀྱི་འདུག་བ། དེ་ནི་མ་འོངས་པ་ལ་ད་རྒན་ལགས་རྣམ་པ་རྣམས་ཐམས་ཅད་ཀྱིས་ང་ཚོ་ལ་མ་འོངས་པ་གི་སང་ཉིན་ཅི་ཟ་གི་རེད། གནངས་ཉིན་ཅི་ཟ་གི་རེད། དེ་གི་བགྲོ་གླེང་ཡག་པོ་དྲང་མོ་གྱིས། དེ་ཐབས་ལམ་ཡག་པོ་དྲང་མོ་གྱིས། ཨ་ནི་རྒན་ལགས་རྣམ་པ་ལ་རྩ་རུ་གྱིས་ཟེར། ཨ་ནི་རྒན་ལགས་རྣམ་པ་ཁྱེད་རྣམ་པ་ལ་ང་ཚོ་མི་རིགས་འདི་སྣེ་ཁྲིད་ཡག་གི་འགན་ཆེ་པོ་ཅིག་ཡོད་ལེ་རེད་ཟེར། འོ་ཡིན་གཅིག་མིན་གཅིག་གྱིས། ཨ་ནི་ང་ཚོ་གི་མི་རིགས་འདི་སུ་གཅིག་གི་ལག་པ་ནས་ཡོད་ཡོད་མ་རེད་ཟེར། རྒན་ལགས་རྣམ་པའི་ལག་པ་ནས་ཡོད་ཡོད་རེད་ཟེར། འོ་ཡ་བླ་མའི་ལག་པ་ནས་ཡོད་ཡོད་མ་རེད། ཆོས་ལུགས་པ་གི་ལག་པ་ནས་ཡོད་ཡོད་མ་རེད། འོ་ཡ་ཕ་མའི་ལག་པ་ལ་ཡོད་ཡོད་མ་རེད། སུ་གཅིག་ལག་པ་ནས་ཡོད་ཡོད་རེད་ཟེར་ན། རྒན་ལགས་ཁྱེད་རྣམ་པ་གི་ལག་པ་ནས་ཡོད་ཡོད་རེད་ཟེར། ཨ་ནི་ཁྱེད་རྣམ་པ་རང་ང་ཚོ་མ་འོངས་པ་གི་མདུན་ལམ་དེ་ཕྱུག་པོ་རེད་དོ་སྤྲང་པོ་རེད། ཨ་ནི་ཁྱེད་རྣམ་པ་རང་ཧ་གོ་ལེ་རེད་ཟེར། ཨ་ནི་ཁྱེད་རྣམ་པ་གི་དེ་ནས་ཆོས་ལུགས་པ་ད་བཤད་མི་ཡོང་རོགས་གྱིས་ཏེ། འོ་མ་འོངས་པ་ལ་ཡིན་གཅིག་མིན་གཅིག་ང་ཚོ་འོ་ཡ་འཛམ་གླིང་འདི་ན་ལས་ནས་འགྲོ་ནས་ཕུལ་དུ་བྱུང་བ་ཅིག་མ་རེད་འདྲ་མཉམ་རེད་ཡ། ཅིག་ད་ལྟ་ང་ཚོ་གི་ད་ར་གོང་ལ་བཤད་པ་ནང་བཞིན་ཡིན། སྒོར་མོ་དེ་གང་ན་ངས་དེ་དངོས་པོ་དང་ང་ལ་ཚོར་བ་ཡོད་ཀྱི་དེ་བཤད་ཡིན་མ་གཏོགས། ད་དེ་བཤད་ཡོད་ཀྱི་ན་ཡག་པོ་རེད་སང་སེམས་ནང་ལྷོད་དྲན་ཐུབ་མེད། དེ་རེད་དེ། ང་རང་ན་ལས་ཀ་ཚོ་ཁང་པ་སྟོང་པ་ན་ལྷོད་ལྷོད་བསྡད་བསྡད་མི་ཅིག་ཡིན། དེ་ཡིན་དུས་དེ་ན་བསམ་བློ་འདྲ་མི་འདྲ་མང་པོ་འཁོར་ཡོང་། དེ་ཡིན་དུས་དེ་ང་རང་ད་མང་པོ་འདྲ་མི་འདྲ་ཅིག་བཤད་མ་རེད་རྒན་ལགས་རྣམ་པ། ཨ་ནི་ང་རང་སེམས་ནང་ན་ཟུག་དེ་ཕར་ཁྱེད་རྣམ་པ་ལ་ཡ་ཆ་གྲངས་རྟོགས་པ་དེ་འདྲ་ཡིན་ཟེར་རེད། ད་མང་པོ་རེད་སོང་། མྱི་ལ་རིག་གནས་མེད། ཡག་པོ་བཤད། མྱི་ལ་རིག་གནས་མེད། ཁོང་དྲི་བ་དེ་ཡག་པོ་དེ་འདྲ་ཡིན། གསུངས་སོང་ངས་ནི། དེ་ཡིན་ལགས། ཁྱེད་རྣམ་པ་ཡ་ཁོང་ལ་རྒྱ་དེ་ཚོ་ཅི་བྱེད་བྱེད་རོགས་བྱེད་འོ། དྲི་བ་དྲིས་ལན་འདྲ་ཨ་ཡོད། ཁྱེད་རྣམ་པས་བལྟས་ན་དེ་འདྲ་རེད་འདུག་དེ་འདྲ་རེད་འདུག་ཁྱེད་རྣམ་པ་གི་ཡང་བསམ་ཚུལ་སྐྱེ་ཆོག་རེད་ད། དགག་པ་རྒྱག་ཆོག་རེད་ད། དེ་འདྲ་རེད། ད་ང་བསམ་ངས་དགག་པ་རྒྱག་འོང་། ཡ། དགག་པ་རྒྱག་འོང་ཟེར་ལ། རེད་རེད་རེད། སྤྱིར་བཏང་དགག་པ་རྒྱག་རྒྱུ་དེ་གལ་ཆེན་པོ་རེད། ངོ་མ་རེད། དགག་སྒྲུབ་བཟོ་རྒྱུ་དེ་ཡག་དགག་སྒྲུབ་དེ་ངོ་མ་ཚད་ལྡན་བཟོ་རྒྱུ་དེ་གལ་ཆེན་པོ་རེད་འདུག་དེང་སང་། ཡིན་ན་ང་ཚོ་བོད་ཀྱི་དེ་ནི་དགག་སྒྲུབ་དེ་དེང་སང་ཅིག་ཁ་འཛིང་གཏུག་རྒྱུ་ལ་ཤོར་འགྲོ་གི་འདུག་བ། ཁ་འཛིང་གཏུག་རྒྱུ་དེ་ནམ་ཡང་བཙོག་པ་རེད། ལགས། དགག་སྒྲུབ་བཟོ་རྒྱུ་དེ་ནམ་ཡང་ཡག་པོ་རེད། རིག་གཞུང་གི་ཐོག་ནས་དགག་སྒྲུབ་བཟོ། དེ་ནས་སྤྱི་ཚོགས་ཀྱི་བགྲོ་གླེང་བཟོ། ཞིབ་འཇུག་རྒྱུས་ལོན་བཟོ། དགག་སྒྲུབ་ཟེར་དུས་མི་རྩོད་པ་བཟོ་དེ་ག་མ་རེད་ལེ། ང་གཉིས་ཀྱི་ལྟ་བ་དང་བསམ་བློ་གི་སྟེང་ལ་ཕན་ཚུན་ཞིབ་འཇུག་བཟོ་ལེ་རེད་མི་ཚོ་མི་ལ་མཛུབ་གུ་བཙུགས་རེ་བཟོ་གི་ཡོད་ལ་མ་རེད་ལེ། དེང་སང་མི་རྐྱང་རྐྱང་མཛུབ་གུ་བཙུགས་རེ་བཟོ་གི་ཡོད་སོང་ག་ལེ། དེ་ད་ང་ཚོ་གཟབ་གཟབ་བཟོ་ནས་དགག་སྒྲུབ་དང་པོ་བཟོ་ཞིག་ག་རེད། ཡིན་ན་ཁོང་གི་སྐད་ཆ་དེ་ང་ལ་སྤྱི་ཡོངས་ཀྱི་ཐོག་ནས་ད་དངོས་གནས་བཤད་ཡོང་དུས། སྐད་ཆ་དེ་ངོ་མ་གོ་རྒྱུ་ཡོད་མཁན་བསམ་བློ་གཏོང་རྒྱུ་ཆེན་པོ་ཅིག་རེད་དྲན་སོང་། ད་ནི་ང་ལ་ཚོར་བ་གཅིག་བྱུང་སོང་ཟེར་ན་རེད་ལ། དགེ་རྒན་རྣམ་པ་ཚོ་ད་ལྟ་ང་ཚོ་བོད་ཀྱི་དགེ་རྒན་རྣམ་པ་ཚོ་ད་ལྟ་མིང་མང་པོ་ཅན་དཔེར་ན་བོད་ཀྱི་མཁན་པོ་རྣམ་པ། དགེ་བཤེས་རྣམ་པ། འབུམ་རམས་པ་རྣམ་པ། ཞིབ་འཇུག་སློབ་མ་རྣམ་པ། དེ་ནས་དགེ་རྒན་རྣམ་པ་ཡོད་རེད་ལ། ཁོ་ཚོ་གིས་དེ་ནས་བཤད་རྒྱུ་རྩོད་རྒྱུ་རྩོམ་རྒྱུ། དེ་ཚོ་གི་ཡིན་ན་ཡང་དེ་ནི་མང་པོ་ཅིག་ཅེས་བརྗེད་ཐུབ་ཀྱི་ཡོད་མ་རེད། ཁོ་ཚོ་གི་རང་སྐད་ཞེ་དྲག་ལོན་གི་ཡོད་མ་རེད། མི་ལུང་པ་གཞན་པ་གི་ཡར་རྒྱས་ཅན་གི་མི་དེ་ཚོ་གི་དེ་ནི་དཔེར་ན་ལོ་རྒྱུས་ལ་ཞིབ་འཇུག་བྱས་ནས་དཔྱད་རྩོམ་ཚད་ལྡན་བྲིས་ཡོང་གི་རེད་བ། འཛམ་གླིང་ལ་སྐད་གྲགས་རྒྱག་འགྲོ་གི་རེད་བ། ང་ཚོ་བོད་ལ་དེ་ནི་དཔྱད་རྩོམ་དེ་འདྲ་འབྲི་མཁན་ཡོད་རེད། དགེ་རྒན་རྣམ་པ་ཚོ་ཡོད་རེད་དེ། དེ་ནི་གཞན་པ་ནང་བཞིན་འགྲོ་ཚད་མཐོན་པོ་འགྲོ་ཐུབ་མཁན་དཀོན་པོ་ཆགས་བསྡད་ཡོད་རེད། དེ་ཡང་ཁོ་ཚོ་གི་དེ་ནི་ད་ལྟ་ཁྱེད་ཀྱིས་གསུངས་པ་ནང་སྤྱིར་བཏང་བཤད་རྒྱུ་གི་སྐོར་དང་ལོ་རྒྱུས་དཔྱད་བརྗོད་བཟོ་རྒྱུ་དང་ལོ་རྒྱུས་སྐོར་རྩོད་པ་རྒྱག་རྒྱུ་དེ་ཚོ་སྤྱིར་བཏང་ང་བལྟས་ན་གལ་ཆེན་པོ་རེད། ཡིན་ན་ད་ལྟ་ཁྱེད་ཀྱིས་གསུང་རྒྱུ་དེ་ཡང་དེ་ནི་དེ་རྐྱང་རྐྱང་འདྲ་བཟོ་དེ་ཡང་རྣམ་པ་འདྲ་ཅིག་ཡོད་རེད་ད་དེང་སང་། དེ་ནི་དཔེར་ཆ་བཞག་ན་ད་ང་ཚོ་བོད་ལ་ཆོས་ཀྱི་སྐོར་ནས་རྩོད་པ་རྒྱག་ཡ་དགའ་པོ་འདུག་ག། ཚང་མས་ཆོས་ཀྱི་སྐོར་རྩོད་པ་རྒྱག་གི་འདུག་བ། དེ་ནི་དཔེར་ན་ང་ལ་རྒྱུས་ཡོད་མཁན་གྱི་ང་ཚོ་དྲ་རོགས་གྲོང་ཁྱེར་སྔོན་མ་ང་ཚོ་དེ་ནས་འདུ་ཁང་གཅིག་གི་ནང་བསྡད་བསྡད་མཁན་རེད་བ། པུས་མོ་མཉམ་དུ་བཤད་བསྡད་མཁན་དེ་ཚོས་ད་ལོ་རེ་གི་ལོ་མཇུག་གི་རྒྱུགས་ཀྱི་ཐོག་ནས་རང་གི་སྐར་གྲངས་ལོན་མི་ལོན་བཟོ་ནས་འགྲོ་བསྡད་མཁན་ཐམས་ཅད་འདི་ན་མ་ཐོན་ཚོ་ནི་མཁས་པ་འདྲ་བོ་བྱས་ནས་ཅིག་ཁྱེད་ལ་ལ་བཤད་ནས་ཆོས་ཀྱི་དོན་དག་ནས་ཅིག་སངས་རྒྱས་བཅོམ་ལྡན་འདས་འགྲིག་མ་རེད་ཟེར་ཡ་འདྲ་བོ་ད་ཅིག་དེ་འདྲས་མང་པོ་བཤད་བསྡད་མཁན་ཡོད་རེད། དེ་ང་ཚོ་ཚང་མ་ཆ་རྒྱུས་ཡོད་མཁན་ད་རྐྱང་རྐྱང་རེད་དེ་རེད་བ། དེ་གི་ད་ཆོས་འགྲིག་མ་རེད་འགྲིག་རེད་ཟེར་དགོས་ན་བཤད་ཁོ་ན་དཀའ་ལས་ཁག་པོ་རེད། ཆོས་ཟེར་ཡ་དེ་ད་སྔ་ཕན་ཆོད་ཀྱི་རིང་གང་ལ་དེ་ནི་ཆོས་ཟེར་ཡ་དེ་ལ་དགག་པ་མང་པོ་རྒྱག་མྱོང་ཡོད་རེད། ད་རུང་མ་འོངས་པ་ལ་ཡང་ཆོས་ལ་དགག་པ་རྒྱག་མཁན་མང་པོ་སླེབས་ཀྱི་རེད་དེ། དགག་པ་བརྒྱབ་ནས་ཆོས་ཟེར་ཡ་དེ་དགག་ཐུབ་འགྲོ་རྒྱུ་ཅན་ཞིག་རྩ་བ་ནས་ཡིན་ལ་མ་རེད། ཆོས་ཟེར་ཡ་དེ་རང་རང་སོ་སོ་གི་སྒྲུབ་རྒྱུ་ཞིག་སྒྲུབ་མ་ཐུབ་ན་ནི་དགག་དགོས་ལ་མ་ཉམས་འགྲོ་ལ་ཞིག་སྒྲུབ་བསྡད་མཁན་དེ་མི་གི་ལ་དགོས་མཁོ་དེ་ད་ལྟ་འོས་འདུག་ལ་རེད། མི་ལ་སེམས་ནང་ལ་ཆོས་ཀྱི་དེ་མཁོ་ཚར་ནས་བཟུང་སྟེ། མཁས་པ་བརྒྱ་སྟོང་ཁྲི་ཕྲག་ཡོང་ནས་ག་ཚད་མ་གི་ག་ཚད་དགག་པ་རྒྱག་ནས་དགག་ཐུབ་འགྱུར་མ། ཆོས་ལ་དགག་པ་རྒྱག་ལ་ཡིན་བསམ་འདུག་ཀྱི་དེ་ཏོག་ཙམ་ད་བསམ་བློ་ནམ་སྨིན་མེད་ལེ་གི་རྟགས་རེད། ཡིན་ན་ང་ཚོ་ད་དེ་ཚོ་འདྲ་དེང་སང་རྙོག་དྲ་ཆེ་ཤོས་འདྲ་བཤད་བསྡད་ཡོད་རེད་ལེ། རེད་ཤག། ཡིན་ན་ཡང་དེ་ནས་ཁྱེད་ཀྱིས་བཤད་པ་ནང་བཞིན་དེ་ནས་ད་ལྟ་ང་ཚོའི་འཚོ་བ་དངོས་ལ་མཚོན་པ་དེ་ཚོ་བགྲོ་གླེང་བྱེད་རྒྱུ་དེ་ངོ་མ་གལ་ཆེན་པོ་རེད་འདུག་དྲན་སོང་། ལགས་སོ་གི། དེ་ནས་ཡང་ཁྱོད་ཀྱིས་དེ་ཟེར་ང་ཚོ་བོད་ཀྱི་མི་དེ་ཚོ་གྲོང་གསེབ་ནས་སྒོར་མོ་དེ་སྒྲུབ། རོང་བ་དང་འབྲོག་པ་སྐབས་སུ་དཀའ་ལས་རྒྱག་ནས་སྒོར་མོ་སྒྲུབ་ར། རེད་རེད། ད་སྒོར་མོ་ག་ལ་གང་འཚམ་གྱི་ལོན་སོང་། འབུ་ཏོག་ཙམ་གྱི་ཚོང་སོང་། སྒོར་མོ་ཏོག་ཙམ་རག་སོང་། ཁྲིན་ཏུའུ་ལ་འགྲོ་ལེ་ཡིན་དྲན་ནས་དེ་ནས་ཁྲིན་ཏུའུ་ལ་ཡོང་ནས་དེ་ནས་སྒོར་མོ་རེ་རེ་ལ་མང་པོ་བརྫིས། ཟ་མ་རེ་རེ་ལ་ཐེངས་མ་མང་པོ་བརྫིས་ནས་དེ་སྒོར་མོ་ཕར་བརྫིས་ནས་ཡང་ཕ་ཡུལ་ལ་མགོ་རང་ལ་བསྡུ་ནས་ཡར་འགྲོ་ལེ་རེད་ཟེར་ར་ལེ། ད་དེ་ཤུགས་ཆེན་པོ་རེད་ཟེར་ར། དེ་རེད་དེ། ཡང་འདི་ན་ང་ཚོ་གྲོགས་པོ་མང་པོ་ཅིག་འདུག་ཁྱེད་རྣམ་པ་ཚོ་དེ་ནས་ཁྲིན་ཏུའུ་ལ་སྒོར་མོ་བརྫིས་ལ་འོང་ལེ་ཡིན་ད་སྒོར་མོ་སྒྲུབ་ལ་ཡོང་ལེ་ཡིན་ཡ། ལག་པ་ཅིག་བཀྱག་དང་ང་ཚོ། མ་རེད་པས། ཡ་ཁྲིན་ཏུའུ་ལ་ད་རེས་ཁྱེད་རྣམ་པ་ང་ཚོ་ཚང་མ་སླེབས་འདུག་ཨ། དེ་ནས་སྒོར་མོ་སྒྲུབ་ལ་ཡོང་ལེ་ཡིན་ཟེར་མཁན་ཐམས་ཅད་ཀྱི་ལག་པ་ཕྱོགས་དེ་དང་པོ་ཡ། གཅིག་ཀྱང་ཡོད་མ་རེད། གཅིག་ཀྱང་མེད། ཡ། ཁོ་སྒོར་མོ་སྒྲུབ་ལ་ཡོང་ལེ་ཡིན། ཨོ་ཡ། ཡ་ཁྲིན་ཏུའུ་ལ་སྒོར་མོ་སྒྲུབ་རྒྱུ་གི་ཆེད་དུ་མ་ཡིན། ཕར་བེད་སྤྱོད་གཏང་རྒྱུ་ཆེད་དུ་ཅིག་སྐྱིད་པོ་བཏང་ནས་འོང་ལེ་ཡིན་ཟེར་མཁན། ད་སྐྱིད་པོ་བཏང་ཟེར་ན་འདྲ་སྒོར་མོ་ཕར་ཚུར་སྒྲུབ་རྒྱུ་དེ་ཕར་སྒྲུབ་རྒྱུ་ནི་ཕར་གཏོང་རྒྱུ་ནི་ཕར་གཏོང་རྒྱུ་གཙོ་བོ་ཡིན་ཟེར་མཁན་ཐམས་ཅད་ལག་པ་ཕྱོགས་དེ་ཡ། གཅིག་གཉིས་གསུམ། ཨོ། དྲང་པོ་རེད། དྲང་པོ་རེད། ཁ་ཤས་རེད། ངོ་མ་རེད། དེ་འདྲ་རེད། རེད། ང་ཚོ་དེ་འདྲ་མ་བྱས་རང་བྱས་རེད། ང་ཚོ་དཔེར་ན་གྲོང་ཁྱེར་ནས་འཚོ་བ་ཆེ་ཆེ་གང་ཨེ་འདྲ་ཨེ་འདྲ་ཤོད་ཀྱི་ཐབས་ལམ་རེད་ཧ་གོ་གི་མ་རེད། དེ་རེད་དེ་རེད། ང་ཚོ་ཕ་མེས་ནས་ཡོང་པ་གི་དེ་ནས་ཕ་མ་ནང་གི་ད་བཀའ་དྲིན་དེ་ཕ་མེས་ཀྱི་བཀའ་དྲིན་དེ་བེད་སྤྱོད་གཏོང་ནས་ད་ལྟ་བསྡད་ཡོད་པ་ཅིག་ནས་རེད། ང་ཡིན་ན་དེ་ག་རང་ཡིན། ང་གི་རོགས་པ་རང་དེ་ག་རང་ཡིན་རེད་བསམ། གྲོང་ཁྱེར་དེ་ནས་འཚོ་བ་ཞིག་ལ་བསྡད་ནས་ཡིན་ན་གྲོང་ནས་གྲོང་གསེབ་ལ་ཕར་འདི་འདྲ་བྱེད་མི་དེ་ཕལ་ཆེར་མི་བརྒྱ་རེ་དང་བདུན་རེ་དང་ཡིན་ན་ཅི་ཤེས། དེ་མེད་པའི་རྒྱུ་རྐྱེན་དེ་ད་ལྟ་རང་གོང་བཤད་པ་ནང་བཞིན་ཡིན་ན་གྲོང་ནས་ང་ཚོ་སྣེ་ཁྲིད་དེ་ཚོ་ནང་གི་སྐད་ཆ་ཡག་པོ་ཅིག་དེ་ཤེས་ཐབས་ལམ་ཡག་པོ་ཞིག་བལྟ་མི་ཐུབ། དེ་རེད། ཡིན་ན་གྲོང་ནས་དེ་འདྲ་རེད་དང་གི། དེ་ཅི་རེད་འདུག་ད་ལྟ་ངས་གི་བསམ་ཚུལ་གཅིག་ལ་རེད་ལེ་གི། རེད་ཟེར་གི་མེད། ད་བསམ་ཚུལ་ཡིན་ད། དགེ་རྒན་དང་དེ་ནས་ཅིག་ང་ཚོ་སྤྱི་ཚོགས་ཀྱི་ཅི་ཟེར་དགོས་རེད། ད་སྣེ་ཁྲིད་པ་ཡོད་རེད་ལེ། དེ་ཚོ་གལ་ཆེན་པོ་རེད་རྒྱུ་རེད། ཡིན་ན་ངས་སྐབས་སྐབས་ལ་ཡ་དཔེར་ན་ངས་དཔེ་ཁེམ་བཞོ། ང་ཚོ་བོད་ཀྱི་ལུང་པ་ནང་ལ་དཔེར་ཆ་བཞག་ན་ད་དེང་རབས་ཀྱི་རིག་གནས་མང་པོ་དར་དགོས་རེད་པ། དར་དགོས་ཀྱི་རེད་དེ། དཔེར་ན་དེ་ནི་མང་པོ་ཅིག་དར་མི་ཐུབ་པ་རྩ་བ་དེ་མང་ཚོགས་ལ་ཐུག་བསྡད་འདུག་བསམ་བསམ་ཅིག་རེད། དཔེར་ཆ་བཞག་ངས་དཔེ་གཅིག་བཞག་དེང་རབས་ཀྱི་དེ་ནི་བོད་ལ་དཔེར་ན་གླུ་གཞས་ཀྱི་ཐོག་ནས་ན། དེང་རབས་ཀྱི་ཚད་མཐོན་པོ་ཅན་གྱི་གླུ་གཞས་ཅིག་ང་ཚོ་བོད་ལ་དཔེར་ན་ད་འཛམ་བུ་གླིང་ཕར་བཞག་ཀྲུང་གོ་རྒྱལ་ཡོངས་ནས་བོད་ཀྱི་དེ་ནི་གཞས་པ་གཅིག་གིས་དཔེ་ཀྲུང་གོ་རྒྱལ་ཡོངས་སྐད་གྲགས་བཞག་སོང་མཁན། དེ་ནི་ད་རེ་རེ་གཉིས་རེ་ད་དེ་ཡང་ཟེར་དགོས་ན་བདེ་མོ་འདྲ་ཅིག་སྐྲག་མོ་ཅིག་ཡིན་ན་མ་ངོ་མ་རེད་ཟེར་དགོས་ན། རེད་རེད་རེད། དེ་ནི་སྐྲག་མོ་འོ་ལས་མ་འོང་། རེད་རེད། དེ་ནི་དཔེར་ན་གླུ་གཞས་ལྟ་བུ་ཡིན་ན་ང་ཚོ་བོད་ཀྱི་དེ་ནི་གཞས་པ་ཐམས་ཅད་འཛམ་བུ་གླིང་ལ་དེ་ནི་ད་ཨ་ནི་ཀྲུང་གོ་རྒྱལ་ཡོངས་སྐད་གྲགས་རྒྱག་མ་ཐུབ་པ། དེ་བོད་ལ་དཔེར་ན་དེང་རབས་ཀྱི་གཞས་ཕུན་སུམ་ཚོགས་པ་ཅི་ལ་དར་མ་ཐུབ་རེད་ཟེར་རྒྱུ་ཡིན་ན། དེ་ནི་མང་ཚོགས་མང་ཆེ་ཤོས་དེ་གི་གཞས་ཉན་ཤེས་ལེ་མ་རེད་ཟེར་རྒྱུ་རེད་ད། གཞས་ཡག་པོ་ག་འདྲ་བཟོ་དཀའ་ལས་རྒྱབ་ཡག་པོ་ཅིག་བཟོས་བཞག་ན་མང་ཚོགས་ཀྱི་དགའ་བསུ་ཐོབ་ལེ་མ་རེད་ཟེར། དེ་ནི་གཞས་ཏོག་ཙམ་ཅིག་ཐབས་ཆག་ཐབས་ཆག་འདྲ་བཟོས་བཞག་རྒྱུ་ན། མང་ཚོགས་ཀྱི་དེ་ལ་དགའ་བསུ་ཐོབ་ལེ་རེད་ཟེར། འོ་རེད། གཞས་ཡག་པོ་ཐོན་དགོས་ན་གཞས་ཡག་བཙོག་ལྟ་མཁན་ནི་མང་ཚོགས་ནང་ལ་མེད་ཚར་དུས། དེ་ནི་གཞས་ཡིན་ན་ཡག་པོ་ཐོན་ཐུབ་ལེ་མ་རེད་ཟེར། གླུ་གཞས་ཅིག་ཡིན་ན། ད་ག་ནང་བོད་ལ་ཐོན་རྫས་ཡག་པོ་ཐོན་མི་ཐུབ་པའི་རྒྱུ་མཚན་ཅི་རེད་ཟེར། ཐོན་རྫས་རྫུན་མ་དང་དག་མ་གཉིས་བོད་ཀྱི་ལུང་པ་ན་སྔོན་མ་མི་ལ་རས་པ་གིས་ཆོས་མཁས་པ་མི་དྲན་བླུན་པོ་དྲན་ཟེར་ནས་ང་ཚོ་བོད་ལ་དེ་འདྲའི་སྐྱོན་བརྗོད་གནང་འདུག་བ། དེ་ནང་བཞིན་ཅ་ལག་རྫུན་མ་ལ་ ཅ་ལག་དག་མ་ལ་དགའ་བསུ་ཐོབ་ལེ་མ་རེད། རྫུན་མ་ལ་དགའ་བསུ་ཐོབ་ལེ་དགའ་ལེ་རེད་ཟེར། དེ་ནས་རྫུན་མ་བཙོང་མི་འདུག་ཅེས་བཟོ་ཟེར། དག་མ་བཟོས་དེ་ནས་བོད་ཀྱི་ལུང་པ་ནས་ཁ་ཚོས་ལེ་མ་རེད་ཟེར་ཡོང་། དེ་གི་རྩ་བ་དེ་མང་ཚོགས་ཀྱི་དེ་དག་རྫུན་དེ་འབྱེད་མི་ཤེས། ཡག་བཙོག་དེ་ལྟ་མི་ཤེས། ནམ་ཡང་དེ་ནས་ད་ག་ནང་བཞིན་གྱི་དཔེར་ན་མཁས་པ་ཡང་དེ་རེད། མཁས་པ་ངོ་མ་དང་མཁས་པ་རྫུན་མ་གཉིས་མང་ཚོགས་ཀྱི་ཡང་མཁས་པ་རྫུན་མ་ལ་ངོ་སོ་བཞེངས་འགྲོ་གི་རེད། ཆོས་པ་དང་དེ་ནས་བླ་མ་དེ་ཚོ་བླ་མ་རྫུན་མ་དང་སྤྲུལ་སྐུ་རྫུན་མ་ཟེར་ཡང་འདྲ། མཁས་པ་རྫུན་མ་དེ་ཚོ་ལ་དེ་ནས་མང་ཚོགས་ཀྱི་ཁས་ལེན་ཞིག་བྱས། ལམ་ཡག་པོ་སྤྲད། རྒྱབ་སྐྱོར་ཆེན་པོ་བཟོ་ཚར་དུས་ནས། དེ་ནས་བཟང་པོ་དེ་ཚོ་ཚང་མ་འགྲོ་ས་བསྡད་ས་གོ་སྐབས་ཆུང་འགྲོ་གི་རེད་ད། དེ་ཡིན་དུས་མང་ཚོགས་སྤྱི་ཡོངས་ལ་ད་དེ་ལེགས་ཉེས་འདི་ཡག་ག་རེད་འདི་སྡུག་ག་རེད་ཟེར་གི་གཅིག་གི་ད། ངང་པ་གི་ཆུ་དང་འོ་མ་གཉིས། འོ་མ་དེ་འཐུང་ཆུ་དེ་བཞག་ཤེས་ཀྱི་རེད་ཟེར་ར། མང་ཚོགས་དེ་ནང་བཞིན་ང་ཚོ་ཐོན་རྫས་ཡག་བཙོག་ཚོང་པ་ཡག་བཙོག་དེ་ནས་ཐད་གཏོང་བཟོ་མཁན་ཡག་བཙོག་རེད་བ། ཕྱི་ཡིན་ན་བླུག་རྒྱག་མཁན་འགའ་རེད་འདུག་བ། བླུག་ཡག་བཙོག་དེ་ཚོ་ཡག་པོ་ལྟ་མ་ཤེས་ན་ཁྱེད་ཀྱི་བླུག་དེ་དོ་དོ་དེ་འདྲ་ཞེ་དྲག་ཅིག་བརྒྱབ་ན་ལས། མང་ཚོགས་ཀྱི་དེ་ནས་བླུག་རྫུན་མ་བརྒྱབ་བཞག་པ་དེ་ཚོ་ལམ་སང་དགའ་བསུ་ཐོབ་ནས་ཉོ་འགྲོ་རེད། ཡིན་ན་རེད་ཤག་དེ་ག་རེད། ད་དེ་ང་ཚོ་ཆེས་ཡར་རྒྱས་མི་འགྲོ་བའི་རྩ་བ་མང་ཚོགས་ཀྱི་ནང་དེ་ལྟ་བུའི་ཤེས་རབ་མེད་རྒྱུ་དེ་ཉེན་ཁ་ཆེ་ཤོས་རེད་འདུག་དྲན། དེ་རེད། ཡིན་ན་རེད། དཔེར་ན་ང་འདྲ་པོ་ན་ད་བླུག་རྒྱུ་རེད། བླུག་གི་ཡོན་ཏན་དང་རེད་ན་བླུག་བོད་ལུག་ཁོ་རང་གི་ད་རིན་ཐང་དེ་གསེར་ལས་དཀོན་པ་ཅིག་རེད། དེ་རེད། ཡིན་ན་དྲང་ནས་རེད། ཡིན་ན་དེ་རིན་ཐང་དེ་ཆ་ཚང་ཅིག་ད་ང་ཁ་ཕར་བཤད་བསྡད་ན་ཡང་ང་ལས་ཀ་ལས་མི་རེད། ད་དེ་ཚོང་པ་ཅིག་ཁ་དང་ཁྲོམ་པའི་ཁ་གཉིས་ལ་ཅི་མཛད་གང་མཛད་མི་ཡོད་མ་རེད། མི་རྣམས་ཡིད་ཆེས་བྱེད་གི་མ་རེད། དེ་རེད། མི་གཞན་མ་ཅིག་གིས་རྒྱབ་གི་རེད་ད། དཔེར་ན་ང་ཚོ་ད་ང་ཚོ་བོད་ཀྱི་ད་རྒན་ལགས་རྣམ་པ་རྣམས་ཅིག་བཙལ་ན་དེ་ལས་ཁོ་ཚོ་ཚོང་དང་འབྲེལ་བ་ཡོད་མ་རེད། ཨ་ནི་ཁོང་རྣམ་པ་རྣམས་བཤད་ན་སྤྲང་མོ་ཉན་ལེ་རེད། དགའ་བསུ་ཐོབ་ལེ་རེད། ང་ཚོ་ནང་གི་བདེན་པ་བདེན་ཆུང་ཟེར་ན་ཡང་འོ་ད་ཁོ་ཚོང་པ་རེད་ཟེར་ཁྲོམ་པ་རེད་ཟེར་བཤད་འགྲོ་གི་རེད། དེ་དེ་འདྲ་ཞིག་ཉན་གི་མི་འདུག་དེ་རེད། དེ་ང་བཤད་ནའང་ཡང་ཁོ་དེ་འདྲ་རེད་འགྲོ་གི་འདུག་ཡིན་ན་ཡིན་ད་ཚོང་ཡིན་ཆེད་དུ་ང་ཁ་ད་གཏོང་གི་ར་གཏོང་གི་དང་ངས་ནས་དྲང་ནས་ད་བོད་ལུག་ཟེར་ཡ་དེ་གི་རིན་ཐང་དེ་གསེར་ལས་དཀོན་པ་ཅིག་རེད། ང་ཚོ་དཔེར་ན་ལག་བཟོ་གི་དཔེར་ན་ང་ཚོ་བོད་ཀྱི་ད་ཐུན་མོང་མ་ཡིན་པ་རིག་གནས་ད་ཆེ་ལྔ་དང་ཆུང་ལྔ་ཟེར་མང་པོ་བཤད་ཡ་འདུག་དེ་ཡིན་དུས་ང་ཚོ་དཔེར་ན་བོད་ཟེར་ཡ་དེ་གཙོ་ཆེ་རིག་གནས་ཆེ་ལྔ་དང་ཆུང་ལྔ་ལས་གྲུབ་པ་གི་མི་རིགས་ཆེད་དུ་ཆགས་བསྡད་ཡོད་པ་རེད། དེ་ཡིན་དུས་ན་དཔེར་ན་ང་ར་ད་བཟོ་རིག་པ་གི་དེ་ཡིན་ལག་རྩལ་པ་ད་བཟོ་རིག་པ་ནང་གི་ཡོན་ཏན་ཆེས་ཆེ་ཤོས་དེ་ད་བོད་ལུག་ཟེར་ཡ་དེ་རེད། དངོས་གནས་བྱས་ན་མ་གཏོགས་ང་ཚོ་དཔེར་ན་འདས་པའི་ལོ་རྒྱུས་ནང་ལ་ད་ད་ལྟ་ཡིན་ན་ང་ཚོ་བོད་ལ་ཚོང་པ་དེ་གི་ད་ག་ཚོང་པ་ཆེ་གི་ཆ་མང་པོ་དེ་ང་ཚོ་ཕ་མེས་ཡང་མེས་ནང་བཟོ་ཡོང་པ་གི་ཐོན་རྫས་ཆེ་ཆུང་རེད། དེ་ནང་ཐོག་མ་ང་གི་ད་ཕ་ཨ་མྱེས་གི་རྒྱུད་པ་ནང་གི་དེ་དཔེར་ན་ལོ་100་ཙམ། དེ་ནི་ང་ཚོ་ད་ཆོས་སྐོར་ཕན་ཡོན་ཡོད་དམ་མེད་ཟེར་དེ་ཚོ་དྲན་ཤེས་དགོས་དེ་དཔེ་ཁག་པོ་རེད་ད། རེད་རེད་རེད་རེད། མཁས་པ་ཅིག་བཤད་ན་དེ་ཚོ་ལས་སླ་པོ་ཡོད་རྒྱུ་མ་རེད། ང་ད་བཤད་དགའ་པོ་མེད། རེད་བ། དེ་ནི་ལྷག་པར་དུ་ངས་ཅིག་ལ་ཡང་དེ་འདྲ་ང་ཚོར་ར་ཅིག་དཔེར་ཆ་བཞག་ན་ཁྲིན་ཏུའུ་བོད་མིའི་ཁྲོམ་ལ་ཚོང་ཁང་བརྒྱ་ཕྲག་མང་པོ་འདུག་བ། མང་ཆེ་ཤོས་ཀྱི་སྐུ་འདྲ་དང་དེ་ནི་མཆོད་ཆ་དེ་ཚོ་བཙོང་དུ་ཡོད་རེད། རེད། དེ་ནས་བོད་ཀྱི་འཚོ་བའི་མཁོ་ཆས་དང་ང་རང་ཚོ་གི་དེ་ནས་ད་ང་རང་ཚོ་གི་དེ་ནས་ཉེ་འཁོར་གྱི་རྒྱ་མི་རིགས་འདི་འདྲའི་གི་ཁྲོམ་ར་ཆེན་པོ་ཡོད་རེད། འདི་ཚོ་ལ་ཕར་བཙོང་རྒྱུ་གི་ཅ་ལག་དེ་ནས་བོད་པ་གི་བཙོང་གི་ཡོད་ལ་མ་བཟོ་གི་ཡོད་ལ་མ་རེད། དེ་ནས་བོད་ཀྱི་མི་མང་གི་འཚོ་བའི་མཁོ་ཆས་ཡང་བཙོང་གི་ཡོད་ལ་མ་ཉོ་གི་དེ་རྩེ་དེ་ཉོ་མཁན་མེད་སོང་རྒྱུ་མཚན་གྱིས་རེད། རེད་ཤག་དེ་གཅིག་རེད། གཉིས་ནས་བཟོ་མཁན་གྱི་ངོས་ནས་ཁྱེད་འདྲ་བ་ཡིན་ན་ར་ད་ལྟ་བླུག་རྒྱབ་རྒྱུ་གི་ལག་རྩལ་ཡག་པོ་འདུག་བ། ཡིན་ན་ཁྱེད་ཀྱིས་དེ་ནས་མཆོད་ཁང་ནང་བཞག་རྒྱུ་གི་གྲས་མ་གཏོགས། ཇ་ཁང་ནང་བཞག་རྒྱུ་གི་ཅ་ལག་བཟོས་མི་འདུག་བ། དེང་སང་རླངས་འཁོར་ནང་བཞག་རྒྱུ་གི་ཅ་ལག་བཟོས་མི་འདུག་བ། ད་ག་ནང་བཞིན་གྱི་ད་ང་རང་ཚོ་གི་དེ་ནས་ཆང་ཁང་གི་ནང་བཞག་རྒྱུ་གི་ཅ་ལག་བཟོས་མི་འདུག་བ། དེ་ཡིན་དུས་ང་གི་རེ་བ་ལ་ག་རེ་རྒྱག་གི་ཡོད་ཟེར་ན། ད་ང་གི་རེ་བ་ཅིག་རེད་བ་ཡ། རེད། རེ་བ་ཅིག་རེད་མ་གཏོགས་ང་ལ་ཏིག་དེ་ནས་ཤི་ཡོང་རྒྱུ་དབང་ཆ་དང་ཅི་ཡོད་མ་རེད་བ། རང་ངེས་རང་གི་དེ་ཐོག་ལ་ཡ། ལས་ཀ་ཁག་གི་འཇོན་གི་མེད་མཁན་ཅིག་གིས་ཏང་བཤད་དེ་ཡག་པོ་ཡོད་མ་རེད། ཡིན་ན་ཡང་། ང་རང་ཚོ་གི་དེ་ནས་སྲོལ་རྒྱུན་གྱི་ལག་རྩལ་མང་པོ་ཅིག་གིས་ཆོས་ལུགས་དང་དགོན་པ་གི་མཁོ་ཆས་མ་གཏོགས་ཁ་སྐད་ཅིག་བཟོ་ཤེས་ཀྱི་མི་འདུག་བཟོ་ཡག་སྒང་ལ་བསམ་བློ་བཏང་གི་མི་འདུག་དེ་ནོར་བསྡད་ཀྱི་འདུག་ད་ལག་རྩལ་གཅིག་པ་རེད་བ། ད་ཁྱེད་རྣམ་པ་ཚོ་གི་ཚུར་ཁ་བསྒྱུར་ནས་དཔེར་ཆ་བཞག་རླངས་འཁོར་ལྡེ་མིག་བརྟག་དཔྱད་ཀྱི་ཁྱེད་ཀྱི་བོད་ལུགས་བརྒྱབ་ནས་ཡག་པོ་ཞིག་བཟོས་ཤོག་ད་རེད་བ། དེ་ནས་ད་ག་ནང་བཞིན་དེ་ཡག་ཤོས་བྱུང་པ་ཡིན་ན་དཔེར་ན་ད་ཀྲུང་གོ་གི་ད་ལྟ་རླངས་འཁོར་སྐད་གྲགས་ཅན་ཁོང་ཚོ་ཡོད་རེད་བ། དེ་འདྲའི་ཅིག་ལ་མཉམ་འབྲེལ་འདྲ་བོ་བཟོ་ཐུབ་པ་ཡིན་ན་ད་དངོས་གནས་བླུགས་པ་གི་དེ་ནས་བྱས་རྗེས་དེ་ད་མ་འོངས་པ་ལོ་100་200་རེད་དུ་ཚང་མས་གླེང་བ་ཆགས་འགྲོ་གི་རེད་བ། དེ་ནས་ཆོས་ལུགས་མཁོ་ཆས་དེ་ང་ཚོ་དཔེ་གང་དུ་ཡོད་རེད་ད། མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ནས་ལྷག་པར་དུ་ད་ད་རུང་མ་འོངས་པ་ལ་མང་པོ་ཅིག་འགྲོ་དགོས་ན་ང་ཚོ་ལ་འགྲོ་འོང་ས་སྤྲང་མོ་ཅིག་ཡོད་མ་རེད། དེ་ཡིན་པའི་རྒྱུ་མཚན་གྱིས་དེ་ནས་ཚོང་ཁང་ཐམས་ཅད་ཀྱི་ཡིན་ན་ཡང་ཉོ་རྒྱུ་དང་འཚོང་རྒྱུ་དང་ལས་རྒྱུ་ཚང་མ་གི་ཐོག་ནས་དེ་ནས་འཚོ་བ་དངོས་ལ་འབྲེལ་བ་ཡོད་པ། དེ་ནས་ད་ལྟ་ང་ཚོ་ལ་སྟོང་ཆ་མང་པོ་ཅིག་ཡོད་རེད་བ། དེ་ནས་བླུགས་པ་གིས་བཟོས་བཞག་པ་གི་ཅིག་བུད་མེད་ཐམས་ཅད་ཀྱིས་ལྷམ་གྱི་མགོ་ལ་རྒྱན་ཆ་བཏགས་རྒྱུ་འདྲ་ཅིག་བཟོ་རྒྱུ་ཡོད་ས་ཨ་རེད། དེ་ནས་རྣ་ལོང་ཟེར་རྒྱུ་འདྲ་སྐྲ་མཛེས་ཅིག་ཟེར་ཁ་འདྲ་དེ་འདྲ་བཟོ་རྒྱུ་ཡོད་ས་ཨ་རེད། རླངས་འཁོར་གྱི་སྔོན་ལ་བཞག་རྒྱུ་ཟེར་མི་འདྲ་རླངས་འཁོར་གྱི་ལྡེ་མིག་བཏགས་ཅིག་ཟེར་ཁ་འདྲ་ད་སྟབས་བདེ་ཤོས་དེ་ང་ཚོ་དྲན་ཡོང་ན་ར་ལེ། དེ་ཚོ་ལ་སོགས་པ་དེ་ཚོ་ཐ་ན་ཐ་མག་གི་འདི་ནས་དུ་བ་སྤུག་ས་ཡིན་ཁྱོད་ད་སྒུག་རེ་བ་འདྲ་མི་འདྲ། དེ་ཚོ་ད་ནི་ང་ཚོ་གལ་ཆེན་འཇོན་གི་ཡོད་མ་རེད་བ། དེ་ཡིན་དུས་སྐབས་ལ་ང་ཚོ་ཚང་མ་གི་དེ་ནས་རྗེས་མ་དེ་འདྲའི་སྐོར་ལ་བསམ་བློ་མི་བཏང་པ་དེ་ཅི་ཡིན་ན། དེ་ཡང་ད་ལྟ་ང་ཚོ་བཤད་ཡོང་དུས་འདི་ན་བགྲོ་གླེང་བྱས་ཡོང་དུས་ནི་ང་ཚོ་ཆོས་ཀྱི་ཕན་ཡོན་ཆེ་ཆུང་ལ་སོགས་ཤོར་འགྲོ་གི་འདུག་བ། ཁག་ཡོད་མ་ང་ཚོ་ཚང་མ་གི་དེ་ནས་ མི་གཅིག་ལ་དཔེ་ཆ་བཞག་ན་མི་གཅིག་འདི་ན་གཉིས་བསྡད་རེད། གཉིས་བསྡད་དུས་སྐབས་ལ་ཡ་ཁོ་ལ་ག་གེ་ཅིག་ཡོད་མ་རེད་ད། ངས་དཔེ་ཅིག་བཞག་ཨ། གཉིས་ཡང་སྲིད་ཡོང་རེད། ཁོ་ལ་ག་གེ་ཅིག་ཡོད་མ་རེད། དེ་ནས་ད་དེ་ན་ལ་རོགས་པ་ཕ་ག་ལ་མི་གཅིག་བསྡད་ཡོད་རེད། དེ་ནས་ཁོ་གི་དྲན་དུས་ཨོ། ད་ང་ལ་ག་གེ་མེད་པ་འདི། ད་ཁོ་གི་ཉེ་འཁོར་ལ་གཞན་པ་སྣེ་གཅིག་ཡོད་ལ་མ་རེད། གཅིག་ཡོད་རྒྱུ་དེ་ཁོ་གི་རོགས་པ་དེ་རེད། ཁོ་གི་ད་འདི་ཡོད་མཁན་དེ་གི་ད་ང་མེད་མཁན་ཚང་མ་དེ་འདི་གི་བཟོས་སོང་ཟེར་བསམ་རེད། ད་མདོ་དོན་སྙིང་པོ་ང་ཚོ་བོད་ལ་དེ་རིག་གནས་ད་ཅིག་ང་ཚོ་གི་ད་ཐོན་རྫས་འདྲ་མི་འདྲ་མང་པོ་ཞེ་དྲག་ཅིག་མི་འདུག་བ་ད། གཞན་ལ་བསྡུར་ཡོང་ན་གཞན་གྱི་ཚོང་ཁང་གཅིག་གི་ནང་ཅ་ལག་སྟོང་ཕྲག་སྣ་ཁ་མང་པོ་ཡོད་རྒྱུ་རེད་དེ། ང་ཚོ་ད་ཅིག་འདོན་ཚར་དང་མཆོད་ཁང་ཟེར་ཡང་འདྲ་བ་བོད་ཀྱི་ཐོན་རྫས་ཁ་ཤས་ཅིག་མ་གཏོགས་དེ་ནི་མི་འདུག་བ། བོད་མི་ཁྲོམ་ལ་མི་འདུག་བ། ཚོང་ཁང་ཤིན་ཏུ་ཉུང་ཉུང་རེད་འདུག་བ། དེ་ནི་མེད་པ་བཟོས་སོང་བ་དེ་གཅིག་གི་དེ་རེད་ཟེར་ཡོང་དུས་མི་ཁ་ཤས་ཆོས་ལུགས་པ་གི་བཟོས་སོང་རེད་ཟེར་ར། རེད་རེད། ཆོས་ལུགས་པ་དེ་ཡོད་དེ་ར་བ། ད་ལྟ་འདི་གི་བཟོས་སོང་ཡིན་ས་རེད་དྲན་ལ་ཁོང་ཚོ་ལ། དེ། ཆོས་དེ་གི་རེད་སོང་རེད་ཟེར་གི་འདུག་བ། ཁ་ཤས་ཀྱི་བོད་པ་དེ། རེད་རེད་རེད། ཆོས་དེ་ཡོད་དེ་ར་བ། གཞན་པ་གས་མེད་སོང་དེ་ཆོས་འདི་གི་བཟོས་སོང་ཡིན་ས་རེད་དྲན་ར། ཡིན་ན་ལ་མིན་འགྲོ་རྒྱུ་དེ་ལ་ཁོ་ལ་རྒྱུ་རྐྱེན་གཞན་པ་ཡོད་རྒྱུ་རེད་བ། ཡོད་རྒྱུ་རེད། ངོ་མ་རེད། དེ་ཡིན་དུས་ད་ང་ཚོ་དེ་ཚོ་དེ་ལ་བསམ་བློ་འདྲ་བོ་ཞིག་བཏང་ཡ། དེ་ཚོ་ཅ་ལག་གསར་པ་འདྲ་བོ་དང་དེང་དེ་འདྲའི་བཟོ་རྒྱུ་བསམ་བློ་བཏང་ན་ཡག་པོ་ཡོད་ན་ཅེས་བཤད་དྲན་སོང་། ལགས་སོ། ངོ་མ་རེད་ཤག་ད་དེ་མ་འོངས་པ་ཁྱེད་གསུངས་པ་ནང་བཞིན་བཟོ་ཡ་ཡིན། ལགས་སོ་ལགས་སོ། དེ་ཡིན་དེ་སྟེང་གི་ད་དེ་འདྲ་འདྲ་ཅིག་རེད་རྒན་ལགས། ཡིན་ན་ཡིན། ང་ཚོ་དཔེར་ན་ད་བོད་བཟོ་ཟེར་ན་འདྲ། བོད་ཀྱི་ལོ་གསར་ད་བཟོ་རིག་པ་གི་ཡོན་ཏན་དེ་ཚོ་ཕར་བརྒྱུད། ང་ཚོ་བོད་རིགས་འོ་རང་གི་ཀླད་པ་དེ་རང་གི་མི་རིགས་ཀྱི་རང་གི་ཅ་ལག་ལས་རང་གི་ད་ཡིན་ན་དྲང་ནས་རིགས་དེ་ཁྱད་ཆོས་ཀྱི་ཡོད་ལུགས་ཀྱི་ལོ་རྒྱུས་ཡོད་ཀྱི་རེད་ལ། དེ་རེད། དེ་ཚོ་བཤད་ན་ཡག་པོ་དྲང་མོ་ཡོད་རེད་མེད། བོད་ད་ཡག་པོ་རེད། ཡག་པོ་རེད་དེ་རེད་མ་གཏོགས་དེ་ནང་ལོགས་དེ་ཞེ་དྲག་བཤད་གི་མི་འདུག་བ། དེ་རེད། དེ་ད་ཁྱེད་ཀྱིས་བཤད་པ་ནང་བཞིན་ང་ཚོ་བོད་ལ་གཅིག་གི་སྐྱོན་ཆེན་པོ་ཅིག་དཔེར་ན་ད་ང་ཚོའི་ལུང་པ་ལ་ཟེར་གི་ཡིན་ད། དཔེར་ཆ་བཞག་ན་དགོན་པ་ཁག་གི་འདུ་ཁང་ཆེན་པོ་ཞེ་དྲག་བཟོ་གི་རེད་བ། རེད། འགྲོ་སོང་མང་པོ་བཏང་གི་རེད་བ། དེ་ནས་དེང་སང་དེ་ནས་སྔོན་མ་ཡིན་ན་ང་ཚོ་བོད་པ་གི་ལུང་པ་རང་གི་མི་གི་བཟོ་ཤེས་གི་ཡོད་རེད་བ། བཟོ་འཆར་འགོད་བཟོ་དགོས་ན་ཆ་ཚང་དེ་བཟོ་འགྲོ་གི་རེད་བ། མི་མང་པོ་ལས་ཀ་ཡང་ཡོད་རེད། ད་དེ་གི་དེང་སང་འདྲ་བ་ཡིན་ན་ད་དེ་ང་ཚོ་གི་བཟོ་ཤེས་རོགས་བྱས་ན་ང་ཚོས་བཟོས་བསྡད་ན་ཡག་པོ་འདུག་བ། དེ་ང་ཚོ་གི་བཟོ་ཤེས་གི་མི་འདུག་བ། མི་འདུག་མི་འདུག་དེ་ནས་དེ་གི་ཐོག་ལ་དགོན་པ་གི་འདུ་ཁང་གི་འཆར་གཞི་དེ། དེ་ནས་ཆོས་ལུགས་དང་དེ་འདྲ་གི་བསམ་བློ་མི་ཤེས་མཁན་དེ་ཚོ་གི་འཆར་འགོད་བཟོ་གི་འདུག་དེ་ནས་ང་ཚོ་གི་དགོན་པ་ཁག་གི་ད་ཅིག་ཆོས་ལུགས་ལ་མཁོ་ཆས་ཚང་མ་དེ་དེང་སང་དེ་ནས་ཆོས་དང་རིག་གནས་དང་འདི་ཚོ་ལ་དེ་ནས་བརྩེ་བ་ཡང་མེད་མཁན། རྒྱུས་ཡང་མེད་མཁན་དེ་ཚོ་ཐམས་ཅད་ཀྱིས་བཟོ་བསྡད་ཀྱི་འདུག་བ། འདི་བཟོ་བསྡད་དགོས་ཀྱི་རྩ་བ་དེ་ག་རེ་ཟེར་ན་ཡང་ང་ཚོ་ཆོས་ལུགས་པ་དེ་ཚོ་གི་དེ་ནས་ཁོ་རང་ཚོ་ལ་མཁོ་བའི་གི་རིག་གནས་དེ་དང་དེ་ལ་ཡང་ཞེ་དྲག་ཅིག་ད་ག་རེ་ཟེར་ན་རིག་གནས་དང་ལྷག་པར་དུ་ཐོན་རྫས་དང་འདི་ཚོའི་སྐོར་ལ་དོ་སྣང་མ་བཟོས་ནས། དེ་རྒྱུ་མཚན་གྱིས་ད་ང་ཚོ་ཏོག་ཙམ་འཁྱོག་རྙོག་འགྲོ་བ་རེད། དེ་འདྲའི་སྐབས་ལ་ད་ཁྱེད་ཀྱི་དེ་ཚོར་སྣང་དེ་ལོང་ཕྱིན་འདྲ་ཡིན་ན་དཔེར་ན་དགོན་པ་གཅིག་གི་གདུང་ཆ་ཡག་བཙོག་ཅིག་བཟོ་དགོས་ན་ཅིག་ཧ་གོ་ལེར་ལྟ་ཤེས་ལེར། ལོ་རྒྱུས་རྒྱུ་མཚན་ཤེས་ལེར། དེ་དེང་སང་གི་དགོན་པ་བླ་མ་གྲྭ་བ་ཁག་གིས་དཔེ་ཆ་ཡག་པོ་ཤེས་ལེར། དཔེ་ཆ་རྐྱང་རྐྱང་མ་གཏོགས་གཅིག་པ་གིས་དེ་ནས་ཡང་གཞན་པ་ཅིག་སྦྱང་ལེ་མ་རེད། དེ་རེད། དེ་མ་སྦྱང་ཡོང་དུས་དགོན་པ་ལ་འདུ་ཁང་ལས་དགོས་ལེ་ལས་སྟངས་ཤེས་ལེ་མ། ཡང་གཞན་པ་ལ་ཕར་ཁྲིད་ཡ་ཆུ་རེད། དགོན་པ་ལ་དེ་ནས་འབབ་སིལ་སྙན་དགོས་ལེ་རེད། རྒྱུ་ཡག་བཙོག་ལྟ་ཤེས་ལེ་མ། ཁྱོད་བླུག་པ་གི་ཡག་པོ་ཅིག་བླུག་བཞག་ཡོད་ན་ཁོང་ཚོས་ལྟ་ཤེས་མ། གྲྭ་བ་གྲྭ་ས་རྐྱང་རྐྱང་རེད། ཁོང་ཚོ་གི་བསྡུས་གྲྭ་དང་འདི་ཚོ་རྩོད་དགོས་ན་ངར་པོ་ཞེ་དྲག་ཡོད་རེད། གཞུང་བཀའ་པོད་ལྔ་བཤད་དགོས་ན་ངར་པོ་ཞེ་པོ་རེད། ཡིན་ན་ཡང་འབབ་སིལ་སྙན་ཡག་བཙོག་ཟེར་དེ་ཚོ་ལྟ་དགོས་ན་ཡང་ལྟ་ཤེས་གི་ཡོད་མ་རེད། དེ་ཚོ་རིག་གནས་ཀྱི་གྲས་ལ་ཞེ་དྲག་བརྩི་གི་ཡོད་མ་རེད་པ། དེ་ནས་དགོན་པ་བཟོ་སྟངས་ཐ་ན་ང་ཚོ་སྐད་ལྟ་རྒྱུ་གསུང་འདུས་ཡོད་རེད་པ། ཡོད་རེད་ཡོད། འདུས་པ་དེ་ཚོ་དེང་སང་དེ་ནས་ཆོས་དང་དེ་ཚོ་གང་ཡང་མི་ཤེས་མཁན་རྒྱ་མོ་འདྲ་བོ་དང་ཁ་ཆེ་བུ་མོ་འདྲ་བོ་དེ་ཚོ་གི་འདུས་ནས་ཁོང་ཚོ་འདུས་མང་པོ་འདུས་བཞག་རེད་པ། དེ་ནས་བླ་མ་ཐམས་ཅད་དེ་ཉོ་ནས་ཡར་ཁོས་ནས་མང་ཚོགས་ལ་ལྟ་ཡག་གི་ཉེན་ཁ་ཡོད་དེ་ཡོད་རེད་ད། རེད། ངོ་མ་ཡིན་ས་རེད། ཡིན་ས་རེད། སུ་ཡིན་ནའི་རེད། ད་ང་ཚོ་ཚང་མ་གི་ད་ཆོས་ལུགས་ལ་དགག་པ་རྒྱག་རྒྱུ་དགའ་པོ་རེད། དེ་ཡིན་ན་དེ་དགག་པ་རྒྱག་ནས་འགའ་རེ་གི་འབར་རྫས་གི་འགའ་རེ་གི་འདྲ་མོ་དེ་དེར་དགག་པ་མང་པོ་རྒྱག་དེ། ང་རང་སྒེར་གྱི་བཤད་ན་ད་ཡིན་ནའི་དྲང་ནས་ཅི་འདྲ་རེད་ཟེར་ན། དཔེར་ན་ང་ལ་བླ་མ་ཅིག་ཡོད་རེད། ཁྱེད་ཀྱིས་ང་ལ་ངའི་བླ་མ་དེ་ལ་ཁྱེད་དགག་པ་རྒྱག་འོང་ན། དེ་རེད། ང་བླ་མ་དེ་ལ་ག་དེ་དགའ་རེད་ཟེར་ན། ཡིན་ནའི་ང་རང་སྒེར་འདི་ཚོར་བ་ཞིག་བཤད་ན་དེ་འདྲ་རེད། ང་བླ་མ་ང་ཨ་མ་དང་ཧ་ལམ་དགའ་ཆེ་རེད། དགའ་ཆེ་ཡོང་དུས། དེ་རེད། ཁྱེད་ངའི་བླ་མ་དེ་ལ་དགག་པ་རྒྱབ་འདི། ངས་ཁྱོད་ལ་ཐད་ཀར་འབར་རྫས་མ་བསྐུར་རང་བསྐུར། དྲི་ཤོག་མ་བསྐུར་རང་བསྐུར། ཡིན་ནའི་དྲང་གནས་ཡིན། དཔེར་ན་ཁྱོད་བླ་མ་ལ་དད་པ་ཡོད་མ་རེད། ཁྱོད་རང་ངོ་མ་ང་རེད་བསྡད་ཀྱི་རེད། ང་བཟོ་དགོས་དྲན་ཏེ་ང་རང་དད་པ་ཡོད་རེད། དད་པ་དེ་ང་ཨ་མ་ལ་དགའ་ཆེ། དཔེར་ན་ཁྱོད་ལ་ཨ་མ་ཅིག་ཡོད་ན། ཁྱོད་ཨ་མ་དེ་འདྲས་རེད་འདིར་ཟེར་ན་ཁྱོད་ཐད་ཀར་སྤྲོ་ལངས་ཀྱི་རེད། ཡིན་ན་དེ་དང་ཅི་པ་ཅིག་ཡིན་དེ་ན་མ་འོངས་པ་ལ་མ་དྲ་ཐོག་འགྲོ་དགོས་དེ་འདྲ་འགའ་རེ་གི་ད་སྣང་སྣང་ཟེར་ལ་དོ་ཉེ། ཆོས་ལུགས་འདྲ་པོ་དང་བླ་མ་འདྲ་པོ་དགག་པ་རྒྱག་གི་ན་གནས་དེ་ང་ད་ཨང་གྲངས་འདྲ་པོ་རོགས་ཀྱི་རེད་བསམ་ར། ཨང་གྲངས་རོགས་རེད་དེ། ད་ཨང་གྲངས་རྒྱ་ལོ་དེ་ན་ཡིན་ན་ནག་པོ་རྫོགས་ཚར་རེད། དེ་ཡིན་ན་མ་འོངས་པ་དེ་ཐུག་ཅིག་རེ་བ་མི་བྱེད་དང་དྲ་ཐོག་འགྲོ་དགོས་ན་ཡང་དཔེར་ན་ང་ཚོ་གི་རྒྱ་གར་གྱི་དཔེར་ན་གཅིག་ན་ང་ད་པ་ང་ཟེར་ལེ་ཡོད་རོགས་པ་དང་ཅིག་དྲ་ཐོག་འགྲོ་དགོས་ཟེར་ལེ་ཡིན། མིན་ན་ང་ཚོ་དྲ་ཐོག་འགྲོ་དགོས་ཁོ་ཚོ་ངོ་ཚ་ཟེར་ཏེ། ངོ་ཚ་ཟེར་གྱི་ང་ཚོར་དགོས་རེད་ཟེར། ངེས་པ་ཅན་དགོས་རེད་དེ། ང་ཚོ་ངོ་ཚ་དགོས་ཀྱི་དེ་ངོ་མ་ད་ང་ཚོ་དཔེར་ན་ད་ཆོས་ལུགས་ལ་ཞེན་འདྲ་མི་རེད་ཀྱི་དེ་ངོ་ཚ་སྟོན་དགོས་ཀྱི་གཅིག་རྒྱ་གར་གྱི་ཁྲིམས་ལ་མི་འགལ་དགོས་ཀྱི་དེ་ངོ་ཚ་སྟོན་དགོས་ཀྱི་གཉིས། དེ་གཉིས་དེ་ངེས་པ་ཅན་དགོས་བསམ་གི། དེ་རྒྱ་ལོ་ངོ་ཚ་སྐྱེས་ན་ང་ཚོ་རང་དབང་གི་ལྐོག་ཏུ་ངོ་མ་རེད་གི། རང་དབང་གི་ལྐོག་ཏུ་ངོ་མ། དེ་གཉིས་ལ་མི་འགལ་མི་དེ་གཅིག་མ་གཅིག་ཟེར་ཏེ་དྲ་ཐོག་ཁ་ཅིག་འགྲོ་ཐུབ་ཟེར་ནའང་མ་འོངས་པ་ལ་མདུན་ལམ་ཡག་པོ་ཡོད་བསམ་གི་དྲན་དེ་མ་གཏོགས་དེ་གཉིས་ལ་འགལ་མི་ཅིག་རེད་ཚར་ནས་བསྡམས་ཏེ། དྲ་ཐོག་ས་མ་ཐོག་དྲང་བོ་ཡོད་ས་མང་གི་དྲན་ཏེ། ང་རང་ཉམས་མྱོང་འདྲ་པོ་དེ་ཡིན་དགོས་ངེས་གནས་ཡིན། ང་རང་ད་དྲ་ཐོག་དེ་ན་ང་རང་རང་གི་བེད་སྤྱོད་བཏུལ་དོན་ཡིན་འོན་པ་ཡིན་མ་གཏོགས་དྲ་གྲོགས་ཅིག་ཁྲིད་རོགས་བྱས་དེ་མེད། ཡིན་ན་བླ་མ་ཅིག་ལ་མགོ་བཏགས་དེ་མེད། དཔོན་པོ་ཅིག་ལ་བཀའ་དྲིན་ཞུས་དེ་མེད། ང་རང་རང་གི་ད་ལག་རྟགས་བེད་སྤྱོད་བཏུལ་དོན་ཡིན། ང་དྲ་ཐོག་ཡོང་པ་དེ་འདྲ་ཞིག་ཡིན། དེ་ཡིན་ད་ང་རང་ཡིན་ན་ངེས་གནས་དྲང་གནས་དེ་འདྲ་དགོས་དེ་འདྲ་མ་འོངས་པ་རང་རང་གི་དཔེར་ན་ལག་རྩལ་ཅིག་ཡིན་ན་འདྲ་སྐད་ཆ་ཡིན་ན་འདྲ་ལུས་པོའི་གཞི་རྩ་ཡིན་ན་འདྲ་དེ་དེ་ང་འགྲོ་ཐུབ་ན་ཡག་པོ་ཡོད་ཐང་བསམ་འདུག་དེ་རེད་ངོ་མ་རེད། ང་གཉིས་ཅང་ཅུང་ཤེས་ན་མི་འདུག་ཡ། དགེ་འདུན་པ་ཞིག་འདུག་ཁྱེད་ཀྱིས་གཅིག་གསུངས་ཡ། ཡ་དེ་ནས་ཁྱེད་ཀྱིས་གཅིག་གསུངས་ཡ་ཁྱོད་གཅིག་བྱས། ཁོང་ཡིན། ཡ་ཁྱོད་ཡ་ཁ་ཁ་ཡ། དེ་ནས་ད་དོ་དགོང་དེ་ནས་ཐད་གཏོང་འདིའི་ནང་གི་དེ་ནས་སྤྱི་དང་གུ་རུ་གི་ལྟད་མོ་མང་པོ་ཅིག་ལ་ལྟད་མོ་ཡོད། དེ་ནས་ད་རྒན་སྤུན་མཆེད་དང་དེ་ནས་མཉམ་དུ་ཁྲིད་པ་ལ་ཧ་ཅང་དགའ་བོ་ཡོད་ངོ་མ་ཤེས་ན། དེ་ནས་ཁྱེད་ལ་སྐད་ཆ་ཤོད་དགོས་པའི་སྐད་ཆ་འདྲ་བོ་དེ་ག་འདྲ་ཅིག་ཡོད་ཟེར་ན། དེང་སང་དེ་ནས་མི་མང་པོ་ཅིག་ལ་དེ་ནས་ང་ཚོ་ད་བདེ་ཐང་གི་སྐོར་ནས་སྐད་ཆ་ལ་ཁ་ཤས་ཅིག་ལ་ཅིག་དྲི་བ་དྲི་ན་འདོད་སོང་། ལགས་སོ་ལགས་སོ་ལགས་སོ། རྒྱུ་མཚན་ཅི་ཞིག་ཏུ་ཟེར་ན། དེང་སང་མི་མང་པོ་ཅིག་ལ་དེ་ནས་ཅི་བཟོ་དགོས་རེད་གོ་ད་བདེ་ཐང་གི་ཆ་རྐྱེན་བཟོ་དགོས་ཞུ་བ་ན་འདྲ་བདེ་ཐང་གི་འདུ་ཤེས་འདྲ་བོ་ཧ་ཅང་ཞན་ཚར་འདུག་དེ་ནས་མི་མང་པོ་ཅིག་ལ་དེ་ནས་ཅི་བཟོ་དགོས་རེད་གོ་ད་སྨན་ཁང་དང་ཁ་ཐག་ཉེ་པོ་ཉེ་པོ་རྐྱང་རྐྱང་འགྲོ་འདུག་དགོས་ཟེར་གི་གནས་ཚུལ་ཧ་ལས་པ་མང་པོ་ཅིག་དེ་ནས་ང་ཚོ་ཡོད་དང་ཡོད་ཟིན་པ་རེད་ལེ། དེ་གི་ཐད་ནས་དེ་ནས་ཁྱེད་ལ་དྲི་བ་ཁ་ཤས་ཅིག་ཞུ་ན་བསམ་སོང་། ལགས་སོ། དེ་ནས་དྲི་བ་དང་པོ་འདྲ་བོ་དེ་ག་འདྲ་ཅིག་ཞུ་ན་བསམ་ན། ཐེངས་དང་པོ་འདྲ་བོ་དེ་ང་ཚོ་ག་ཚད་ཅི་བཟོ་དགོས་རེད་གོ་ད། མི་ཚང་མ་ལ་དེ་ནས་བདེ་ཐང་བཟོ་འདོད་ཀྱི་དེ་ལ་ཡོད་དགོས་ན། དེའི་ཡོད་ལུགས་ཀྱི་སྐོར་ནས་དེ་ནས་བདེ་ཐང་བཟོ་རྒྱུ་དེ་ལ་ཅི་འདྲ་ཟིག་ལ་ངོས་འཛིན་པའི་སྒོ་ནས་དེ་ལ་ཅི་འདྲ་ཞིག་བཞག་དགོས་ཤོག་རེད་བཟོ་རྒྱུ་དྲི་བ་དང་པོ་དེ་དེ་ཡིན། དེ་ནས་དྲི་བ་གཉིས་པ་འདྲ་བོ་དེ་ག་ཚད་བདེ་ཐང་བཟོ་རྒྱུ་དེ་གི་དེ་ནས་བཀྲ་ཤིས་ཀྱི་ཆ་རྐྱེན་འདྲ་བོ་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད་བཟོ་རྒྱུ་དེ་ནས་དྲི་བ་རྡོག་རྡོག་གི་རྣམ་པ་གཉིས་འདྲ་དེ་དེ་འདྲ་ཅིག་ལ་དེ་ནས་ཁྱེད་ལ་ཞུ་ན་འདོད་སོང་། དེ་དེ་གི་དེ་ནས་འདི། ད་ཁོང་རང་གི་ཐད་གཏོང་གི་བེད་སྤྱོད་ཡིན་ཅེ་ན་དེ་གི་ཐོག་ལགས་སོ། དེ་ནས་མི་མང་པོ་ཅིག་ལ་ཡང་ཕན་ཐོགས་ན་ཡང་ཅི་བཟོ་ཤེས་མ་རེད། ཡང་དེ་མ་ཐོགས་ན་ཡང་དེ་ནས་ང་རང་གི་དེ་ནས་དེ་གི་དེ་ནས་ཅི་བཟོ་དགོས་རེད་གོ་བསམ་བློ་གི་འདུ་ཤེས་འདྲ་བོ་དེ་ལ་དེ་ནས་ཕན་ཧ་ཅང་དེ་ནས་ཐོགས་པོ་དེ་འདྲ་ཡོད། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ང་གི་ངོ་མ་སྤྱིར་བཏང་གི་བདེ་ཐང་ཟེར་གྱི་དེ་ད་དེང་སང་ཚང་མ་གི་བཤད་གི་ཡོད་ཀྱི་དོན་དག་དེ་རེད། རེད་རེད། དེ་ཡིན་དུས་ང་གི་ཨེ་ཤེས་ཟེར་ན་མི་ཤེས། ཡིན་ན་ཡང་ང་གི་འདི་ལ་དོ་ཁུར་བཟོས་དེ་ཡིན། དེ་ནས་གཙོ་བོ་དེ་བདེ་ཐང་དེ་ང་རང་ཡིན་ན་ཅིག་སློབ་སྦྱོང་འདྲ་ག་ལ་གང་འཚམ་དེ་གི་དཔེ་ཆ་འདྲ་ལྟ་དེ་འདྲ་བཟོས་དེ་ཡིན་ཏེ་སྒྲུབ་དེ་ཞེ་དྲག་ཐུབ་གི་མི་འདུག་དེ་ནས་དེ་གི་ང་ཚོ་གི་ད་ཚང་མ་གི་བཤད་རྒྱུ་དེ་ཏོག་ཙམ་ཡོང་ས་རེད། དོ་ས་རེད་ཟེར་དགོས་རེད། དེ་ནས་སྒྲུབ་རྒྱུ་དེ་ཏོག་ཙམ་དཀའ་ལས་ཡོད་ས་རེད། རེད། དེ་འདྲ་འདུག་དེ་ནས་ང་ཚོ་གི་བདེ་ཐང་བཟོ་འདོད་ཀྱི་དེ་ད་ལྟ་ཁྱེད་ཀྱིས་གསུང་རྒྱུ་དེ། བདེ་ཐང་ཟེར་བ་དེ་ག་འདྲ་ཅིག་ལ་ངོས་བཟུང་དགོས་རེད་ཟེར་གི་འདུག་བ། ཨོ་དེ་ཟེར་གི་འདུག་བདེ་ཐང་ཟེར་ན་ག་རེ་རེད་ཟེར་ན་ངས་ལྟ་ན་ལུས་པོ་གི་འབྱུང་བ་ཆ་ཡག་པོ་མཉམ་བསྡད་པ་དེ་ལ་ད་བདེ་ཐང་ཟེར་ལ། འབྱུང་བ་ཆ་མི་མཉམ་རྒྱུ་དེ་ལ་དེ་ནས་ད་ཆ་མི་མཉམ་ཟེར་དུས་དེ་ནས་བདེ་ཐང་མེད་འགྲོ་རེད། དེ་ནས་དེ་ལས་ཚབས་ཆེ་ཡོང་དུས་དེ་ནས་ནད་ན་རེད་ད། དེ་ནད་པ་རེད་ཚར་དུས་ད་ཆེས་ཚབས་ཆེ་ཤོས་དེ་རེད་ཟེར། དེ་ནས་བདེ་ཐང་དེ་ལ་བདེ་ཐང་ཞན་པོ་གི་མི། དེ་ནས་དང་པོ་ཆ་མཉམ་པོ་རེད། ཆ་མི་མཉམ་པ་དེ་མར་སླེབས་ཡོང་དུས་བདེ་ཐང་ཞན་པོ་གི་སྒང་ལ་འགྲོ། དེ་ནས་བདེ་ཐང་ཞན་པོའི་མི་གི་ནང་ནས་དེ་ནས་ནད་པ་གི་གྲས་ལ་ཕར་འགྲོ་རེད། དེ་ནས་ད་ལྟ་ང་ཚོ་གི་མི་ཐམས་ཅད་འདྲ་ཡིན་ན། དེ་ནས་ང་ཚོ་ད་ང་ཚོ་གི་རྒྱལ་ཡོངས་ལ་ཆ་བཞག་ཅིག་ན་ཕལ་ཆེར་བརྒྱ་ཆ་30་ཡན་ཆོད་ལ་ད་བདེ་ཐང་ཅན་གྱི་མི་དཀོན་པོ་རེད་ད། མང་ཆེ་ཤོས་དེ་ནི་བརྒྱ་ཆ་30་རྩ་ཡར་མར་བདེ་ཐང་ཡིན་དང་མིན། དེ་ནི་དེའི་ནང་ནས་དེ་ནི་བརྒྱ་ཆ་ཕལ་ཆེར་50་ཡར་མར་ཚ་གཅིག་ན་དེ་ནི་བདེ་ཐང་ཞན་པ་གི་མི། ནད་པ་ངོ་མ་རེད་ཟེར་དགོས་ན་མིན་བསྡད་མཁན། བདེ་ཐང་མིན་བསྡད་མཁན། དེ་ནི་བརྒྱ་ཆ་10 20 30་གཅིག་ཡང་དེ་ནི་ནད་པ། ད་དེ་འདྲ་འདྲ་སྤྱི་ཡོངས་ཀྱི་དེ་ནི་རོབ་ཙམ་བཤད་ན་དེ་འདྲ་ཡིན་གྱི་རེད། རེད། དེ་ནི་ཁྱེད་ཀྱི་བདེ་ཐང་དེ་གི་དེ་རྒྱུ་རྐྱེན་དེ་གསུངས་སོང་། ད་དེ་ངས་ཤེས་དགོས་ལ་མ་དེ་ནི་ངས་ཁྱེད་རྣམ་པ་འདི་ན་མ་ང་ཚོ་གི་སྐད་སྒམ་ཟེར་ན་འདྲ་སྒྲ་སྒམ་བཏང་བཞག་པ་ནང་བཞིན་ཟེར་ན་མ་ཞིག་ཤེས་རེད་ལེ། བདེ་ཐང་གི་རྩ་བ་དེ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་འདི་ལ་གསལ་པོ་བྱས་ནས་ཤེས་ཡོང་གི་ཡོད་ལ་རེད། ཨ་རི་དང་འདི་ཚོ་གི་དེ་ནི་ཕྱི་རྒྱལ་གྱི་མཁས་པ་ཤེས་ཡོང་གི་ཡོད་ལ་རེད། ཀྲུང་གོ་གི་ད་ལྟ་འཕྲོད་བསྟེན་ལྷན་ཁང་དང་དེ་ནས་ད་ལྟ་ང་ཚོ་དཔེ་ཆ་བཞག་ན་ཀྲུང་ནན་ཧྲན་ལ་སོགས་པ་གི་སྨན་པ་གྲགས་ཅན་ཐམས་ཅད་ཀྱི་ཡང་བདེ་ཐང་མཛུབ་སྟོན་མང་པོ་ཡོད་ལ་རེད། དེ་ནས་ཀྲུང་གོ་གི་ལོ་རེ་ལོ་རེ་ལ་ཀྲུང་གོ་གི་མི་མང་ཐམས་ཅད་ཀྱི་བདེ་ཐང་གི་མཛུབ་སྟོན་དེ་འདྲ་ཡོད་ལ་རེད། ད་དེ་ཚོ་ཚང་མ་གི་ནང་ལ་དེ་ནས་དོན་བདེ་ཐང་ཡོང་དགོས་ན་དོན་དག་བཞི་གི་སྟེང་ནས་གཙོ་ཆེ་ཤོས་བཤད་དེ་ཡོད་རེད། གཅིག་དེ་སེམས་ཁམས་སྐྱིད་པོ་བཟོ་དགོས་པ་རེད་ཟེར་གི་རེད་ད། སེམས་ཁམས་སྐྱིད་པོ་ཟེར་གྱི་དེ་ད་ཨང་དང་པོ་རེད་ན་སེམས་ཁམས་སྐྱིད་པོ་100%བཟོ་ཐུབ། དེ་མེད་ན་50བཟོ་ཐུབ། མ་མཐའ་ཡང་དེ་སེམས་ཁམས་དེ་ནི་རང་སྐད་ལོན་པ་འདྲ་ཅིག་བཟོ་ཨེ་ཐུབ་ལྟ་རྒྱུ། སེམས་ཁམས་སྐྱིད་སྐྱིད་བཟོ་རྒྱུ་དེ་ལྟ་དགོས་རེད། དེ་དོན་དག་གཅིག་རེད་བ། གཉིས་པ་དེ་ག་རེ་ཟེར་ན་གཟུགས་པོ་སྦྱོང་བརྡར་དང་འགུལ་སྐྱོད་མང་པོ་བཟོ་རྒྱུ་དེ་རེད་ད། ད་གཞན་པ་གང་ཡང་མ་ཐུབ་ན་ཉི་མ་རེ་རེ་ལ་དེ་ནི་གོམ་པ་100་200་རེ་ཡིན་གཅིག་མིན་གཅིག་རྒྱག་ཐུབ་རྒྱུ་ད་དེ་ཚོ་གལ་ཆེན་པོ་རེད་ཟེར་དུ་ཡོད་རེད་བ། དེ་ནི་དེ་རེད། ཆེད་དུ་སྦྱོང་བརྡར་བཟོ་ཐུབ་ན་དེ་བས་ཡག་པོ་རེད་བ། གསུམ་པ་དེ་དེ་ནི་བཟའ་བཏུང་གི་འཕྲོད་བསྟེན་དེ་ཡག་པོ་བཟོ་དགོས་རེད་ཟེར་གི་འདུག་བ། བཟའ་བཏུང་གི་འཕྲོད་བསྟེན་ཟེར་ཡོང་དུས་སྐབས་སུ་ད། ཟ་མ་དཔེར་ཆ་བཞག་ན་གད་སྙིགས་ཟས་རིགས་ཀྱི་སྣ་ཁ་10་ཟེར་ཡ་འདྲ་བོ། དེ་ཚོ་ལ་སོགས་པ་ཟ་མི་ཉན་གྱི་སྐོར་མང་པོ་ཅིག་ཡོད་རེད་བ། དེ་ནི་སྔོ་ཚལ་མང་པོ་ཟ་དགོས་རྒྱུ། འབྲུ་རིགས་མང་པོ་ཟ་དགོས་རྒྱུ། སིལ་ཏོག་གི་རིགས་མང་པོ་ཟ་དགོས་རྒྱུ། དེ་ནི་བདེ་ཐང་འབག་ལྷད་མེད་པ། དེ་ནི་ལྕེ་ལྕེ་གི་དངོས་པོ། བཟའ་བཏུང་གང་མང་མང་ཟ་དགོས་རྒྱུ། བཟའ་བཏུང་གི་སྐོར་དེ་འདྲ་བཤད་དགོས་རེད་བ། དེ་ནི་ཆང་དང་ཐ་མག་ཉུང་རུ་གཏང་དགོས་རྒྱུ། དེ་འདྲ་བཤད་དགོས་རེད་བ། དེ་བདེ་ཐང་གི་བཟའ་བཏུང་རེད། དེ་ནི་གཟུགས་པོ་སྦྱོང་བརྡར། དེ་ནི་ང་རང་ཚོ་གི་སེམས་ཁམས་སྐྱིད་པོ་བཟོ་རྒྱུ་དེ་རེད་བ། དེ་དོན་དག་གསུམ་དེ་རེད། དེ་ནི་དེའི་ཁ་ལ་དོན་དག་གཞན་པ་གཅིག་ཡོད་རྒྱུ་དེ་ག་རེ་རེད། གཅིག་གི་བལྟས་ན། དང་པོ་དེ་ག་རེ་ཟེར་ན་གཟུགས་པོ་བདེ་ཐང་གི་ཡོང་དགོས་པ་ལ་སེམས་ཁམས་སྐྱིད་པོ་བཟོ་དགོས་རེད། དེ་ནས་ལུས་པོ་སྦྱོང་བརྡར་ཡག་པོ་བཟོ་དགོས་རེད། དེ་ནས་བཟའ་བཏུང་གི་འཕྲོད་བསྟེན་སྒང་ལ་གཟབ་གཟབ་བྱེད་དགོས་རེད། དེ་ནས་དེ་ལས་གཞན་པ་དེ། དེ་ལས་གཞན་པ་དེ། སྤྱི་ཚོགས་ཀྱི་རོགས་པ་དང་། ཚད་ལྡན་འདྲ་བོ་དེ་ལ་ཕལ་ཆེར་སྤྱི་ཚོགས་ཀྱི་རོགས་པ་དང་། ཚད་དང་ལྡན་པའི་གི་གཉིད་དེ་ལ་ཕལ་ཆེར་ཡོད་དགོས་ཀྱི་རེད་དགོངས་ནས་བསམ་འདུག་གོ་ཟེར་བ་དེ་ནི་སྣང་ཚུལ་ལྟར་ཡིན། རེད། ད་ཁ་ཤས་ཀྱིས་ལབ་དུས་དོན་ཚན་བཞི་བཤད་ཡོང་དུས་གཉིད་དེ་ཁ་ཁ་ལ་བཞག་གི་ཡོད་རེད་བ། དེ་ནི་ང་ཚོ་བོད་ཀྱི་ནང་ནས་བཤད་ན་ཟས་དང་སྤྱོད་ལམ་ཟེར་འདུག་ག་ལ། ད་སྤྱོད་ལམ་དེ་དེ་ནི་ཐལ་ཆེ་མ་སོང་བ། དེ་ནི་ངལ་གསོ་དང་ངལ་རྩོལ་དེ་ཆ་མཉམ་པོ་བཟོ་རྒྱུ། ད་དེ་ཚོའི་གྲས་དེ་དེ་ནི་དོན་ཚན་བཞི་པ་ནང་དེ་འདྲ་བྱས་ནས་བཞག་ན་ཕལ་ཆེར་ཆོག་གི་ཡོད་པ་འདྲ་ཅིག་རེད། དེ་ཁ་ཤས་ཀྱིས་ལབ་ཡོང་དུས་ད་ལྟ་སྨན་བཅོས་སྔ་བརྟག་སྔ་བཅོས་བཟོ་རྒྱུ། སྨན་བཅོས་དུས་ལྟར་དུ་བརྟག་དཔྱད་བཟོ་རྒྱུ་དང་དུས་ལྟར་དུ་སྨན་བཅོས་བཟོ་རྒྱུ། སྨན་ཚད་ལས་བརྒལ་མི་ཉན་རྒྱུ། དེ་ནི་དེ་ཚོའི་སྐོར་གྱི་བཤད་གི་ཡོད་རེད་བ། ད་དེ་ཨང་བཞི་པ་ལ་བཞག་མཁན་ཡོད་ལ། དེ་ནི་དེ་ཚོ་ཚང་མ་ཡ་ག་ནང་ལ་ཡར་བསྡུས་ནས་ཨང་དོན་ཚན་གསུམ་གི་སྟེང་ལ་ཤུགས་རྒྱག་དགོས་རེད་ཟེར་བཤད་དེ་ན་སྤྱིར་བཏང་ནས་འགྲིག་བསྡད་འདུག་ཡིན་ན་ཡང་གུས་པས་ཁྱེད་རྣམ་པ་ལ་སླར་ཡང་གསལ་འདེབས་ཞུ་རྒྱུ་ལ། བདེ་ཐང་གི་ཤེས་བྱ་དེ་ཤེས་ན་ངོ་མ་ཕན་ཐོགས་དྲག་མོ་འདུག་ང་ཡིན་ན་འདི་སྔོན་ཙམ་གྱིས་ཤེས་ན་ང་ལ་ཕན་ཐོགས་ཆེན་པོ་ཡོད་འདུག་དེ་ལོ་ཁ་ཤས་ཅིག་ཤེས་རྒྱུ་འཚོལ་སོང་བའི་རྒྱུ་མཚན་གྱིས་ང་ལ་གྱོང་ཁ་མང་པོ་རག་སོང་བསམ་པའི་དེ་འདྲ་གི་སེམས་ཀྱི་ཚོར་སྣང་མང་པོ་ཅིག་བྱུང་མྱོང་ཡོད། ཡིན་ན་ཡང་གནད་དོན་གཅིག་འདུག་ཟེར་ན་ཆོས་དང་དེ་ནི་འདི་ཚོ་གྲས་གཅིག་པ་འདྲ་ཅིག་རེད། ཤེས་ཚར་དུས་ཉམས་ལེན་དེ་བྱེད་མ་ཐུབ་ན་ནི་ཡང་ཅིག་སྡུག་བསྔལ་དེ་ལྷག་མ་ཆེ་པོ་འདྲ་ཅིག་འདུག་དེ་ནི་འཕྲོད་བསྟེན་བདེ་ཐང་ཏོག་ཙམ་ཤེས་ཚར་དུས་ད་ཟ་མ་ཅིག་ཡིན་ན་ཟ་ཆེ་འགྲོ་དུས་སྐབས་ལ་དེ་སྡུག་བསྔལ་དེ་ལས་ཆེ་བ་ཡོད་རེད། དེ་ཡིན་དུས་སྐབས་ལ་སྒྲུབ་རྒྱུ་དེ་དེ་ལས་ཀྱང་གལ་ཆེ་ཤོས་རེད་ཤག་བཀྲ་ཤིས་བདེ་ལེགས། ལགས་སོ། དེ་ནས་ཡང་དྲི་བ་གཞན་པ་ཅིག་ལགས་སོ་ལགས་སོ། དེ་ནས་ད་ཁྱེད་ཚང་སྤྱི་ཚོགས་ཀྱི་རོགས་བདེ་ཐང་བཟོ་རྒྱུ་དེ་ལ་ཡོད་དགོས་དུས་དེ་ནས་ད་ཁྱེད་རང་གི་དེ་ནས་ཆ་རྐྱེན་གསུམ་དང་དེ་ནས་ཡིན་ན་གཞི་དེ་འདྲ་གཅིག་གི་སྒོ་ནས་དེ་ནས་བདེ་ཐང་བཟོ་རྒྱུ་དེ་ལ་དེ་ནས་ངེས་པར་དུ་འཛོམས་དགོས་ཤིང་འདུག་ཟེར་ཁྱེད་རང་མ་དེ་ནས་གསུངས་འོང་དུས། ལགས་སོ་ལགས་སོ། དེ་ནས་ཡིན་ནའང་བདེ་ཐང་བཟོ་རྒྱུ་དེ་ལ་དེ་ནས་དེང་སང་སྤྱི་ཚོགས་ཐོག་ནས་སྐད་ཆ་འགྲོ་སྟངས་ཟེར་ལ་བསམ་བློ་བཏང་ན། བདེ་ཐང་གི་རྩ་བ་ནི་འདུ་ཤེས་ཡིན་ལ་འདུ་ཤེས་ཀྱི་རྩ་བ་ནི་སློབ་སྦྱོང་ཡིན་ཟེར་ནས་ཀྱི་བསམ་བློ་ཚུལ་དུས་ཚོད་ལ་བསམ་བློ་གཏོང་ཕྱིར་མ་དྲི་བ་ཅིག་དྲིས་ན། གལ་སྲིད་བདེ་ཐང་བཟོ་རྒྱུ་དེ་ཡོད་བསྟེན་དགོས་ཤོག་ན་འདུ་ཤེས་བཟོ་རྒྱུ་དེ་ལ་རག་ལས་ཡོད་རེད་ཟེར་ཕྱིར་མ་སྐད་ཆ་བཤད་ཤོག་རེད་རེད་ལ། ཡིན་དུས་དེ་འདྲ་བའི་འདུ་ཤེས་དེ་ལ་དེ་ནས་ག་འདྲ་ཅིག་ལ་ངོས་འཛིན་ནས་དེ་ལ་དེ་ནས་ད་མི་མང་པོ་ཅིག་ལ་དེ་ནས་ཕི་ཆ་གྲགས་བྱེད་ཕྱིར་མ་དེ་ལ་དེ་ནས་ངོས་འཛིན་སྟངས་ཀྱི་སྐོར་ནས་དེ་ནས་མི་མང་པོ་ཅིག་ལ་ཕན་ཐོགས་ཤིག་གི་དེ་ནས་ལམ་ཁ་འདྲ་བོ་བསྐྲུན་ཕྱིར་མ་འདུ་ཤེས་ངོས་འཛིན་སྟངས་དེ་ལ་ག་འདྲ་ཅིག་ལ་ངོས་འཛིན་ཤོག་ན། བསམ་འདུག་གི་ཟིག་གི་དེ་ནས་རང་གི་ལྟ་སྟངས་ཚོ་གི་ཤོག་ན་ར་རང་གི་སེམས་དྲན་ཚུལ་དེ་ཡིན། དེ་ཕྱིར་རང་གི་དེ་ནས་སྤྱི་ཚོགས་ཀྱི་རོགས་གི་ད་འདུ་ཤེས་འདྲ་བོ་དེ་ག་འདྲ་ཅིག་ལ་ངོས་འཛིན་ཤོག་འོ་ཟེར་གྱི་དེ་ལ་དྲི་བ་ཅིག་ཡིན། ད་དེ་སྟབས་བདེ་པོ་ཅིག་བཤད་ན་ནི། འཕྲོད་བསྟེན་དང་བདེ་ཐང་གི་སྐོར་གྱི་དེ་ནས་མ་རྟོགས་པ་དེ་ཚོ་རྟོགས་པར་བྱེད་དགོས་ལེ་རེད་ཟེར། ལོག་པར་རྟོགས་པ་དེ་ཚོ་བསྒྱུར་དགོས་ལེ་རེད་ཟེར། དེ་ནས་དེ་འདྲ་འདྲ་བ་ཅིག་སྟབས་བདེ་པོ་ཅིག་བཤད་བཞག་ན། མདོར་ན་འཕྲོད་བསྟེན་དང་བདེ་ཐང་ལ་རང་ཉིད་ཀྱིས་འཛིན་པའི་ལྟ་བ་དེ་ཚོ་གི་སྟེང་ལ་ནོར་འཁྲུལ་ཡོད་པ་དེ་ཚོ་བཅོས་དགོས་རེད། ནོར་འཁྲུལ་མེད་པ་དེ་ཚོ་ཡར་རྒྱས་གཏང་དགོས་རེད་ཟེར་གི་རེད་ད། དེ་ཡིན་རྒྱུ་རེད། ང་ཚོ་གི་དེ་ནས་རིག་གནས་གང་དང་གང་ཡིན་ན་ཡང་ཐོག་མར་དེ་ལ་སེམས་དེ་འགུལ་དགོས་རེད། སེམས་དེ་གོ་རྟོགས་སད་དགོས་རེད་རེད་ལེ། དེ་རེད། དང་པོ་དེ་ལ་སེམས་ཀྱི་གོ་རྟོགས་སད། སེམས་དེ་འགུལ། དེ་ནས་ལག་པ་དེ་འགུལ་བ་རེད། དེ་ནས་སྒྲུབ་ཡོང་དུས་དེ་ནས་གྲུབ་འབྲས་དེ་ཐོབ་པ་རེད་ལེ། དེ་ཡིན་དུས་སྔོན་ལ་སེམས་དེ་གོ་རྟོགས་སད་དགོས་རེད། སེམས་དེ་གོ་རྟོགས་སད་དགོས་དུས་དེ་ལ་དེའི་རྒྱུ་མཚན་གྱིས་སྔོན་ལ་སྐད་ཆ་དེ་བཤད་དགོས་རེད། སྐད་ཆ་དེ་ཕར་བཤད་ཚུར་བཤད། གཞན་གྱིས་བཤད་རང་གིས་ཉན། ཡང་རང་གིས་བཤད་གཞན་ལ་བཤད། གཞན་ལ་ཉན་རྒྱུ་དེ་འདྲས་བཟོ་ནས། དེའི་རྒྱུ་མཚན་གྱིས་དེ་ནས་ཆོས་ཡིན་ན་དེ་འདྲས་རེད་བ། ང་ཚོ་བོད་པ་གི་ཆོས་དེ་ཚོ་ཡིན་ན་སྔོན་མ་ཨང་དང་པོ་དེ་ལ་སློབ་དགོས་རེད། བཤད་དགོས་རེད་ཟེར་ཡ་དེ་དེ་རེད་བ། ལས་ཀ་གང་ཡིན་ན་དེ་འདྲས། དེ་ཡིན་པའི་རྒྱུ་མཚན་གྱིས་བགྲོ་གླེང་གལ་ཆེན་པོ་རེད་ངས་ཟེར་འདུག་གཅིག་དེ་རེད། ཚོང་ཡིན་ནའང་རེད་བ། བཤད་དགོས་ཀྱི་འདུག་མང་པོ། མང་པོ་བཤད་ནས་དེ་འདྲས་བཟོ་འདོད་དུས་དེ་ནས་དེ་གི་དང་པོ་བཤད་བཤད་དེ་བཤད་བཤད་བཤད་གི་ནི་མི་གི་སེམས་ཁམས་ལ་འགྱུར་ལྡོག་ཐེབས་ནས་དེ་ནས་དེ་མཚམས་ནས་ལག་ལེན་བསྟར་ཡོང་ན་དེ་ཀོ་ཏོག་ཙམ་ཡག་པོ་ཡོང་རྒྱུ་རེད་བ། རེད། དེ་འདྲ་འདྲ་བོ་རེད་དོ། དེ་ནས་ཞིབ་ཚགས་པོ་བྱས་ན་ད་རེ་རེ་རེ་དང་དེ་མང་པོ་ཡོད་ཀྱི་རེད་ལེ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ཡ། ཨོ་ཡ། ཡ་ད་ཁྱེད་རྣམ་པ་ཅིག་ཡ། ཡ་གྲོགས་པོ་ཁོང་ཕེབས་ཤག་བཀྲ་ཤིས་བདེ་ལེགས། ཡ་གྲོགས་རྒན། ཡ་ཁྱེད་ཕེབས་ཤོག་ཡ། ཡ་ཁྱེད་སེམས་ཤུགས་ཡིན། ཡ་ཡ་སྐད་ཅིག་ཡོད་རེད་ད། ཁོང་ང་ཚོ་གི་འདི་ན་བོད་ལུགས་ཐུག་པ་ཁང་ཟེར་ཕ་ག་ན་ད་མགྲོན་པོ་མང་དྲགས་ད་ང་བས་བཙལ་བ་ཅི་རེད། བོད་ལུགས་ཐུག་པ་ཁང་ཟེར་འདི་ན་ཡོད་རེད། ཁོང་ཟ་མ་བཟོ་མཁན་རེད། བོད་ཟས་ཀྱི་སྐོར་ལ་དཔེ་ཡག་པོ་ཡོད་རེད། ཡ་ཁྱེད་ཀྱིས་ཅིག་གསུངས་དང་། ད་ང་ཁྱེད་ཤེས་འདུག་ཅི་མེད་ཡ། དངོས་གནས། དངོས་གནས་མེད། ཡ། ཁྱེད་དྲ་ཅིག་ན། ཡ། རེད། ཁྱེད་ད་མ་ཤེས་རེད་གི་ལེ། རེད། ཁོང་མ་ཤེས་རེད། ད་ང་དཀའ་ངལ་ཅི་ཡོད་བཤད་ན། རེད། ང་བོད་ཟས་ལ་སྤྲོ་མོ་དགའ་ལེ་ས། ང་བོད་ཟས་ད་འཚར་ལོངས་བྱུང་ཡོང་པ་རེད་དེ། ད་བོད་ཟས་ཅི་ཟ་འགྲོ་དུས་དེ་ན་ལེ། དགོས་ཚིག་མང་གི། ད་དགོས་ཐབས་མང་གི། ར་ཚལ་ཅིག་ཟ་ཚར་དུས་ཡང་ཅིག་ཁུ་ཡོང་གི་འདུག་དེ་རེད། ཚལ་དང་མ་སམ། ཟས་ན་ཆུ་ཚོད་ཙམ་ཕལ་ཆེར་ཐུག་འགྲོ་གི་འདུག་ཨ། དེ་རྒྱུ་མཚན་ཅི་ཡིན་མི་ཤེས་ཏེ། དཔེར་ན་རྒྱ་མིའི་གི་ད་ཟ་མ་ཞིག་ཟ་འགྲོ་རྒྱུ་ན། ཟ་མ་ཁུ་ཆོ་དེ་ར་ང་སྒུག་བསྡད་ཡོད་དེ་ངོ་མ་རེ་ཁུ་ཚོད་ཡོང་དེ་ཧོ་ཤི། དེ་རྒྱུ་མཚན་ཅི་ཡིན་ན། ད་དེ་ལ་རྒྱུ་མཚན་མང་པོ་ཡོད་རེད། ཡ། བོད་ཟས་ཚོས་ཀ། གཅིག་ནི། ས་ཆ་གི་ཁྱད་པར་ཡོད་རེད་དེ། རྒྱུ་ཆ་གི་ཁྱད་པར་ཡོད་རེད། རྒྱུ་ཆ་ངོ་མ། གཅིག་ནི་རྒྱུ་ཆ་ངོ་མ་ཁྱད་པར་ཡོད་རེད། དཔེར་ན་ད་རྒྱ་སོང་གི་ཕག་ཤ་ཙིག་བཙོས་ནས་ཡ་དུས་ཚོད་གཅིག་ལ་བཙོས་དང་། ངན་སོང་ནག་ཤ་ཙིག་བཙོས་དང་། དུས་ཚོད་ཕྱི་ནས་ཡང་ཁྱད་པར་ཡོད་རེད། རྒྱུ་ཆ་དེ་ནི་ཡང་། ཡིན་ན་ངས་དེ་ཅང་ཁ་འགབ་ཟེར་མི་འདའ་ཡང་། དེ་རེད་དེ། དེ་ཡང་ཆེ་ཟེར་འདུག་ཅིག་ནོར་འཁྲུལ་དེ་ང་ཚོ་བོད་ཟས་ཁང་ཚང་མ་ལ་ཡོང་འདུག་ཡོད་རེད། ཁ་ཡོང་བ་རེད། བོད་ཟས་ཟེར་གྱི་འདི་ཁྲོམ་ར་ལ་ཚུར་དར་ནས་ཡང་སྤྱིར་བཏང་གི་ལོ་རྒྱུས་ཡིན་གི་ན་ལོ་རྒྱུས་རིང་པོ་རེད་བ། ལགས་སོ། ལོ་རྒྱུས་རིང་པོ་རེད་དེ། ཡིན་ན་ཡང་ད་དངོས་སུ་ཡ་ཚང་མ་གི་དག་ལྡན་རེད་བཟོ། རྒྱ་མི་རིགས་མི་རིགས་གཞན་པ་ཡིན་ན་བཟའ་བཏུང་རིག་གནས་ཟེར་རྒྱ་ཆེན་པོ་རེད་བ། འོ་རེད་བ། རྒྱ་ཆེན་པོ་རེད། ཁ་ངེད་ཚོ་བོད་པ་ཟེར་ཁ་ལག་ཟེར་གྱི་མ་ཟ་མ་ཟེར་གྱི་མཐོང་ཆུང་རེད་ཅེས་ཟེར་ན་རིག་གནས་ཅིག་ཡ་ངོས་འཛིན་ཡོད་མ་རེད་བ། ལགས་སོ་ལགས་སོ། དེ་ཡ་འཕེལ་རྒྱས་གཏོང་ཡོད་མ་རེད། ལགས་སོ་ལགས་སོ། ད་དེ་འཕེལ་རྒྱས་དུ་གཏོང་ནས་ཡུན་རིང་པོ་འདྲ་ཅིག་རེད་ཡོད་མ་རེད་ལ། དེ་གི་ད་རུང་དེ་གི་མི་འདང་ས་མང་པོ་རེད་དོ། བོད་ཟས་སྐོར་ལ་སྐྱོན་ཆ་མང་པོ་རེད། ཡིན་ནའང་ཁོ་རང་གི་དུས་ཚོད་འགོར་འགྱངས་ཆེ་རྒྱུ་དུས་དང་ཆེ་ཟེར་རྒྱུ་ངོ་མ་རེད། ཚང་མ་གཅིག་ཟ་ཚར་དུས་གཅིག་ཡོང་རྒྱུ་འདྲ། གཅིག་ཟ་ཚར་དུས་གཅིག་ཡོང་རྒྱུ་འདྲ་ངོ་མ་རེད་འགྲོ་ལ། ཁ་ཡོད་ན་མ་རེད། དེ་ཟ་ཁང་མང་ཆེ་བ་ལ་གནས་ཚུལ་བུད་འདུག་ལ། ཁ་ཡོད་མ་རེད། ད་དེ་ཚང་མ་གི་དེ་རིང་ཁ་སང་ཚོགས་འདུ་མང་པོ་ཅིག་ཚོགས་ཡིན། ད་གི་ཁོ་ན་ད་རྗེས་འཇུག་ག་འདྲ་དུ་རྒྱག་དགོས་གི་འདུག་ཨ་ཡ་དེ་ལ་གནས་ཚུལ་བོད་ཟས་ཁང་ལ་སྐྱོན་ལྷག་འདུག་ཅིག་དེ་གི་ཡར་རྒྱས་ག་འདྲ་ཞིག་གཏོང་དགོས་ཡིན་འདུག་ཚང་མ་ད་བསམ་བློ་གཏོང་རྒྱུ་དེ་དེ་ལ་རྗེས་འཇུག་རྒྱག་ཡ་དེ་རེད་དེར་སོ། ལགས་སོ་ལགས་སོ་ལགས་སོ། གཞུང་འབྱོར་གཏོགས་ཡ། ལགས་སོ་ལགས་སོ། ད་ངེད་ཚོ་ཕ་ག་ནས་ཐུག་པ་འཐུང་ས་དེ་ནས་ཡང་མགྱོགས་པ་ཡོད་ལེ། ཟ་མ་སྣ་ཁ་ཅིག་གཅིག་ནས་བོད་ཟས་ཁང་ཅིག་ནས་སོང་ན་ཅི་ཚོད་ཐོག་ཅིག་ཁ་ཤོག་ཟེར་བ་འདི་ཕལ་ཆེར་དཔེ་དེབ་ཅིག་ཀློག་འདུག་བརྗོད་རེད། ཨོ་རེད་ཨོ་རེད། མང་དྲགས་ཅང་ཡོད་རེད། ཨོ་རེད་ཨོ་རེད། ངེད་ཚོ་འདི་ན་ཟ་མ་སྣ་ཁ་ཡོད་རེད། ལགས་སོ་ལགས་སོ། ད་དེ་ཁ་ཡིག་དང་ལམ་སང་ལམ་སང་ཁ་གི། ལགས་སོ་ལགས་སོ། ངོ་མ་དེ་འདྲ་དགོས་དེ། ང་ལ་ལོ་ཁ་ལ་དེ་རེད་གོ། ད་ལམ་སང་ཟ་མ་དགོས་དེ་ན་ལེ། ད་མགྱོགས་པ་འགྲོ་དགོས་ན་ད་རྒྱ་ཟས་རུ་འགྲོ་ཨ་མ་གཏོགས་བོད་ཟས་ཁུ་མ་རེད། ད་དྲན་གྱི་ལམ་སང་ཚོར་སྣང་སྤྲད་ཡོང་གི་འདུག་བ། ཡིན་ན་དེ་དེ་འདྲ་བྱུང་ང་ཚོ་བོད་ཀྱི་བོད་ཟས་དེ་ལ་འཐུས་ཤོར་གཏོང་མི་འགྲོ་བསམ་གི། དཔེར་ན་དེ་རིང་འདི་ན་ཁྲང་འདི་ན་མི་མགོ་རྒྱག་གི་ཟ་མ་ཟ་ན་ཚོར་སྣང་དེ་མི་མགོ་60་ཐམ་པ་ཡོང་ན་ཡིད་ཆེས་མ་བོད་ཟས་ཟ་བ་ཡོད་མ་རེད་གོ། བོད་ཀྱི་ཟ་ཁང་ནང་འགྲོ་དུས་ཞབས་ཞུ་བ་དང་སྦྱིན་བདག་གི་ཟེར་གི་མ་རེད། རེད། སྐུ་མགྲོན་ལ་དགའ་བསུ་ཞེ་དྲག་བྱེད་ཀྱི་མི་འདུག་ཁྱོད་ཡོང་ན་ཁྱོད་ཟ་ཁྱོད་ཁོག་པ་ལྟོགས་ནས་ང་ཚོ་ས་བཙལ་ཡོང་རེད་མ་གཏོགས། ཁྱོད་ང་ཚོ་ས་ལ་ཡོང་དགོས་དོན་དེ་ང་ཚོས་ཁྱོད་ལ་གུས་ཞབས་བྱེད་དགོས་དོན་དེ་དགའ་བསུ་བྱེད་དགོས་དོན་ག་རེ་ཡོང་ཟ་ཟ་ན་སོང་ཟ་མ་སོང་ན་སོང་ཟེར་གི་ཁ་གི་དེ་བཤད་གི་མི་འདུག་ད་རྣམ་འགྱུར་གི་དེ་བཤད་ཡོང་རེད། ད་དེ་འདི་རེད་ལ། དེ་གནས་ཚུལ་མང་པོ་ཡོད་རེད་ཡང་། ཁོ་རང་ཚོ་ལ་སྦྱིན་བདག་ལ་ང་ཚོ་བོད་པ་ཟེར་གྱི་སྦྱིན་བདག་མང་ཆེ་བ་དེ་དཔལ་འབྱོར་ཡོད་མཁན་དེ་ལ་ཡང་། ཡང་ན་ཡང་གུས་ཞབས་ཀྱི་བསམ་བློ་དང་འདུ་ཤེས་དེ་ཡང་ཡང་ཞན་པོ་རེད་བ་ལ། དེ་གང་ལྟར་ཀྱང་རང་གི་སྤྱི་ཚོགས་ལ་ཞབས་ཞུ་སྒྲུབ་འདུག་ཤེས་བསམ་བསམ་གྱི་རྣམ་པར་བརྗོད་མ་རེད་བ་ལ། ད་དེ་ཡང་མ་རེད། ངོ་མ་ད་ཟ་ཁང་འགའ་རེ་ད་དུང་འདུག་བ་ལ། དཔེར་ན་འདི་ན་ཨ་རིག་ཟ་ཁང་འདྲ་དེ་ཚོ་ཚོ་ཡིན་ན་ཡང་ཁྱེད་མགྲོན་པ་ཐོན་ཡོང་དུས་ཡ་ཚུར་སྣེ་ལེན་ཡག་པོ་བཟོ་རྒྱུ་འདྲ་དང་། ད་འགའ་རེ་བོད་པ་འདྲའི་མགྲོན་པོ་ཟེར་དོ། ད་ཚོང་པ་གི་བོད་པ་ཚོང་པ་གི་རྒྱག་ཡོང་རེད། རྒྱག་ཡོང་དུས་ད། ང་ཚོ་ལ་ང་ལ་ཚོར་སྣང་འདི་འདྲ་འདུག་རྒྱ་མི་གི་ཟ་ཁང་ཁ་ཤས་ལ་འགྲོ་བཞག་རེད་བ། ང་ཅིག་འགོ་ཁྲིད་ཆེན་པོ་འདྲ་ཞིག་ད་ཅིག་སྔོན་མ་གི་ད་ལོ་རྒྱུས་ནང་ང་ཚོ་རྒྱལ་པོ་ཟེར་ཡོད་རེད། དེ་འདྲའི་འདྲ་མིན་འགྲོ་བསམ་བསམ་གི་ཅིག་ཡ་སྐྱིད་པོ་འདྲ་ཞིག་བཟོ་ཡོང་གི་འདུག་ད་ཁོ་ཚོ་ཞབས་ཞུ་གི། བོད་ཀྱི་ཟ་ཁང་ཁ་ཤས་ནང་ལ་ད་ཟེར་མང་མང་དེ་ཟེར་མང་དེ་མ་གཏོགས་ད་ཕལ་ཆེར་འདི་མཚམས་ནས་རྒྱ་རིགས་གཏུག་ཚིག་ངན་བཟོ་དགོས་ཐུག་གི་ཡིན་ས་མ་རེད་བསམ་བསམ་དེ་འདྲ། རེད་ཨ། ད་དེ་གཟབ་གཟབ་འདྲ་ཅིག་ཁ་ཤས་ལ་འདི་འདྲ་གྲྭ་བ་འདི་འདྲ་འཇོན་ནི་རེད་ལ། འབུད་འགྲོ་རྒྱུ་དེ་འདྲ་ཡོང་། གྲྭ་བ་འདི་འདྲ་འཇོན་ནི་ངོ་མ་བོད་ཟས་ཁང་དགོན་འདི་ལས་ཆི་ཟིག་རེད། ཞི་བ་འདྲ་དང་དེ་འདྲ་བྱས་ན་ཡག་པོ་ཡོད་རེད་ལ། དཔེར་ན་དེ་རེད། གང་ལྟར་ཀྱང་འབོད་སྐུལ་འདྲ་ཚུལ་དུ་ང་ཚོ་མ་འོངས་པ་ལ་ལས་ཀ་ལས་མི་ཅིག་ཡིན་དུས་སོང་ད་ང་ཚོ་གང་ལྟར་ཀྱང་སྤྱི་ཚོགས་ཀྱི་ལས་ཀ་ལས་མི་ཅིག་ཡིན་རེད་བ། དེ་རེད། ངོ་མ་རེད། སྤྱི་ཚོགས་ཀྱི་ལས་ཀ་ཡིན་དུས་སྤྱི་ཚོགས་ལ་ཞབས་ཞུ་འགྲོ་གི་རེད། གང་ལྟར་ཀྱང་གང་ག་སྤྱི་ཚོགས་ཀྱི་དམའ་ས་ཅིག་འདུག་འདུག་ནས་ཁོ་གི་ལ་ད་མགྲོན་པ་ཆེ་ཆུང་སུ་འདྲ་ཅིག་ཐོན་ཡོང་ན་དེ་ལ་ཡ་ཅིག་ ཁ་ཡ་ངོ་དགའ་གི་ཐོག་ནས་ཡ་ཁོ་རེ་ཡ་ཆེ། སྣེ་ལེན་ཡག་པོ་བཟོ་རྒྱུ་དེ། དེ་རེད། གལ་ཆེན་པོ་རེད་དོ། དེ་རེད། གཅིག་ནས་སྣེ་ལེན་ཡག་པོ་བཟོ་རྒྱུ། ནང་ནས་སྦྱིན་བདག་ཁོ་རང་གི་མགོ་བཟུང་ནས། རང་གི་རང་དེ་དང་པོ་ག་འདྲ་རེད་གི་འདུག་སྐུ་ཞབས་ཀྱིས་ག་ཚོད་རེད་གི་འདུག་འགྲོ་ཕར་སྣེ་ལེན་ག་ཚོད་ཐུབ་ཀྱི་འདུག་ད་རང་གི་མ་ཐུབ་ན་ད་མི་དེ་སྐུ་མགྲོན་བཟོ་དགོས་ན་རང་གི་ལས་ཀ་ལས་མི་དགོས་འདི་ལ་བ་མ་རེད་ཡ། དེ་རེད། དེ་རེད། དང་པོ་རང་གི་ནས་ཞབས་ཀྱི་ཡག་པོ་བྱེད། དེ་རེད། དེ་འདྲ་བཟོ་ནས་ད་གཙོ་སྦྱིན་བདག་དགོས་འདི་ལས། དེ་འདྲ་ཡག་པོ་བྱེད། ཚང་མ་ཞབས་ཀྱི་ཡག་པོ་བྱེད། སློབ་སྦྱོང་ཡག་པོ་བྱེད་ན་ཡག་གཙོ་ཆེ་ད་སློབ་སྦྱོང་ཡག་བྱེད་དགོས་ཀྱི་རེད་ད། དེ་རེད། ང་ནི་རེད་ད། དེ་རེད། ང་སོ་ཡིན། གཅིག་ནས་ང་ཚོ་བོད་དེ་ཅི་ཟེར་དགོས་རེད་ཟེར་ན། འདི་ད་གཞན་པ་ཚོ་འདྲ་ཡིན་ན་ཁོ་སེམས་ནང་དགའ་གི་ཡོད་ན་མེད་ན། དེ་ནས་ཆེད་དུ་ཅིག་དམིགས་བསལ་གྱི་ད་ཅིག་བཅོས་མ་གི་ཚུལ་དུ་འཛུམ་མདངས་སྟོན་དགའ་དགའ་བཟོ་དེ་བཟོ་རེད་ལེ། རེད་རེད། ང་ཚོ་བོད་ཀྱི་གཤིས་ཀ་དེ་ཏིག་དྭངས་གཙང་རེ་ཆེ་ཡོང་དུས། དེ་རེད། ང་དགའ་ན་ང་དགའ་ལེ་རེད། དགའ་རྟགས་སྟོན་ལེ་རེད། མ་དགའ་དུས་ང་དགའ་རྟགས་སྟོན་དགོས་དོན་ཡོད་མ་རེད། ངོ་མི་ཤེས། འདྲིས་མི་བྱེད། ང་ཁོ་ལ་གུས་ཞབས་བཟོ་དགོས་དོན། འཛུམ་མདངས་གཏོང་དགོས་དོན་ག་རེ་ཡོད་བསམ་བསམ་ཅིག་དེ་ཡིན་དུས་ཕྱོགས་གཅིག་ལ་དེ་ན་ཡང་ཅིག་བོད་ཀྱི་གཤིས་ཀ་འདྲ་ཅིག་ཤ་ཚ་མོ་འདྲ་ཅིག་ཁབ་ཁ་སི་ཏེ་ཚི་ཡོད་ཡོད་ལ། དེ་རྒྱུ་རྐྱེན་གཅིག་ཡིན་ཡིན་གྱི་རེད། རེད་རེད། ང་ཚོ་བོད་གཤིས་ཀ་དེ་ཁ་རི་ཁ་ཐུག་རེད་གོ། ཁ་རི་ཁ་ཐུག་ཡིན་དེ་ན་ལ་དེ་ལྷད་ཀྱི་མི་དཔེར་ན་ང་འདྲ་ཅིག་མ་འོངས་པ་ཟ་མ་ཟ་མ་ཟ་ན། གི་ཡ་ནང་ཅོ་གང་ཡོང་མི་གི། ཟ་མ་འཇོག་པ་ཁོ་ཅི་དེ་ཡིན། ཡོད་དགོས་ནི་རེད། ཡོད་ནི་དགོས་ནི་རེད། ད་དེ་ཁ་ཡང་མ་རེད། ཁྱེད་རང་ད་ལྟ་སྤྱི་ཚོགས་ཚང་མ་འོར་ཟང་ཟིང་རེད་དེ་ར། རེད་རེད། ཚང་མ་དུས་ཚོད་ཀྱི་མང་ཐང་རྐྱང་རྐྱང་རེད། རེད་རེད། ལྷག་ཏུ་གྲོང་ཁྱེར་ཁག་ལ་མི་ཡོད་མི་ཚང་མ་ལས་ཀ་རང་ལས་འདམ་རེད། ཚང་མ་ལས་ཀ་ལས་འདམ་ལས་ཀ་དུས་ཚོད་ཀྱི་མང་ཐང་རྐྱང་རྐྱང་བསྡད་དེ་རེད་ལ། སྒུག་དགོས་ཀྱི་དཀའ་ལས་འཕྲད་ཀྱི་ཁག་མེད། ད་ངས་སོང་བོད་ཟས་ཁང་སྒོ་ཇི་ཇི་རྒྱག་ཡོང་། བོད་རིགས་བོད་ཀྱི་ཟ་མ་དེ་ད་ལྟ་རྒྱ་རིགས་བློ་མཐུན་ཚོ་གི་དགའ་བསུ་འདྲ་ག་ཚོད་ཐོབ། ཟ་མཁན་ག་ཚོད་ཡོད་རེད། ཁྱེད་རང་ཚོ་འདི་ཚོ་ག་ཚོད་ཡོད་དོ། བོད་ཟས་ཁང་། ད་དྲང་མོ་བཤད་ཀྱིན་ན་བོད་ཟས་སྲོལ་རྒྱུན་གྱི་བོད་ཟས་ཟེར་གྱི་ཡོད་རེད། བོད་ཟས་ད་ལྟ་རག་ཤེས་ཡོང་དུས་སྲོལ་རྒྱུན་རང་བཞིན་ཅན་གྱི་བོད་ཟས་གཅིག་དང་དེང་རབས་རང་བཞིན་ཅན་གྱི་གསར་གཏོད་རང་བཞིན་ཅན་གྱི་བོད་ཟས་ཟེར་གྱི་འདུག་ད་སྲོལ་རྒྱུན་དང་དེང་རབས་གཉིས་ཀ་ཟུང་དུ་བསྡེབས་པའི་བོད་ཟས་ཟེར་ནས་ད་ལྟ་མཁན་པོ་ཚུལ་ཁྲིམས་བློ་གྲོས་དང་ཁོང་ཚོ་གི་དཔེ་ཆ་རེ་བསྒྲིགས་ཡོད་ལ། དེ་ཚོ་ནི་ཟ་མ་དེ་སྣ་ཁ་མང་པོ་བསྒྲིགས་ཡོད་རེད། དེ་འདྲའི་བཟང་བོ་འདི་ད་སྲོལ་རྒྱུན་རང་བཞིན་གྱི་ཟ་མ་འདི་ཡིན་དགོས་ན་ངོ་མ་ང་ཚོ་མི་རིགས་གཞན་པ་དགོས་མཁན་ལམ་སང་དཔེར་ན་ཤ་རྡོག་རྡོག་ཟ་རྒྱུ་འདྲེ་ལེན་འདྲ་དང་། དེ་འདྲ་དེ་འདྲ་ཚོན་པོ་ཟ་རྒྱུ་དེ་ཁོ་གི་ཟ་མི་ཐུབ་འདུག་བ་ལ། ཁ་ཡང་མ་རེད་ལ། རེད་བ་ལ། གང་ལྟར་ཀྱང་ཡོད་པ་དེ་ཡིབ་ཡག་གི་ཡག་མེད་པ་དགོས་འདི་ལ་གསར་གཏོད་བཟོ་དགོས་ན་གསར་གཏོད་བཟོ། གང་ལྟར་ཀྱང་དང་པོ་ང་ཚོ་རང་མི་རིགས་འདི་གི་ཡག་པོ་ཅིག་ཟ་ཐུབ་ལེ་རེད་བ་ལ། ང་ཚོ་གི་ཡག་པོ་མི་རིགས་འདི་གི་ཡག་མོ་ཁས་ལེན་ལེ་རེད་འདུག་ན། མི་རིགས་གཞན་པ་དགོས་འདི་ག་ལེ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 ་དེའི་ཤུགས་རྐྱེན་གི་ཚོད་ཅིག་ཐོན་ཡོང་འཇོག་གི་རེད་བསམ་ས་རེད། དཔེར་ན་རྒྱ་གི་ཟ་མ་ནང་ནས་ཁྲུ་ཏོ་ཧྥུ་ཟེར་ནི་གཅིག་འདུག་བ་ལ། དེ་ཁོ་རང་ཟ་མ་ང་ཕའི་ཟ་ད་འདི་རུ་ཟ་འདུག་ཚང་མས་ཟ་དུས་སྣ་ཕ་ཅུང་ཟ་འདུག་ལ། ཁོ་ཁ་ལོབས་སོང་ན་ཚང་མ་ཟ་ཐུབ་འདྲ་རེད། དེ་ནི་ལོབས་མི་ལོབས་ཀྱི་ནང་ཡག་ཡོད་རེད། དེ་ཉིན་ནི་འཕྲོད་མི་འཕྲོད་ཀྱི་ཟ་ཁྱད་པར་ཡོད་རེད་ལ། ཟ་མ་གི་ཁྱད་པར་ཡོད་རེད། དེ་རེད། ད་ང་ཚོ་གི་ཟ་མ་ཡིན་ན་འདྲ། གོན་པ་ཡིན་ན་འདྲ། དེ་ནས་མདོ་དོན་སྙིང་པོ་དེ་ལ་ང་གི་ཚོར་བ་གཅིག་ག་རེ་འདུག་ཟེར་ན། ཟ་རྒྱུ་གོན་རྒྱུ་ཁང་པ་ནང་གི་རྒྱན་བཟོ་བྱེད་སྟངས་ལ་སོགས་པ་ད་ང་ཚོའི་རིག་གནས་ཡོད་རེད་བ། སྔོན་ཆད་ཀྱི་རིག་གནས་ཚང་མ་དེ་ལ། དེ་ནས་རིག་གནས་དེ་ང་འདི་ན་མི་ཆེན་མདོག་མདོག་བཟོ་ནས་ང་བསྒྱུར་བཅོས་གཏོང་རྒྱུ་མེད། ང་ཆེན་པོ་གཉན་པོ་ཡིན། རེད་བ། རེད་རེད། ཁྱོད་ཚོ་ཚུར་ཡོང་ནས་ང་ལ་དགའ་བསུ་བྱེད་ཤོག་ང་ལ་བདག་པོ་རྒྱབ་ཤོག་དེ་བཟོ་ན་བཟོ་ལེ་ཡིན། དེ་མ་བཟོ་ང་ཕར་འགྲོ་ཚར་དུས་རང་ཚུགས་ཤོར་སོང་ལེ་ཡིན། ང་ཉམས་རྒུད་བུད་སོང་ལེ་ཡིན་ཟེར་ཏེ་ཚར་དུས་དེ་ལ། དེ་ནས་ད་རིག་གནས་དེ་ཕལ་ཆེར་ད་དཀའ་མོ་རེད་དྲན་གི། ང་གི་ཚོར་བ་ལ། དེ་རེད། དེ་ཡིན་དུས་བོད་ཟས་བོད་གོས་བོད་ཀྱི་ལས་ཀ་ཡིན་དེ་མིན་དེ་མ་རེད། གཞན་པ་གི་ང་རང་ཚོ་གི་ད་ཐ་ན་སློབ་གསོ་དང་འདི་ཚོ་གི་ཡིན་ན་འདྲ། ཐ་ན་ང་ཚོ་གི་ཆོས་བཤད་སྟངས་ཅིག་ཡིན་ན་འདྲ། ཡིན་གཅིག་མིན་གཅིག་མི་ལ་ག་རེ་དགོས་ཀྱི་འདུག་ད་ནི་མི་ས་ལ་ཕར་ཅག་ཅག་བཟོ་ནས་རེད་བ། མི་དེ་ལ་འཚམ་པོ་བཟོ་ནས་དེ་ལ་ཕར་དགོས་མཁོ་སྐོང་ཐུབ་པ་བཟོ་དགོས་རེད་མ་གཏོགས། ང་གི་རིག་གནས་དེ་བསྒྱུར་བཅོས་གཏོང་རྒྱུ་བསྒྱུར་བཅོས་བཏང་བཞག་ན་ང་ཉམས་རྒུད་འབུད་འགྲོ་རེད་ཟེར་ཏེ། དེ་འདྲའི་བསམ་བློ་བཏང་ཚར་ནས་བཟུང་སྟེ་དེ་ནས་ནམ་ཡང་དེ་ནས་རིག་གནས་དེ་མི་གི་བདག་པོ་རྒྱག་མི་ཐུབ་པ། མི་ལ་དགོས་མཁོ་མེད་པ་ད་ཆགས་འགྲོ་རྒྱུ་རེད་དྲན། དེ་རེད། དངོས་གནས་རེད། དེ་འདྲ་རེད། རེད་རེད། བཀའ་དྲིན་ཆེ། དེ་ནས། ཨོ་ཡ། ཡ། ད་དེ་ནས་དུས་ཚོད་མང་པོ་འདྲ་རེད་ཚར་མ་རེད། དེ་ནས་ད་ཁྱེད་ཡང་ས་ཆ་གཞན་པ་འགྲོ་དགོས་ཀྱི། ས་ཆ་གཞན་པ། ང་ཚོ་དེ་འདྲའི་ཚར་ཅིག་བཟོ་ན། ད་འདི་ནས་ཕ་དེ་རྩེད་མོ་ལ་ཡ། ཧེ། ཁྱེད་རྣམ་པ་ཚོ་གསུང་ཡ་ཡོད་ན། ད་གཞན་པ་ཚོ་ 100%་ཡོད་ཡོད་རེད། ཁོང་ད་ལྟ་འདི་ན། ཡ་ངས་ཚ་ཁྱེད། ཡ་ག་རེ་བྱེད། ཡ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་དེ་སྔ་མི་སྲིད་དེ་སྔ་ཁྱོད་ཚོ་གོ་དོ། ཁ་པར་ནི་མོ་ཧོ་ར་རྒྱུ་དེ་ད་ཧ་མི་སྲིད་དེ་ངོ་མ་འཇིགས་མ་སོང་། མི་ངོ་མ་ཡིན་ལེ་ཡིད་ཆེས་མ་སོང་པ། ཕལ་ཆེར་ཡང་བྱ་མ་རེད་ད་དེ། ཀློག་གི་མི་ཡིན་ན་ཅི་ཤེས་ཅི། ཡ་ཡ་ལགས་སོ། ལགས་སོ་ལགས་སོ་ལགས་སོ། ད་ཙི་དེ་ད་ང་ཁ་རེ་བ་ནི་མ་རེད་ཁྱེད་རེད། ཙི་ཤོ་ཁྲེང་ལ་ད་ཐད་གཏོང་བདག་པོ་རེད། དེ་དྲ་བདག་རེད་ལ། ལགས་སོ་ལགས་སོ། དེ་ཐད་གཏོང་བདག་པོ་འདྲ་ཡིན་ན་རེད། དྲ་བདག་ཚང་མ་རེད་རེད། དེ་ད་ཚེ་ཁ་ཆེ། ད་མང་ཚོགས་ལ་བསྟན་དགོས་རེད་ཧོ། ཐད་གཏོང་བདག་པོ་འདྲ་བས་ན་དེ་ཁྱེད་ད་སྙིང་མ་ནོ་ཟེར་གྱི་རེད། དེ་རྒྱབ་སྐྱོར་བའི་མང་ཚོགས་རེད་ཧོ། དེ་རེད་ངོ་མ་རེད། དེ་ད་ཁོང་འདྲ་བའི་སྐོར་དེ་སྔ་འདྲ་བའི་སྐོར་ལ་ཁྱེད་ཆུ་ད་ཡག་མོ་རེད་ད། གུ་ཡེ་པ་འདྲ་བའི་སྐོར་ལ། དེ་ཐད་གཏོང་སྐར་མ་60། ཆེན་པོ་ཆེན་པོ་རེད་སོང་ན་ཧ་གོ་རྒྱུ་མ་རེད་ད། དེ་ནས་ཆེན་པོ་ཆེན་པོ་འདྲ་རེད་སོང་ན་དེ་ནས་ཆུ་ར་ཚོགས་ད། ལྷ་བླ་མ་གི་མ་འབྱུང་སོང་ད་ཐད་གཏོང་སོ་རེ་གི་དེ་ཚོ་ལའང་གུ་རུ་ཤོར་བས། ཐད་གཏོང་བདག་པོ་ཆེ་ཡག་གི་ཡ་རི་ཆེ་པོ་བ་ནོང་ག་ལ་ཙབ་ཙབ་དེ། དེ་ནས་མི་རིགས་སྡུག་པ་རེད་ཟེར་ཟིན་ར་དོ། དེ་ནས་མཁས་པ་སྟབས་ཀྱི་གི་ཕོ་བ་ཧེ་མི་ད་ཟེར་ཟིན་ར། ལྷ་བླ་མ་གི་འཇོ་ཧེ་མི་ད་ཟེར་ཟིན་ར། དེ་ནས་དེ་ར་རྫོང་དེ་དེ་ངོ་མ་ཡག་མོ་མི་ད་བྲེ་གི། དེ་ཕ་མ་ཆེ་ད་ལྡོག་ཀྱང་དཔེ་ཆ་ཡོད་ན་ད་རུང་ད་ཨ་ཚ་མ་རེད་པ། ཕ་མ་གི་སུ་འཇོ་རུང་ཕ་མ་ལ་དགག་པ་རྒྱག་ནུ་ཡོད་རེད་ད་ནི་བྲེ་གི་ལ། དེ་མ་འོངས་པ་ལ་ཐད་གཏོང་བདག་པོ་ཡིན་ན་འདྲ། དེ་ནས་ཚོང་པ་ཡིན་ན་འདྲ། སོ་དང་སོ་ཡིན་ན་དེ་མ་རེད་ལ། ས་ཆ་ཁ་ལུག་ཤམ་ཐག་ཡོད་མ་བདེ་ལེ་རེད། ད་དེ་རིགས་གང་ག་རེད་པ་ཤོག་བྲིས་གོ་ལ། དེ་དུས་རྒྱུན་དུ་བེད་གོ་དེ་ད་ཁོ་སྔ་བའི་ཡང་རེད་དོ། ལོ་བརྒྱ་ཚེ་རེད། ང་སྙིང་མ་ནས་རུ་ཅི་སི་ཤི་མེད་དེ་ཇི་རུ་སི་ཅི་ལ་རི་དེ་ཇི་རུ་ཅི་སི་ཐང་གོ་དེ་ད་ལ་ལ་ཡོག་དེ་ད་ཆ་ཀེ་ར་རྒྱབ་ནས་ཐ་ཤི་ལ་ཡོག་དེ་དེ་ཅལ་ཕ་མོ་མ་ཡེ་ལོ་བརྒྱ་ཚེ་རེད་བེད་གོ་ཅི་རུ་དེ་ནང་རྒྱབ་པ་ལོ་བརྒྱ་ཚེ་རེད། ང་ཤི་མེད་ཅི་རུ་ལོ་བརྒྱ་ཚེ་རེད་ཆ་ཡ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 ་ཤི་པོ་ཅི་ཡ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 ། ལོ་བརྒྱ་ཚེ་རེད། ང་ཤི་ཡུ་རེད། ང་ཚ་ཅི་ཡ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 ། ཐང་གོ་རེ་ད་ལ་ལ་ཡོག་དེ་རེད་ད། དེ་གི་ད་ཚེ་མང་ཚོགས་ཀྱི་རྒྱབ་སྐྱོར་རེད་ཁོ་ཚེ། རེད་རེད། དེ་ཡ་སེ་མང་ཚོགས་ཚ་ཚེ་ནང་དུ་སྐྱབས་དགོས་ལེ་རེད་ད། ཨོ་ཡ་རེད་ད། ད་ཚེ་མང་ཚོགས་ཀྱི་ད་འདི་ཡ་སྡུག་པོ་རེད་ད། དེ་ད་ཁྱེད་ཚོ་དེ་གནས་ནི་དེ་ཚེ་སྙིང་མ་དེ་ཚེ་ཤི་མེད་དེ་རྒྱབ། ཚེ་ཁྱེད་ད་ནི་ཡ་རེད་ཚ་ཚེ་ད་ནི་ཁྱེད་བོད་སྐད་ཡ་མ་རྒྱབ། ད་ནི་ཁྱེད་རྒྱབ་ན་རྒྱ་སྐད་ཧྲ་མ་ཧྲིག་རྒྱག་དེ་ནས་ཁྱེད་ལྷ་བླ་མ་ཆེན་པོ་མ་རེད་འདུག་འདུག་རང་ཉིད་ཀ་ཕོ་བ་གི་མི་འདང་འདུག་ང་ཁ་དུ་ཁྱེད་མིག་རྒྱབ་ཀྱི་ཟིན་མིག་ཚ་ཟི་ལ་ཡ། ང་དེ་རིང་ཐ་མ་རེད་དུས་དེ་རིང་། ཨོ་ཤཱཀྱ་ཐུབ་པ་ཁ་ཁྱེད་རྩི་གི་ཡོད་ལེ་མ་རེད་ཟེར། གུ་རུ་པདྨ་ཁ་ཁྱེད་ཕོ་བའི་ཡོད་ཀྱི་མ་རེད་ཟེར་ཟིན། དེ་ནས་ད་ཞིང་ཆེན་ཐམས་ཅད་གང་གི་ལོ་ད་ཁྱོད་ཚོ་མ་སུ་དུས། དེ་དེ་གའི་འདྲ་མ་རེད་གསུངས་འདུག་ར། དང་མང་ཚོགས་ཚོ་གི་བཀའ་དྲིན་ཆེན་པོ་རེད་ད་འདྲ་དྲན་གི། དེ་རེད་ངོ་མ་རེད། ངོ་མ་ཐད་གཏོང་བདག་པོ་འདྲ་བོ་གི་ར་བཀའ་དྲིན་ཆེན་པོ་རེད་ད། དེ་རེད། གསུང་ངག་ནི་ན་བཀའ་དྲིན་ཆེན་པོ་རེད་ད། ཨོ་མང་ཚོགས་མིན་ན་གསུང་ངག་གི་སྐྱབས་ལ་སུས་མྱོང་རུ་གོ་ར་རེད། དེ་རེད་དེ་རེད། ཐད་གཏོང་བདག་པོ་འདྲ་བོ་གི་ར་ད་མང་ཚོགས་ཀྱི་སྙིང་མ་མ་རེད། ཁོ་ཁོ་ལྟ་དོ་རྒྱབ་སུས་ལྟ་དོ་རེད། ཨ་རེད། དེ་ནས་རྒྱལ་ཁབ་འདྲ་བོ་གི་ར་མང་ཚོགས་མིན་ན་དེ་དཔོན་པོ་ག་ལ་འདུག་དེ་རེད། མང་ཚོགས་ཚོ་གི་བཀའ་དྲིན་ཆེན་པོ་རེད། ད་ལ་ཤམ་ཁྲ་ཡོད་མ་སོང་ལེ། དེ་ངོ་མ་རེད། སྐྱེས་ན་ཐད་གཏོང་བདག་པོ་ཡོངས་སུ་རྫོགས་པ་ལ་མི་རེད། གཉིས་ནི་རེད་གོ་ཁུངས་འདེབས་ཞོག་གི་དེ་ཆུང་འགྲོ་ཚོ་གོ་དང་ཡེ་པ་ལྟ་བར། དེ་ད་ཚེ་གི་ང་གི་རེ་བ་ཟེར་གྱི་རེད་དེ་རེད། ལགས་སོ་ལགས་སོ། དེ་ཁྱེད་འདྲ་བའི་སྐོར་སྤྱི་བཏང་གི་གྲྭ་ལུགས་ཚོ་གི་དེ་ཕོ་ཆུ་ཁ་ལ་སྐྱེས་རེད་མོ་ལེ། ཁྱེད་ག་རེ་ཤོད་ལ་བས། ཁྱེད་འདྲ་བའི་འདི་ར་ད་ཁྱེད་གྲྭ་པ་ར་རྒྱུ་རེད་དེ། གྲྭ་པ་ལུང་ན་ལུང་ལོག་ཡག་མོ་རེད་ད་དྲན་གི། ས་ཡི་ནི་ཆར་བའི་སྐོར་མ་རེད་ལེ་ཤ་ཤེས་ཡག་མོ་ད། རེད་ཧོ་ཡ། ལགས་སོ། གཉིས་ནི་རེད་གོ་བོད་སྐད་དེ་གི་ལ་དག་སྣང་། སོང་ནི་རེད་གོ་ལྷ་བླ་མ་ལ་དད་པ་འོ་དོ་ར། ད་ཁྱེད་ཁོ་གྲྭ་པ་ཕུ་ལུ་བི་ན་ལུ་གོ་ཆོག་དོ། ད་ཁྱེད་རྒྱལ་ཚ་ལི་ལ་རྒྱ་འོ་རྒྱུ་རེད་མ་ཚ་ལི་ཏུང་འོ་རྒྱུ་རེད་དེ། ཁོའི་ཤམ་ཁྲ་ཡོད་གི་མི་ད་དེ་ལ་ངོ་མ། བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་རྒྱུ་རེད། ད་མི་ཚེ་ཁྱེད་རང་གི་དཔེ་ཆ་ཤེས་ལ་ལ་མ་ཤེས་ལ། ཁོ་ག་འགྲོ་གང་འདུག་ཤེས་ལ་འོ་མ་དུ་ཆེ་གི་རྣམ་ཤེས་དང་འོ་མ་ཟེར་གི་ང་ངོ་མ་ཁ་མི་གོ་ལྐོག་གེ་ཞུ་རོ། ངོ་མ་དེ་དང་རེད། ཨོ་ཁོ། ད་ལུང་ག་ད་ལི་དེ་ཇོ་རོ་པོ་ང་འཛིན་ལ་ཆེ་ཟེར་བས་ངས་རོ་ཙ་ད་ན་ཐད་གཏོང་ཉན་ལ་ངས་འཁྲབ་སྟོན་ལ་ཆེ་ནས། ད་ཁོ་ཁོ་གི་ལྟ་བ་ལུགས་ལ་ད་རེ་དུ་ཤེས་ལ་རེད་དེ། གཞན་ན་ཡང་དེ་མ་གི་ལྡོག་དེ། ད་མ་གི་ལྡོག་དེ་མ་ཕ་མ་གི་རྗེས་ལ་བུ་རྒྱུད་ཀྱི་ཆོས་ཡོད་ན་ད་ཕན་ནི་རེད་དོ་ངེད་ཀྱི་ཆོས་ཡོད་ནི་རེད་ཧོ། དེ་རེད། ཕ་མ་གི་རྗེས་ལ་ཁོས་ད་ད་སྡིག་པ་མི་དགེ་བ་ས་སངས་རྒྱས་ལ་ལྟ་བ་ལོག་སེ་འདུག་སྐད་ཆ་བཤད་ཚར་དུས་ལྟ་ལོག་གི་བས་ཚེ་ཁོས་ཉེས་པ་དེ་རིགས་བསགས་གི་ད་མ་ལྡོག་དེ་བསམ་རང་དོ། ཁོ་ད་ཁོ་ཁོ་བསམ་བློ་མི་གཏོང་ལེ་རེད་ར་ཡ། ད་ཕ་མ་ལ་ཨ་འདྲ་རེད་ཡོད་ཞེས། ཨ་ཡི་ཤ་ཚ་དེ་ད་ཁོ་བོ་ར་ཡིན་མེད་ཁྱེད་མི་ད་ཞེས་བསམ་ར་ངོ་མ་ང་མི་གི་ཆོས་སྐྱོང་ཡིན་དོ། དེ་རེད་ངོ་ཤེས། ངོ་མ་བས་ཀྱང་ད་དབུས་ཐོབ་རེད་མོ་དཀོན་མཆོག་གསུམ་པའི་ཚེ་དཀོན་མཆོག་གསུམ་པའི་ཚེ་མ་བརྩི་རུང་བརྩི་རེད་ཨ། འགྲོ་ས་མེད་ཡ་དེ་མི་ཚེ། དེ་རེད། ངོ་མ་དེ་དོན་མེད། དེ་ད་ཚེ་ལ་ད་ད་ཚེ་མ་ཚེ་གི་ད་ར་བ་མ་ཡ་ལི་ད་ན་ཐད་གཏོང་བདག་པོ་ཡིན་ན་འདྲ་སོ་ཡིན་ན་ཚོང་པ་ཡིན་ན་ར་རྒྱབ་སྐྱོར་བས་གི་རེད་པོ་རེད་མ། ཐད་མ་རེད་ལ་ཤམ་ཁྲ་ཡོང་མ་ཐུབ་ཚེ་མ་རེད་མགོ་ལྕགས་ཡོད་མི་ཚེ། སྡུག་པོ་རེད་ཟེར་ན་ཁོ་ལ་ཚེ་མི་ཚེ་གི་ཡ་ཆེ་ཆུ་ཚོད་དང་རྒྱ་སྐད་འཛིན་དང་རྐང་དྲུག་རེད་ཟེར་མ་ཐུབ། བོད་སྐད་ལ་ཆེ་ད་ཆུ་ཨོ་དོ་ཁོར་ད་ཕ་གི་སྐྱོར་ཟེར་གེ་ཡོད་ཟེར་ད། ཇོ་རུ་གི་ཚེ་མི་ཚེ་ཁ་ད་གཞི་མི་ཐམས་ཅད་གི་ཚེ་མི་ཚེ་ད་གི་དེ་ལོག་ཐོག་ལ་བཞུགས་གེ་ཡོད་ཟེར་ད་གེ་གི་རེད་ད་ཕ། ངོ་མ་དེ་ཟེར་མེད། དེ་རེད་དེ་རེད། རང་གི་བཀའ་དྲིན་ཆེ་པོ་དེ་མང་ཚོགས་ནས་ཧ་གོ་གོ་བ་ལ་གོ་གི། བར་སྣང་ཁ་ལ་དུང་ནི་བསྡད་འདི་ལི་ར་ཁོ་དུང་ནི་ས་ཁ་ལ་ཡར་བསྡད་དགོས་འདུག་དེ་ནས་ཡང་དེ་འདྲ་བྱས་ནས་དེ་ནས་དཔེར་ཆ་བཞག་ན་ཁྱེད་རྣམས་ང་ཚོ་གི་དེ་ནས་རྒྱ་ཆེའི་མང་ཚོགས་ཚོ་གི་ལྟ་འདུག་ས་ཡོད་རེད་ལ། རེད་ལ། ཐད་གཏོང་ལྟ་ལྟ་ཐད་གཏོང་ནང་ལ་ཤེས་མེད་བཀོད་བཀོད་སྔགས་དེབ་ནས་གི་སྔ་མ་ལ། དེ་ནས་སང་ཉིན་ཅ་ལག་རྫུན་མ་ཟིག་ལ་གོང་ཆེན་པོ་མ་བཟོ་ནས་བཙོང་འོང་དུས། དེ་ནས་ལག་པ་ནང་ཐོན་ཚར་དུས་ནས་ཁ་ཤས་མི་ལོ་རེ་རེ་ཚར་ཡོང་མཁན། ཁ་ཤས་ལྷམ་འདྲ་དང་གོན་པ་འདྲ་ཉི་མ་ཁ་ཤས་གོན་ཚར་ཡོང་མཁན་འདྲ། དེ་འདྲ་འདྲ་རེད་འོང་ན་དེ་དུས་ཅི་བཟོ་དགོས་རེད། དེ་ནས་ད་ཁྱེད་མི་ཉོ་རྒྱུ་མི་སྲིད་དེ་ཁྱེད་ཐབས་ཤེས་ཆོག་ལག་པ་གོ་ཚར་སེམས་ཆུང་མི་ཡོང་རྒྱུ་དེ་ཐབས་ཤེས་ཆོག་རྒྱུ་མ་རེད། དེ་ཁྱེད་ཅི་ང་རིག་གནས་འོ་ཏོ་ཅི་ང་བས་རྒྱུ་རེད་ཟེར་དེ་ང་དེ་རིག་གནས་མེད་དོ་ཁྱེད་མི་ཤེས་ད། ལ་དེ་ནས་མེད་ངས་དེ་འདྲ་བཟོ་ལ་དེ་འདྲ་ད་དེ་ཡིན་ན་ད་ཁྱེད་ན་ཡིན་ན་ཡེ་པ་ལྟ་བུ་ཡིན་ན་སེམས་ཆུང་ད་ཅ་ལག་རྫུན་མ་ཁུར་རྒྱུ་རྒྱ་ནག་ནས་ཡར་ཉོ་ལིག་རྡོ་བ་དང་པོ་རེ་མགོ་ལ་མ་ལོག་ལི་ཏི་ཀ་ལགས་སོ་ལགས་སོ། སྐུ་ཚེ་རིང་། དངོས་གནས་རེད། ཡ་ཡ། ངོ་མ་ཅི་དང་ཚོལ་མེད། ར་ཡོད་ན་མི་མོ་རོགས་ས་རེད། ཁོ་ཅི་དང་ཚོལ་མེད། ངོ་མ་རེད་བའོ། ང་འདྲ་བའི་ཚེ་ར་ད་རིག་གནས་འོ་ཐོག་མ་ཁྱེད་མེད་དེ་ཨེ་ན་མེད་དེ་བུ་མ་རེད་དེ་ངོ་མ་དགའ། དགའ་ལི་རྩ་བ་ཆེ་རེད་ཟེར་ན་ལི་དེ་རྒྱུ་འབྲས་ཡོད་རེད། རྩ་འདི་སྙིང་རྗེ་ཡོད་རེད། ད་ངོ་མ་བསམ་ནས་གི་དད་ཞུས་ཀ་བོ་རེད་མ་འདི་རུ་ཆུ་དང་དགའ། དེ་རེད། ད་མི་སྲིད། ལི་དང་རྒྱུ་འབྲས་རྩ་ནི་སྙིང་རྗེ་མེ་ཏོག་མ་ནི་དེ་བོ་ར་ཡེ་མེ་ཏོག་མ་ར་ཡེ་མེ་ཡེ་མེ་ཏོག་ཆེ་མི་དང་འདྲ་དྲན་དེ་རེད། དེ་འདྲ་འདྲ་རེད་གཅིག་པ། སྐད་ལ་ད་ངོམ་ཆུ་ཆུ་འདྲ་དང་། རྫིག་པོ་ཡིན་ཞིག་བསམ་བསམ་འདྲ་ཡག་མོ་ཡིན་བསམ་བསམ་འདྲ། ཚང་མ་དང་འོ་ལི་རྒྱུ་འབྲས་ཡོད། སྐྱབས་གནས་དཀོན་མཆོག་གསུམ་ལ་ད་དད་པ་ལྷུ་མེད་ཡོད་ཟེར་ན་ད་ངོམ་ཆུ་ཆུ། སྤོབས་པ་སྐྱེ་ཆུ་ཆུ་ད་འོ་ལེ་རེད་ཧོ། དེ་རེད་དེ་རེད། ད་དེ་རེད་ད་ལ་ལོག་ལྟ་དང་ཀུན་ད་བེ་ཟེར་རེད་དེ་ང་འདྲ་མི་འདྲ་ངོ་མ། དེ་ཨ་ཡི་ཁོ་ཤ་ཚ་བསམ་གྱི་རང་འདུག་ད། དེ་རེད། ཨང་ཁོ་གི་སྤྲད་དུས་ད་རྒད་པོ་འོང་དེ། ཤ་ཇོ་འོང་དེ་ཁོ་གི་བཙོན་འདུག་ད་དྲན་ཁོ་ཡོད་མི་ཤེས་འོ། ཨ་འདུག་མ་ཚོ་ལ། མི་ལི་ཏི་དང་ཁོ་བ་འགྲོ་ཁོ་བི་ཏི་དང་མ་ལ་འགྲོ་ཁྱེད་ཚོ་ཡོད་ཁོ། དེ་རེད། ད་འགྲོ་འོང་དུ་ཁོ་ཡོད་མི་ཤེས། དེ་དེ་གའི་འདྲ་ཆུང་འདྲ་ཚོ་གི་དེ་རེད་སོང་ན་དེ། ཁྱེད་ཀྱི་ཟླ་ཚེས་ལ་དེ་མགོ་ལི་ཤེས་ཤེས་ལི་མ་རེད་དེ་དེ་གའི་རེད་དེ་བཟོ་བ་སོང་ཐོ་ལོ་བཞག་དེ་རེད། ད་ཁྱེད་ནི་མི་གང་ད་ངོ་མ་ད་རེད། ཐོག་ཡོད་ཕོ་གསར་རྫིག་པོ་འདྲ་བོ་ཟེར་ད་ད། ངོ་མ་ཡ། ང་གཉིས་ཐད་གཏོང་ནང་ནས་བལྟས་དེ་ལས་དེ་དངོས་སུ་ཉི་སོ་རྫིག་འདུག་ཐད་གཏོང་ནང་ཀ་ཀ་ཆེ་ལེ་རེད་རེད། ཙང་དུ་དུ་ཆ་ཁ་ཚོགས་ནང་དང་ཡག་འདུག་དེ་ཀ་ཀ་དེ་ར་རེད་མ་ད་ཟེར། ཨོ་བཀའ་དྲིན་ཆེ་བཀའ་དྲིན་ཆེ། ད་དེ་ཡག་པོ་ཡག་ང་ཚོ་ལ་ཨོ་དེ་ངོ་མ་ངོ་ཐོག་ལ་ང་ཚོ་ཐད་ཀར་སྐད་ཆ་དྲང་པོ་བཤད་རྒྱུ་དེ་ངོ་མ་རེ་ཐོང་གསེར་ལས་ཀྱང་ད་རུང་ང་ཚོ་དེ་དང་ཐད་གཏོང་བས་མི་ནང་ནས་འདྲ་བས་གོ་ན་རོགས་ཀྱི་བླ་མ་དཔེ་ལྷན་ཚོ་མི་ད་ལས། ཀུན་དགའ་རེ་བྱེད་ཚོ་མི་ད་ལས། ད་ནི་ངོ་མ་གཡོ་སྒྱུ་འཁྲུངས་ས་ལ་ཤེས་མེད་ལི་ཁུག་གྲུང་མགོ་གྲུང་ཤ་བ་ད་མི་ད། དེ་རེད་དེ་རེད། ད་ཡག་མོ་རེད་ད་ན་བྱེད་རྒྱུ། ཁོ་སུ་ལ་སྐྱེ་ཡོད་ན་དེ་གདམ་ཁོ་གཉིས་གཡོ་སྒྱུ་བྱེད་ཡོད་ལ་མ། གཡོ་སྒྱུ་མེད་མེད་ཡིན་ད། ཁྱོད་འོང་ན་ཕ་ད་དེ་ཙོག་པོ་ད་ཕྱི་རིགས་འོང་ན་དེ་རེད། ངོ་མ་ད་ཡག་ཏུ་འདྲ་དྲན་གི། ངའི་རོ་བ་ནང་དེ་ཐུང་ངོ་མ་ད་སེ་ནང་ད་ཡག་ཏུ་འདྲ་དྲན་གི། དེ་རེད་མགོ་སྐོར་འགྲོ་ལ་མ་ཁོ་གཉིས། དཔེ་ལྷན་འདྲ་ལྟ་བུ་རྒྱུ་ད་དེ་རེད་ཁོ་ར་དངུལ་རེ་བེད་བཙོང་རེད། ད་ཡིན་ཉེ་ཁ་སོ་བྱེད་ཡིན་ཅར་ཙག་མི་སེ་མ་ཁོ་ཐ་རི་ཐི་ཚོ་ཡོད་རེད། ཨོ་དེ་རེད། ཁོ་ག་ཨ་རག་འཐུང་ན་མི་ངུ་ནང་འཐུང་རེད་མི་སྲིད་དོ་དགོང་ཉི་ས་བ་ལ་འཐུང་ནི་མ་རེད། ཨོ་དེ་ཆེ་ཆུ་དང་ངོ་མ་ངོ་མ་དེ་དང་མེད་ཀུན་དགའ་རེ་ཁྱེད་ལྟ་བུ་གི་ཁོ་སྐད་ཆེ་ཚོ་འོ་ལེ་མ་རེད་དེ་སྐད་འོ་དྲན་ནས་སྐད་ཁོ་དེ་རེད་མ་ཐད་ཀ་དེ་དྲང་པ་དྲུང་ད་དེ་ང་ཚོ་ལྟ་བ་རེད་ངོ་མ་རེད་ད། དེ་ངོ་མ་རེད། ཕ་དེ་ན་དེ་གའི་ཁྱེད་ཀླད་པ་ཐོམ་ཐོམ་རེད་ད་ད་མ་ཚུགས་གི་མཛོ་འདུག་ད་དེ། དྲང་བདེན་རེད་གཡོ་སྒྱུ་མི་ད་ར། གཞན་མ་དེ་གི་འཁྲབ་སྟོན་རུང་རུང་འཁྲབ་སྟོན། སྒོར་མོ་ལོང་ཐབས་གི་མགོ་སྐུད་ཐབས་གི། བཟང་ཚན་མ་ཐོག་དུས་བཟང་ཚན་ཐོག་དུས་ཟེར་ཟེར། ཚུར་གྲོགས་མ་བཀག་དུས་ཚུར་གྲོགས་བཀག་གི་ཟེར་ཟེར་ཁ་བའི་ལུ་གུ་ཟེར་ཟེར་རེད་ཁོང་གཉིས་ད་ར་དོན་དག་འོ་ན་ཐད་ཀར་ཁ་པར་བརྒྱབ་ནས་དེ། ཨོ་དུས་ཆ་གང་ལ་སྐད་ཆ་བཤད་དུ་ཡོད་རེད་ཐད་གཏོང་བཤད་དགོས་ན་ཆེ་བ་ད་ཡ། དེ་དེ་ཡིན། ཨོ་ཀ་དེ་རིང་ཁྱོད་ཚོ་གི་ད། ཐད་གཏོང་ནང་ནས་ཨ་ཉུག་ཕ་བལྟས་རྒྱུ་མི་ཐག་ཆོད། དེ་རེད། ངོ་མ་དོན་དུ་མེད། དེ་རེད། དེ་ད་རུང་མང་ཚོགས་ཚོ་གི་དེ་ད་ཨ་ཡི་ཤ་ཚ་ད་རུང་མགོ་འགུལ་ལྟ་རྒྱུ་ད་ཚོ་དེ་ལྟ་འདུག་ད་མགོ་ཁ་མེད་ན། རང་གི་དགའ་ས་དེ་ལ་དེ་ནས་སོ་ཁ་རྒྱག་རྒྱུ་གི་ད་ལས་སང་ཉིན། དགོན་པ་ནང་རྒྱུག་ནས་ད་གཅིག་གཅིག་གཅིག་གཉིས་དོ་དགོང་འཛིང་བཞག་ཡོད་དེ་དེ་འཛིང་མི་ཞོག་ལེ། གཅིག་གཅིག་གཅིག་གཉིས་སྒོ་བཞག་ཡོད་དེ་དེ་སྒོ་མི་ཞོག་ལེ་གི། སྐྱབས་འགྲོ་སྒྲོལ་མ་ཤོག་དགོན་པ་ནང་མང་ཚོགས་མང་པོ་རྒྱུག་ཡོད་ས་རེད་ལེ། རེད་ད་དེ་གས་ནས་མིན་ཚོར་ཕ་ལོ་བརྒྱ་ཚེ་རིང་ང་འགྲོ་འདོད་ལོ་མེད་དུ་ཕ་དེ་མི་ཚུགས་འགྲོ་འདོད་ཀྱི་ད་ཡ་ས་རེད། དེ་རེད་ངོ་མ་རེད། ཨེ་ཡོང་མེད་ན་ཚོང་ལིང་འདྲ་བས་མི་རེད་ལ། དེ་རེད་དེ་རེད། དེ་ལྟ་མ་ས་མ་དེ་མ་མ་སུ་ཕ་གི་རྒྱོ་ས་ལེ་ལ་དེ་དེ་གས་ལྡོག་ཚོ་བ་ས་མ་ད། ད་རེད་ཁྱེད་ཀྱི་གསུང་རྒྱུ་དེ་ངས་གི་བསམ་ཚུལ་ཏོག་ཙམ་ཞིག་རེད། རེད་རེད། ད་ལྟ་ཁྱེད་ཀྱི་གསུང་དུ་ཀྱི་དཔེར་ན་ད་ང་ཚོ་མིང་སྨོས་ན་ཡག་པོ་སྤྱི་སྟངས་ཡོད་ལ་མ་རེད་དེ་ན། ང་ཚོ་གི་བླ་མ་དཔེ་ལྷུན་ཞིག་ལས་རེད་ལེ། རེད་ལ། ཁོང་འདྲ་བོ་དང་ཀུན་དགའ་རིན་ཆེན་ཟེར་རྒྱུ་དེ་ཚོ། ད་ཁོང་ཚོ་ཡག་པོ་ཞེ་དྲག་རེད། ཁོང་ཚོ་ཞེ་དྲག་རླབས་ཆེན་པོ་རེད། ད་ང་ཚོ་གི་དེ་ནས་ག་རེ་ཟེར་ན་སྐྱབས་སུ་མཆི། ཁོང་ཚོས་ཡག་པོ་ཞེ་དྲག་བཟོ་གི་འདུག་ཟེར་དགོས་ན་ང་ཚོས་ཟེར་གྱི་ཤེས་མ་རེད་རེད་ལེ། རེད་རེད། ད་ཕར་ལྟ་དུས་ཅི་འདྲ་ཡོད་ན་དེ་གདང་ལ་ད་དེ་རེད་མིན་ཙང་ཁ་ཁ་ད་ཁོ་ལ་འབུད་འོང་རྒྱུ་ཅི་ཡོད་ལ་མ་རེད། ད་རེད། ཁོ་གི་དེ་ནི་ང་ཚོ་ཁྲིད་འགྲོ་ས་ཅི་ཡོད་ལ་མ་རེད་རེད་ལེ། དེ་ནི་ང་ཚོ་གི་ཁོ་ཚོ་བེད་སྤྱོད་འདྲ་བོ་ཅིག་བཏང་ནས་ཅིག་ཁོ་ཚོ་ལ་བརྟེན་ནས་དེ་ནི་ཅིག་སྒོར་མོ་སྒྲུབ་རྒྱུ་དང་ཁོ་ཚོ་བེད་སྤྱོད་བཏང་ནས་དེ། ད་བརྩི་བཀུར་མེད་པ་འདྲ་བོ་ཏོག་ཙམ་ཅིག་དེ་རེད་འདུག་དེ་ཏོག་ཙམ་ཅིག་ང་ཚོ་སྤྱི་ཚོགས་ཀྱི་ནང་ད་དེ་ཚོ་ཏོག་ཙམ་གཟབ་གཟབ་འདྲ་མ་བྱས་ན། དེ་ནི་དེ་ཚོའི་གྲས་དེ་བེད་སྤྱོད་བཏང་ནས་མི་གཞན་པ་ཚོ་གི་གང་བྱུང་མང་བྱུང་ལ། དེ་ཏོག་ཙམ་ཅིག་ད་མི་འོས་པ་འདྲ་ཅིག་རེད་འདུག་མ་གཏོགས་ཁོ་རང་ཚོའི་ངོས་ལ་ལྟ་བྱས་ན་ད་ཡག་བཙོག་ང་ཚོས་གི་ཅི་ཤེས་མ་རང་རང་སོ་སོ་གི་རང་རང་རེ་རེ་དྲན་གི་རེད། དེ་ནི་ཡག་རེད་ཟེར་དགོས་ན་ཟེར་མེད། སྡུག་རེད་ཟེར་དགོས་ན་ཟེར་མེད། དེ་ན་མདོར་ན་ཁོ་ཕར་བལྟས་ན་ཅི་འདྲ་ཡོད་ན་དེ་ལས་སྡུག་འགྲོ་རྒྱུ་ཅི་ཡོད་ལ་མ་རེད། ད་དེ་གི་ང་ཚོ་ལོག་པ་ལམ་ཁ་ཁྲིད་འགྲོ་ལ་མ་རེད། ད་རེད་ལ། མདོར་ན་ཁོ་གི་ང་སྡིག་པ་ང་བཤགས་ཀྱི་ཡིན་ཁ་སང་བླ་མ་འདི་གསུངས་འདུག་ད་དེ་ཁོང་སྡིག་པ་ཁོ་གི་བཤགས་ཀྱི་རེད་མ་གཏོགས་ད་དེ་ནི་དེ་ཕན་ཆོད་ལ་ང་ཚོ་གི་རྙོག་དྲ་གས་བཟོ་འགྲོ་གི་མི་འདུག་ག་དེ་ནི་ཕྱི་ལོགས་ལ་ཡག་པོ་བཟོ། དེ་ནི་ནང་ལོགས་ལ་སྡུག་ཅག་བཟོ་རྒྱུ་དེ་དེ་ལས་ཀྱང་ཚབས་ཆེན་པོ་རེད་བ། ད་རེད་ད་རེད་ལ། དེ་གཅིག་གསུངས་པ་དེ་ཧ་ཅང་ང་མོས་མཐུན་བྱུང་སོང་། ལགས་སོ། དེ་ནི་དོན་དག་གཅིག་དོན་དག་གཉིས་པ་གི་དེ་ནི་ང་ཚོ་ད་ལྟ་བོད་པ་གི་ནང་ལོགས་ལ་དེ་ནི་ཆོས་ལ་དགག་པ་རྒྱག་བླ་མ་ལ་དགག་པ་རྒྱག་ཟེར་དུས་ཀྱི་འདི་ཚོ་གི་གྲས་དེ་འདྲ་ཡིན་ན། དེ་ནི་ངས་གོང་ནས་བཤད་པ་ནང་བཞིན། ཆོས་ཟེར་རྒྱུ་དེ་ལ་དགག་པ་རྒྱག་ཐུབ་མཁན་ད་སྔ་འཛམ་བུ་གླིང་གི་ཐོག་ལ་ད་མི་དེ་འདྲའི་མང་པོ་མཁས་པ་ཆབ་སྲིད་པ་དགག་པ་རྒྱག་མཁན་ཡིན་ཟེར་མཁན་མང་པོ་བྱུང་ཡོད་རེད། དེ་སུ་གཅིག་གིས་དགག་པ་རྒྱག་ཐུབ་སོང་མ་རེད་ཆོས་ཟེར་རྒྱུ། ལགས་སོ་ལགས་སོ། མ་འོངས་པ་ལ་ནི་ཆོས་ཟེར་རྒྱུ་དེ་དགག་པ་རྒྱག་ནས་རྒྱག་འགྲོ་རྒྱུ་ཞིག་ཡོད་ལ་མ། ཆོས་ཟེར་རྒྱུ་དེ་ལ་དེ་ནི་དགག་པ་རྒྱག་ནས་མེད་པ་བཟོ་ཞིག་དགོས་བསམ་དུས་མི་དེ་ཁོ་ད་ཆོས་ཀྱི་རྒྱུ་མཚན་མ་ཤེས་ཚར་ལ་རེད། ད་ཁོ་གླེན་པ་རེད་ཚར། ད་རེད་ད་རེད་ལ། དེ་ནས་རིག་པ་གི་ལམ་ནས་དཔེར་ཆ་བཞག་ན་དེ་ནི་བརྟག་དཔྱད་བཟོ་ཞིབ་འཇུག་བཟོ་ནས་ཅིག་འགྲིག་མི་འདུག་ཟེར་དཔེ་ཆ་ཁ་ཤས་བརྩམས་དེ་འདྲའི་དགག་པ་རྒྱག་ན་རྒྱག་ཆོག་ལ་རེད་དེ། དེ་ཙམ་གྱི་ཆོས་ལ་ག་གལ་ཆེ་དེ་རེད་འགྲོ་དགོས་ལ་མ་རེད། ད་རེད་ལ། ཡིན་ན་ཡང་དེ་ནས་ག་རེ་ཟེར་ཆོས་དགག་པ་རྒྱག་ཡང་མཁན་ནུབ་འགྲོ་མཁན་དེ་དེ་ནས་ཆོས་ལུགས་པ་རང་ཉིད་ཀྱི་ངོས་ནས་དེ་ནས་བླ་མ་གྲྭ་པ་མགོ་ནས་བཟུང་དད་ལྡན་མང་ཚོགས་ང་རང་ཚོ་གཞུག་ལ་བརྟེན་ནས་རང་རང་གི་ངོས་ནས་དེ་ནས་རུལ་སུངས་འདྲ་བོ་ཆགས། དེ་ནས་ཅིག་ག་རེ་ཟེར་ན། ཁ་གི་བཤད་རྒྱུ་དང་ལག་གི་ལེན་རྒྱུ་མི་ཐུབ་ནས་དེ་འདྲ་རེད་འགྲོ་དུས་དེ་གི་བསྟན་པ་ཉམས་འགྲོ་རེད་ད། ད་རེད་ད། དེ་ཚབས་ཆེ་ཚོད་འོ་ལེ་མ། གཞན་དགག་པ་རྒྱག་མཁན་ཚོ་ང་ཚོ་ལ་དེ་ཆོས་ཀྱི་སྣུམ་འགྲོ་ལེ་མ། ཁོ་རང་ཚོ་སྡུག་གྱོང་རེད་འགྲོ་རེད་མ་གཏོགས་རེད་ལེ། ད་དེ་ལ་ཚིག་འཛིན་མེད་ད་ཁོ་ཚོས་ལོ་ཆུང་འགག་ས་གེ་མེད་ལ། ད་ཡག་མོ་རེད་དྲན་འདུག་ད། འོ་འདྲ་ད་དུས་དྲན་ནས། འོ་ཤ་ཟ་གི་རེད་ཚོ་ཀྱང་ཨ་ལུས་ཟ་ཁོར་སེམས་ད་ཟུག་རེད་དུ་ཤ་གི་རེད་ཁོ། དེ་ན་དེ་ནི་ད་ཁོ་ལོ་ཏོ་ཙའི་ཙའི་ལས་འདུག་དེ་ཤ་གོ་ས་ད། ངོ་མ་ཚོ་ལེ་འོ། དེ་རེད་དེ་རེད། ཁ་གྲག་ཤེས་མི་ཤེས་རེད་མི་ཚ་ན་འོ་ལོ་ཚུགས་པ་རེད་འོ། དེ་རེད་ངོ་མ་རེད། ངོ་མ་དེ་འདུག་མེད། དེ་རེད་དེ་རེད། ཤ་ཟ་གི་རེད་ཟེར་འདུག་ཤ་ཟོས་ལུས་པོ་ཕན་ཐོགས་རེད་ཟེར་ན། ལ་ལ་ལ་ཕན་ཐོགས་འོར་གྱི་དེ་ལ་ལ་ལ་གནོད་པ་ཆེན་པོ་རེད། དེ་རེད་དེ་རེད། ཨོ། ཤ་ཟོས་ན་ཁྲག་ཤེད་མཐོ་ལེ་འདྲ་འདུག་ཨོ་དེ་ན་མ་ད་ང་གི་རྒྱ་སྐད་ཀྱི་ཐང་ཉུང་སྙིང་དང་ཀླད་པ་ཁྲག་རྩ་གི་ནད། དེ་གས་ལ་དེ་གནོད་པ་ཆེན་པོ་ད་འདི་ལ། རེད་དེ་རེད། ད་ཟིག་གི་ཕན་ན་མ་ད་དེ། དེ་ཁོག་དགའ་ན་ཁོག་སོ་དོར་ཞེས་གྲོང་དྲག་བྱེད་པའི་རེད་གོ། ཕག་ཤ་དགའ་ན་ཕག་ཤ། ཉ་ཤ་དགའ་ན་ཉ་ཤ་ཁོག་སོ་དོར་ཉན་རེད། དེ་ཉོ་ཆེན་ཉོ་ས་མེད་ན་ཁྱོད་ད་དེ་རེ་ཉི་ཚེ་གཞན་ཡག་པོ་བྱས། ལ་ངོ་མ་ཚོ་རེད། དེ་འཛམ་བུ་གླིང་གི་སེམས་ཅན་དེ་འཚེ་བ་དེ་དེ་ལ་སྡུག་ཅག་བྲིས་སོང་ད་ཧོ། དེ་རེད། ཚེ་སྲོག་འདྲ་མཉམ་སོང་ད། དེ་རེད། ཚེ་ར་ཡ་གྱིས་འགྲོ་ར་ཡོད་ན། ཤ་ཟ་དགོས་ཁྲག་འཐུང་དགོས་ཟེར་སོང་ད་བཤད་རྒྱུ་མ་ཟེར་དེ། བསམ་བློ་གཏོང་མི་ཤེས་མི་རུང་དུ་སྟོབས་ཚད་ཉེ་དུ་ཞེས་ཆེ་བ་ཟེར་ན་ཡོད་མ་སྐད་ལོ་ལས་ཀ་བ་ང་དགའ་དོ་ཞེས་ལོ་བརྒྱ་ཟེར་ར་དུ་ང་རུ་རྫོང་བར་བྱས། ངོ་མ་ཟེར་དོན་མེད། སེམས་ཅན་སྤུས་ཧྲི་ས་ཁེ་རེ་རྡོ་དུ་ཇོ་རུ་མ་ཚད་རྡོ་དུ་ད་རུང་རུ་ཧྲི་སོང་། ནམ་མཁའ་ཁོ་སྲིན་པོ་ས་བ་ད། ང་ལ་ཤ་རྒྱུ་དེ་ཤ་ཕོ་མ་རེད་ད་ལོ། ཨེ་ཁེ་མེ་ཁེ་མོ་ཟུག་ཚུགས་མ་ཚེ་འོ་ཡ་ལེ། ཕོ་ཟུག་ཡ་རྫོང་དེ་ད་ཤ་ཕོ་ས་མ་རེད། དཀོན་མཆོག་གསུམ་ཤ་ཕོ་ས་མ་རེད། ང་ད་ལོ་ད་སྐྲ་མོ་ན་དེ་མ་ད། ན་དེ་དེ་ཨ་ཙི་ཤ་ཕོ་ས་མ་རེད། ཁོ་ང་འོ་ན་དུས་རེད་ས་རེད་ད་དེ། སེམས་ཅན་ཐམས་ཅད་དཀོན་མཆོག་གསུམ་ཤ་ཕོ་ས་མ་རེད། ཡ་ཁ་པར་རྒྱབ་ཨོ་ཁ་པར་རྒྱབ་ད་ཁྱེད་ཀྱི་སེམས་ཅན་ཤ་མོ་ཙི། སེམས་ཅན་ཤ་མོ་ཙི་ཁ་པར་རྒྱབ་རྒྱབ་ད་ལ་ཁྱེད་མ་ཚ་ཤ་མོ་ཙི་ང་གི་རེ་བ་ཡིན། ངོ་མ་ཤ་ཕོ་ས་མ་རེད། དེ་རེད་དེ་རེད། དེ་རང་བསམ་བཟུང་དོ་ཞིག་ད་རྗེས་ཁྱོད་ཤོད་ཡ་མེད་ལ་སྐུ་ཚེ། ལགས་སོ་ལགས་སོ། བཀའ་དྲིན་ཆེ་བཀའ་དྲིན་ཆེ། ད་སྐད་ཆ་དྲང་པོ་བཤད་རྒྱུ་དེ་རིན་ཐང་དཔེ་མ་སྲིད་པ་ཆེ། རེད་རེད། ཨོ་ཡ་བཀའ་དྲིན་ཆེ། ལགས་སོ། ཡ་སྐུ་ཚེ་རེད། ད་ནི་རྒན་བཞེས་པ་ད་དེ་འདྲ་ཡིན། ཨོ་ཡ་དུས་ཚོད་མང་པོ་ཆེ། ད་ང་ཚོ་འགྲོ་རེད། ཨོ་ཡ་རེད་རེད་རེད། ད་དེ་འདྲ་བྱས་རེད། ཨོ་ཡ་ཨོ་ཡ། ཨོ་ཡ་ད་དཔེ་ཡག་པོ་བྱུང་སོང་། ཡ་ཆགས་སོང་ད་ཅིག་དུས་ཚོད། ཨོ་ཡ་དགའ་ཞུ་ཚེ། ཨོ་ཡ་ཨོ་ཡ། དེ་ནི་ཡ་ལ་དྭགས། ལ་དྭགས་བརྗོད་པས། ལ་དྭགས་ཨ་ལེ། བཀྲ་ཤིས་བདེ་ལེགས། བང་ཇ། བང་ཇ། ཨོ། ཇ་རིན་ཆེན་རྡོ་རྗེ་རེད། ད་དཔེ་རེད། ང་གཉིས། ཨ་ལ། ཇ་ཇ་འདྲེ་ལ་བཟོ། ཇ་ཇ་འདྲེ་ལ་བཟོ། དེ་ནས་བཀྲ་ཤིས་བདེ་ལེགས། རེད་རེད། ལགས་སོ་ལགས་སོ། ཨོ་བཀའ་དྲིན་ཆེ་བཀའ་དྲིན་ཆེ། ལགས་སོ་ཡ། ཨོ་ཡ། དེ་ནས་སྐུ་ཚེ་རིང་ཨེ་རེད། ཨོ་ཡ་ཁ་དྲོ་ཨོ་ཡ། ཨོ་ཡ། ཨོ་ཡ། ཨ་ཇ་དགོས་ད། ཡ་རྒན་ལགས་དེ་ཡོད་དེ། དེ་ལག་པ་ཟས་ཀྱི་དེ་ཡོད། ཨོ་ཡ།